ཨོ་ད་ཡི་གེ་དེ་འདྲ་ཅིག་ཁ་སང་དེ་ང་ཚོའི་འགོ་འཛིན་དེ་ཡོང་མ་རྩད་བྱས་ནས་ཡི་གེ་དེ་འདྲ་ཅིག་ཡོང་གི་འདུག་ད་དེ་ཤོག་ལྷེ་ཅིག་འདུག་ད་དེ་ཚོ་སྟོན་རྒྱུ་འདྲ་པོ་རེད། ཨོ་ད་བསམ་ཚུལ་འདྲ་པོ་དེ་འདྲ་ཅིག་འདུག་ད་དེ་འདྲ་ཡིན་ན། འགྲོ་དུས་ལའང་ཁོ་རང་གི་གཅིག་དེ་མ་ནི་ཡ་མི་མཚན་དང་ལྡན་པ་བཏང་དགོས་རེད་བ། ད་ཡིག་གཟུགས་གཅིག་པ་ད་ཡོང་གི་རེད་བ་ད། དཔེ་ཆ་ང་ཚོ་དགོན་པའི་དེ་ཆ་བཞག་པ་ན་དགེ་རྒན་གཅིག་ཡིན་དུས་ད་ནི་ཡིག་གཟུགས་མང་ཆེ་འདྲ་པོ་འདྲ་པོ་རྐྱང་རྐྱང་རེད། ད་ས་ཡིག་དེ་དེ་འདྲ་གཅིག་པ་དེ་འདྲ་ཡོད་ན་མ་གཏོགས་དེ་དག་རྦད་དེ་ཚད་ལྡན་མ་རེད། སྤྱིར་བཏང་རྩ་བ་ཉིད་ནས་འགྲོ་ས་མི་འདུག་ད་ཁ་ཤས་ཁ་ཤས་བྱུང་བ་ཅི་རེད། གང་སོང་ཡིན་ད། མི་གཅིག་ལ་ཡང་དེ་འདྲའི་ཅིག་གང་ཟག་བྱུང་རྒྱུ་དེ་འདྲའི། རང་བཙན་ལ་དེ་བྱུང་རྒྱུ་དེ་འདྲ་ཅིག་གཉིས་སྤྲད་ཡོད་ན་མ་གཏོགས་མི་རེ་རེ་རེ་མི་སྤྲད་ཀྱི་ཁོ་རང་མི་འདུག་རྩ་བ་ཉིད་ནས། འོ་དེ་འདྲ་སོང་ཙང་ད་དེ་དྲང་པོ་ཅིག་དང་དེ་འདྲ་ཁྲིམས་ནང་ད་རྩ་བ་ཉིད་ནས་མཐུན་དགོས་ཀྱི་མ་རེད། ད་རྙོག་གླེང་ཅིག་ཡོང་གི་རེད་ཡང་ཅི། ཨོ་གཙང་མ་ཆོས་སྒྲོན་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་གྲངས་མེད་ཞུ། ད་ཁ་སང་ངས་ཁ་ཤས་ཚིག་ཁ་ཤས་ཀྱི་ཞུས་བཞག་ཡོད་གསན་ཡོད་ཤག་ནི། ཨ་ནི་ད་རེས་གསལ་པོ་ཞུ་ཡ་དེ་ལ་ད་ཕ་ཡུལ་ལ་དེ་མཆོད་གཏོར་དེ་ད་མི་འབོར་ཆེ་ཤོས་ཅིག་རེད། མི་འབོར་ཆེ་ཤོས་ཅིག་རེད། ད་འདི་ལ། ད་ཡོངས་གྲགས་ད་ཁྱབ་བསྡད་འདུག་ག་ད་འདི་ལ་འོས་བསྡུ་ལྷན་ཁང་ནས་འདི་ལ་མི་མང་ལ་ཐོབ་ཐང་དེ་སྤྲད་མི་འདུག་ད་དེ་དངོས་ཡོད་རེད། ད་དེ་དྲང་པོ་མེད་པ་རང་རེད་ཤག་ད་དངོས་གནས་དྲང་གནས་ཀྱི་དེ་ལ་སྐྱོན་ད་དེ་འདྲ་ཡོད་ན་ཁ་སང་ཁོ་ཁ་སང་ནས་རང་གི་ཁོ་གཙང་མ་བཟོས་ན་འགྲིག་གི་འདུག་དེ་མི་མང་གང་ཡང་མ་རེད། ཁོ་རང་ཕྱག་ལས་གནང་མཁན་ཚོ་གཅིག་རེད། ལྷག་དོན་དུ་དེ་ཡིག་གཟུགས་གཅིག་པ་འདུག་ད་ཟེར་མཁན་དེ་ཚོ་ད་ཡོང་སྲིད་པ་རེད་བ། ད་དགེ་རྒན་གཅིག་དགེ་ཕྲུག་སློབ་མ་ཚང་མ་ཡིག་གཟུགས་གཅིག་པ་ཡོང་བསྡད་ཀྱི་ཡོད་ར། ཨོ་དེ་གཅིག་རེད། དེ་ནས། བཀྲ་ཤིས་བདེ་ལེགས་མི་མང་། སོ། ད་རིང་གི་འོས་བསྡུ་དེ་ད་ཁྱེད་རང་ཚོ་ཚང་མ་འོས་བསྡུ་བླུགས་ཚར་ཡིན་ས་རེད། འཇམ་སིང་ངེ་རེད་ཡིན་ས་རེད། ད་ལས་འགན་ཚར་སོང་ཨ། འོས་ནི་བླུགས་ཚར་སོང་ལབ་བསམ་ཡོད་ས་རེད། མང་ཆེ་ཞིག་ལྷོད་ཤིང་ངེ་ཆགས་ཡོད་ས་རེད། ད་ཨེ་འདྲ་རེད་བ། ང་ཚོ་སྤྱི་ཚོགས་ནང་ལོགས་ལ་བསྡད་པའི་གི་རིང་ལ་ད་ང་ཚོ་གི་སྐད་ཆ་མང་པོ་བཤད་པ་རེད། ད་ག་ནང་བཞིན་གོ་རྒྱུ་མང་པོ་བླུགས་པ་རེད་རོ། འོས་ཟེར་མཁན་དེ་དངོས་གནས་ང་རང་ཚོ་གི་ཐོབ་ཐང་རེད། ཐོབ་ཐང་ག་དུས་རེད་ལབ་པ་ཡིན་ན་དངོས་གནས་ཡིན་པ་དེ་སྒང་ནས་འདྲ་འདྲ་བྱས་ནས་འགྲོ་བ་ཡིན་ན། ཨ་ནི་ཐོབ་ཐང་ཡིན་ག་རེད། ཨ་ནི་མི་མང་གི་བསམ་པ་ནང་བཞིན་ཅིག་ཡི་གེ་རྐུབ་བཀྱག་སྒང་སླེབས་ཐུབ་སོང་ན། ཨ་ནི་དེ་ག་ལབ་དགོས་རེད། དངོས་གནས་ཐོབ་ཐང་རེད། ཨ་ནི་ད་ག་གཅིག་པུ་ཚིག་མ་རེད། ཡི་གེ་སྒང་ལ་ཁྱོད་རང་ཚོ་གི་བཀོད་བཞག་དུས་སྒང་ལ་ཁོ་རང་ཚོ་གི་ནོར་བ་ཡིན་ནའི་ཨ་ནི་ད་དེ་ནོར་འཁྲུལ་དེ་ཡང་ཡི་གེ་སྒང་ལ་བསྡད་མཁན་དེ་གི་ཡང་ཁས་ལེན་གྱི་འདུག་དང་མི་འདུག་གི་སྒང་ལ་བལྟས་ནི། ནི་ང་རང་ཚོ་གི་འོས་འཕེན་རྒྱུ་དེ་ཏག་ཏག་རེད་འདུག་དང་རེད་མི་འདུག་ཡང་མཇུག་མ་འོས་སླེབས་དུས་སྒང་ལ་ཡང་འདི་ལ་བབས་པའི་གི་ང་ཚོ་གི་བླུག་དགོས་ཡ་དེ་དེ་ང་ཚོ་གི་དངོས་གནས་ཐོབ་ཐང་དེ་འདུག་ཆགས་ཀྱི་ཡོད་རེད། དེ་མ་ཟད་པ་ད་ག་ལབ་དགོས་རེད། མ་བིན་དང་མ་ཉེས་ཁ་གཡོག་ཡོད་རྒྱུ་དང་དེ་ཚོ་གང་ག་མཉམ་དུ་རྐང་བཙུགས་ནས་ཨ་ནི་མེད་པ་ཅིག་ཡིན་པ་ཅིག་བཟོ་ཡ་གི་ཐབས་ཤེས་བྱས་ཡོང་དུས་སྒང་ལ་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་གླེང་འདི་དང་འདི་འདྲ་བོ་ཅིག་སླེབས་ཀྱི་ཡོད་རེད། ངས་ཁ་སང་ལའིབ་ཅིག་ཕྱིན་པ་ཡིན་ཕྱི་ལོགས་ནས། དེ་ནང་ལ་ངས་ཤེས་ཡོད། ཨ་ནི་ག་རེ་ཟ། ཁྱེད་རང་ཚོ་གི་ད་ད་ལྟ་བར་དུ་དངོས་གནས་ང་ཚོ་དོ་སྣང་བྱེད་ས་དེ་ང་རང་ཚོ་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་སྒྲིག་འཛུགས་དེ་བརྟན་པོ་ཅིག་ཡག་པོ་བསྡད་རོགས་བྱས་ན་བསམ་ནས་ང་ཚོ་འབད་བརྩོན་བྱས་པ་རེད། དེ་སྒང་ལ་ངས་ཀྱི་ཨ་ནི་ལོ་དེ་འདས་པའི་གི་ལོ་བཞི་ལྔ་དེ་ནང་ལོགས་ལ་ངས་ཀྱི་སྐད་རྒྱག་དགོས་ས་2022ནས་བྱས་ནས་ངས་ཀྱི་སྐད་རྒྱག་ནས་ཡོང་པ་དེ་ངས་དངོས་གནས། སྒྲིག་འཛུགས་དེ་བརྟན་པོ་ཡག་པོ་བྱུང་ན་ག་ཅི་ལབ་ན་ང་དང་ང་འདྲ་བོ་དེ་ཚོ་སྐད་ཆ་ཅིག་ག་རེ་ཅིག་བཤད་པ་ཡིན་ནའི་སྤྱི་ཚོགས་ནང་དཀའ་ངལ་ཅིག་ཡོད་པ་ཡིན་ནའི་ལམ་སང་ཆབ་སྲིད་ཀྱི་ལག་ཆ་སྒང་ལ་བེད་སྤྱོད་ཅིག་བཏང་བཞག་དུས་སྒང་ལ་དེ་ཡི་གེ་རྐུབ་བཀྱག་སྒང་ལ་བསྡད་མཁན་ཡིན་ནའི་ཏག་ཏག་བསྡད་ཀྱི་མི་འདུག་སྒྲིག་འཛུགས་ཀྱི་ངང་ནས་དེ་སྒང་ལ་ཨ་ནི་ག་ལབ་དགོས་རེད། འགན་འདྲ་བོ་ཅིག་མ་བཞེས་དུས་སྒང་ལ་དེ་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་མི་འདུག་དེ་སྒང་ནས་ད་དུང་ཡིན་ནའི་ཡང་ཨ་ནི་སྐབས་རེ་སྐབས་རེ་རྒྱལ་བ་རིན་པོ་ཆེ་གི་སྐུ་མདུན་རེད་ལབ་ཡ་ལ་སོགས་པ་སྐབས་རེ་སྐབས་རེ་ཨ་ནི་ང་ཚོ་བོད་པ་འདི་ལ་ནོར་འཁྲུལ་རྩ་བ་ཉིད་ནས་མེད་པའི་བཟོ་འདྲ་འདྲ་བོ་ཅིག་བྱས་ནས་ཨ་ནི། ག་ལབ་དགོས་རེད། སྤྱི་ཚོགས་ནང་ལོགས་ལ་ཏོག་ཙམ་ཅིག་དཀའ་ངལ་ཅིག་བཤད་པ་ཡིན་ན་ད་དེ་ལབ་རྒྱུ་ཡོད་མ་རེད། ད་དེ་གསང་བ་བཞག་དགོས་རེད། ད་དེ་རྒྱ་མི་དགའ་འགྲོ་གི་རེད་ལབ་ཡ་འདྲ་བོ་དེ་འདྲའི་གི་སྐད་ཆ་གི་ཨ་ནི་ང་ཚོ་སྤྱི་ཚོགས་དེ་ཨབ་སེན་སྡོད་ཀྱི་ཡོད་མ་རེད། བདག་པོ་འཕྲད་ཀྱི་ཡོད་མ་རེད། མི་མང་ནང་ལོགས་ལ་ཡིད་ཆེས་བརླག་ཏོ་ཤོར་གི་ཡོད་རེད། རེད་བ། འདི་འདྲ་ཡིན་དུས་སྒང་ལ་ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ལ་བཤད་མཁན་མང་པོ་རེད། ད་རྒྱུན་རིང་པོ་ནས་ང་ཚོ་སྤྱི་ཚོགས་དྲ་རྒྱ་སྒང་ལ་གདོང་པ་སྦས་ནས་སྐད་ཆ་མང་པོ་བཤད་ཀྱི་ཡོད་པའི་སྐད་ཆ་ཅིག་འདུག་རེད་བ། ད་ང་དང་ང་དོན་ནི་གསུམ་པ་ནི་ཨ་ནི་ང་ཚོ་སྤྱི་ཚོགས་དྲ་རྒྱ་སྒང་ལ་གདོང་པ་དོན་ནས་དངོས་གནས་ཀྱི་དཀའ་ངལ་འགྲོ་མཁན་ཅིག་ཡོད་རེད། ད་དཀའ་ངལ་འདི་དངོས་གནས་ཀྱི་ཡིན་དང་མེད་ཟེར་མཁན་འདི་ལ་ཐག་གཅོད་བྱས་མ་ཤེས་ནས་ལྷག་བསྡད་ཡོད་རེད། དེ་འདྲའི་གི་ཐག་གཅོད་མ་བྱུང་དུས་སྒང་ལ་ཨ་ནི་གང་བྱུང་མང་བྱུང་ཅིག་ཡོང་ནས་དཀའ་ངལ་ཅིག་ཡོད་པའི་གི་སྐད་ཆ་ཅིག་བཤད་ཡོང་དུས་སྒང་ལ་ཡིན་ན་མེད་ན་ཨ་ནི་དངོས་གནས་ཡི་གེ་རྐུབ་བཀྱག་སྒང་ལ་བསྡད་མཁན་དེ་ཚོ་ཡིན་པ་ཡིན་ནའི་ཁོ་ཚོ་ཡང་དྲང་པོ་ཡིན་ན་མེད་ན་དེ་འདྲའི་གི་སྒང་ལ་སླེབས་ཡོང་དུས་སྒང་ལ་ང་རང་ཚོ་གི་བཅའ་ཁྲིམས་ལབ་ན་རེད། ང་རང་ཚོ་གི་སྒྲིག་འཛུགས་ལབ་ན་རེད། དེ་ལུག་ལུག་ཆགས་ཚར་བ་རེད། སྒྲིག་འཛུགས་འདྲ་པོ་ཅིག་ཡིན་པ་ཡིན་ན་དེ་ཨ་སྐྱོ་པ་སྐྱོ་རེད་ཚར་རེད། འདི་ཆགས་ཚར་དུས་སྒང་ལ་ང་ཚོས་ཀྱི་དོ་སྣང་བྱེད་དགོས་ས་དེ་ཨ་ལས་དང་པོ་དེ་བརྟན་པོ་ཡག་པོ་ཅིག་བཟོ་དགོས་ཀྱི་ཡོད་རེད། གཞན་པ་གང་ག་རྗེས་ཀྱི་སྐད་ཆ་རེད། ཡིན་ན་ཡང་ང་ཚོ་འདས་པའི་རིང་ལ་མི་དེ་ཚོ་ད་ཨེ་འདྲ་རེད་དོ། འཁྲུག་ཆ་དོད་པོ་དགའ་པོ་བྱས་ཨ་ནི་ག་ལབ་དགོས་རེད། ཕྱོགས་རིས་དཔུང་རིས་རིག་ཡ་ལ་དཔེ་དགའ་པོ། ཨ་ནི་ཕྱོགས་རིས་དཔུང་རིས་རིག་རིག་གཉིས་ཀྱི་ངས་ཀྱི་གནས་སྟངས་འདྲ་བོ་ཅིག་བོད་མི་བཙན་གཡེམ་སྒང་ལ་སྐད་ཆ་བཤད་རྒྱུ་འདྲ་བོ་ཅིག་ཡིན་པ་ཡིན་ན་ད་2022ནས་བྱས་ནས་སྐད་རྒྱབ་པ་རེད་ལབ་ཡ་ལ་ང་ལབ་དགོས་རེད། 2009གི་སྐད་ཆ་རེད་ཤག་ལོ་13ག་རེ་བྱས་ངས་ཉར་བསྡད་ཡིན་ལབ་དགོས་རེད། ད་མཐའ་མ་ལྟ་ཤུ་དེ་ལ་2022ལ་སྐད་ཆ་ཁ་གྲག་རྒྱུ་དེ་ད་ལྟ་བར་དུ་ད་2026རེད་འགྲོ་གི་ཡོད་རེད་དེ། ཡིན་ནའི་ཡ་བྱེད་མཁན་རག་གི་ཡོད་མ་རེད། བདག་པོ་སྤྲད་མཁན་རག་གི་ཡོད་མ་རེད། ཁ་སང་འོས་བསྡུ་གི་སྐབས་ལ་ངས་ཀྱི་ད་ག་ནང་བཞིན་གྱི་སྙན་ཞུ་བརྒྱབ་པ་རེད། དེ་ལ་ཡ་བདག་པོ་རྒྱག་མཁན་ཡོད་མ་རེད། ད་འདྲ་མཉམ་བྱུང་མ་སོང་ད་བྱུང་མ་སོང་ད་ལབ་དུས་སྒང་ལ་ཁྱོད་མི་གཅིག་ད་གང་ཧང་སང་གི་རེད་མདོག་མདོག་བྱས་ནས་ཨ་ནི་རྒྱུགས་རེད། ཚང་མ་ལོ་ཕྱོགས་རིས་དཔུང་རིས་སྒང་ལ་རིས་ནས་ཨ་ནི་ངེད་ཀྱི་ག་རེ་ཟ་འོས་མི་དང་ངེད་ཀྱི་སྤྱི་འཐུས་དང་ལབ་ནས་རྒྱུགས་རེད། ད་རྒྱུགས་ཚར་དུས་སྒང་ལ། དངོས་གནས་དོ་སྣང་བྱེད་དགོས་ས་དེ་བྱེད་ཀྱི་མི་འདུག་ད་ལབ་ནས་ལབ་ཀྱི་ལབ་ཀྱི་ལ་རོ། ལབ་ཀྱི་ལབ་ཀྱི་ལ་ཚང་མ་གཅིག་མ་རེད་གཉིས་མ་རེད་དྲ་རྒྱ་སྒང་ལ་ཐོན་ཡོང་མཁན་ངས་ཨ་ཅག་རྒྱ་རི་སྒྲོལ་མ་ལ་ངས་རྐང་བཙུགས་ནས་སྐུ་མཁྱེན་འདི་དྲ་རྒྱ་སྒང་ལ་བཤད་བསྡད་མཁན་དེ་ཚོ་མེད་པ་བཟོ་རོགས་བྱེད་ལབ་ནས་ངས་ཀྱི་ཞུ་བ་རྒྱག་དགོས་རྒྱུ་བ་རྒྱུ་མཚན་ཁོ་རང་ད་ག་རེད་ད། དངོས་ཡོད་ཀྱི་གནས་ཚུལ་ཅིག་ཡོད་ན་མ་གཏོགས་དཀའ་ངལ་ངོ་མ་ཅིག་འཕྲོད་ན་མ་གཏོགས་དངོས་གནས་བྱས་ན་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ཐོན་ཡོང་གི་མ་རེད། ང་ཚོ་བོད་མི་རིགས་ཟེར་མཁན་དེ་དངོས་གནས་ག་ལབ་དགོས་རེད། ངོ་ཚ་སྤམ་པོ་རེད། ངོ་ཚ་སྤམ་པོ་ཡིན་དུས་སྒང་ལ་ད་དཀའ་ངལ་འཕྲོད་ན་མ་གཏོགས་ཐོན་གྱི་མ་རེད་བ། ད་དེ་རིང་ཁ་སང་ཆག་རྡུང་ཉག་རྡུང་ཨ་ནི་ཐོན་ཡོང་དུས་སྒང་ལ་གང་བྱུང་མང་བྱུང་ཅིག་མང་པོ་ཅིག་ཐོན་ཡོང་དུས་སྒང་ལ་ད་ཧ་གོ་གི་ཡོད་མ་རེད། དབྱེ་བ་ཅིག་ཤེས་ཀྱི་ཡོད་མ་རེད། དེ་འདྲས་ཀྱི་དཀའ་ངལ་ཡོད་ཡིན་ཙང་ཨ་ཅག་རྒྱ་རི་སྒྲོལ་མ་ལ་ངས་ཀྱི་ཞུ་དགོས་ཀྱི་རྒྱུ་མཚན་འདི་བྱུང་བ་རེད། ཡིན་ན་ཡང་ཁྱེད་རང་ཚོ་གི་ཉན་གྱི་ཡོད་མ་རེད། ད་ཐ་མ་ཐ་ཤུ་ལ་ག་བ་ག་ས་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་གདོང་པ་སྟོན་ནས་ཐོན་ཡོང་ནས་ཨ་ནི་ཡ་ཞེ་པོ་ཅིག་སྤྱི་འཐུས་ཡིན་རྒྱུ་བཟོ་འདྲ། ཨ་ནི་ཡ་སྤྱི་འཐུས་ཀྱི་སྒང་ལ་བཤད་ཀྱི་ཡོད་པའི་བཟོ་འདྲ། ཆབ་སྲིད་སྒང་ལ་ཞེ་པོ་གོ་རྟོགས་སྤེལ་གྱི་ཡོད་པའི་བཟོ་འདྲ་མཐོང་གི་འདུག་བ། ད་མཐོང་གི་འདུག་བ། ཁ་སང་ཁ་ཉིན་དེ་བ་ལ་ཟླ་བ་གཉིས་དང་གསུམ་དེ་འོས་བསྡུ་ལྷན་ཁང་གི་ག་རེ་ཟ། འོས་བསྡུ་གི་དྲིལ་བསྒྲགས་བྱས་ནས་གསུམ་པ་ངས་ཀྱི་བཤད་བསྡད་ཡ་དེ་ག་རེ་ལབ་པ་ཡིན་ན་ཨེ་ཀའུན་ཊེ་བི་ལི་ཊི་སྒང་ལ་བཤད་པ་རེད། འགན་འཁུར་དགོས་ཡ་སྒང་ལ་བཤད་པ་རེད། འགན་དེ་འཁུར་མ་གཏོགས་ཁྱེད་རང་ཚོ་གི་བཤད་བཞག་རྒྱུ་གི་སྒྲིག་གཞི་དང་མཐུན་གྱི་མི་འདུག་ཁྱེད་རང་ཚོ་གི་ག་རེ་ཟ་བཅའ་ཁྲིམས་ནང་ལོགས་ལ་བཀོད་བཞག་རྒྱུ་དང་མཐུན་གྱི་མི་འདུག་དམངས་གཙོ་ག་རེ་ཟ་འགལ་གྱི་འདུག་དམངས་གཙོ་དང་འདྲ་མཉམ་བྱུང་གི་མི་འདུག་ལབ་ནས་ངས་ད་ག་རང་བཤད་བསྡད་པ་རེད། ཡིན་ན་ཡང་འདི་བར་ལ་ཁ་ཤས་ཅིག་གིས་ཁྱོད་སྤྱི་འཐུས་ལངས་དང་མ་ལངས་མི་འདུག་ལབ་ནས་མི་གཅིག་གི་གནས་སྟངས་ཡིན་པ་འགྲོ། དེ་སྤྱི་འཐུས་ལངས་ནས་ཧང་སང་གི་མ་རེད། ད་ལྟ་མི་དེ་གིས་ང་ལ་ད་ག་རང་བཤད་ཀྱི་འདུག་ཆོས་སྐྱིད་ཁྱོད་རང་གིས་ཨ་ནི་སྤྱི་ཚོགས་ནང་ལོགས་ལ་མང་པོ་ཅིག་གོ་རྟོགས་སྤེལ་ཡོང་དུས་སྒང་ལ་ལྷག་བསམ་གྱི་ངང་ནས་གོ་རྟོགས་སྤེལ་ཡོང་དུས་སྒང་ལ་ཁྱོད་རང་རང་ལ་འོས་ལ་དཀའ་ངལ་བྱུང་སོང་ས། ང་འོས་ལ་དཀའ་ངལ་བྱུང་བ་དེ་ང་ལ་ཧང་སང་གི་མ་རེད། ད་སྤྲད་མ་སྤྲད་མི་མང་སྒང་ལ་རོ། དེ་མི་མང་སྒང་ལ་རག་ལས་ཀྱི་རེད་མ་གཏོགས་ད་མི་མང་ལ་ང་འདོད་པ་མེད་པ་ཡིན་ན་ད་དེ་ཛ་བར་ཛ་སྟི་བྱས་ནས་ང་ཕ་གིའི་གྲོས་ཚོགས་ནང་སླེབས་ནས་ཆོ་ཡོད་མ་རེད། ཧ་ལས་ན་བཤད་ཅིག་རག་གི་ཡོད་ཀྱི་རེད་མ་གཏོགས་ངས་ཀྱི་བཤད་པ་དེ་སྤྱི་འཐུས་མི་གཅིག་ཡི་གེ་སླེབས་ནས་བྱེད་ཐུབ་ཀྱི་རེད་ལབ་ཡ་དེ་རྒྱལ་བ་རྒྱ་མཚོ་རེད་རོ། མ་གཏོགས་གཞན་སྤྱི་འཐུས་45ཡོད་རེད་བ། ཡིན་ནའི་བྱེད་ཐུབ་ཀྱི་མི་འདུག་བ། དེ་ཡིན་དུས་སྒང་ལ། ང་ཚོ་གི་ཨ་ནི་དེ་འདྲའི་སྒང་ལ་ག་ལབ་དགོས་རེད། ཧ་ལམ་མ་སོང་ན་སྒེར་གྱི་གནས་སྟངས་ཡིན་པས་སོ་ར། ངས་སྤྱི་ཚོགས་དྲ་རྒྱ་སྒང་ལ་བཤད་ཡ་དེ་ཉི་མ་དང་པོ་ནས་ངས་བཤད་པ་ཡིན། འདི་སྒེར་གྱི་གནས་སྟངས་མ་རེད། འདི་ང་ཚོ་སྤྱི་ཚོགས་ནང་ལོགས་ལ་མང་ཚོགས་ཀྱི་དཀའ་ངལ་ཅིག་དང་ང་རང་ཚོ་སྒྲིག་འཛུགས་དེ་བརྟན་པོ་ཡག་པོ་ཅིག་བཟོས་ན་མ་གཏོགས་ང་རང་ཚོ་མི་མང་ནང་ལོགས་ལ་ཡིད་ཆེས་བརླག་གཏོར་ཤོར་ཡ་དང་ཨ་ནི་ག་ལབ་དགོས་རེད། སོ་སོ་གི་བོད་མི་སྒྲིག་འཛུགས་ལ་སེམས་ཤུགས་མ་བྱེད་ཡ་དང་སྙིང་སྟོབས་མ་སྐྱེ་ཡ་དང་དེ་ནས་ང་རང་ཚོ་བོད་མི་རིགས་ཀྱི་རྩ་དོན་ལ་ཕན་མ་ཐོགས་ཡ་དང་ང་རང་ཚོ་མ་འོངས་པ་གི་མི་རབས་དེ་ཚོ་ཨ་ནི་ཕར་བྲལ་ནས་འགྲོ་ཡ་དང་དང་པོ་ནས་སྦ་ར་གང་ཡོད་རེད་དེ་སྒང་ལ་ད་འདོད་བྲལ་ནས་འགྲོ་ནས་ཨ་ནི་རྒྱ་མི་གི་ཕ་གིའི་བོད་ནང་ལོགས་ནས་བོད་པ་མེད་པ་བཟོ་མ་ཐུབ་བསྡད་ཡོད་རེད། ཨ་ནི་ཕྱི་རྒྱལ་ཡུ་རོབ་ཁག་ནས་དང་རྒྱ་གར་ནས་བཙན་བྱོལ་ནས་ང་རང་ཚོ་གི་ང་རང་ཚོ་ལ་ཨ་ནི་སྒྲིག་འཛུགས་ཀྱི་ངང་ནས་བཟོ་མ་ཐུབ་པ་བསྡད་དགོས་ཀྱི་འདུག་མི་མང་གི་སྦུག་ལ་སེམས་ཁམས་འཕྲོད་བསྟེན་དཀྲུག་དགོས་ཀྱི་འདུག་སྤྱི་ཚོགས་ནང་ལོགས་ལ་ཨ་ནི་འུར་སྒྲ་དང་ཧབ་སྒྲ་དང་ཨ་ནི་དེ་ནས་མ་ག་ལབ་དགོས་རེད། ཡིད་ཆེས་བརླག་གཏོར་ཤོར་ཡ་ལ་ག་རེ་ག་རེ་བྱེད་དགོས་ཀྱི་འདུག་དེ་ང་ཚོ་གི་ཧུར་ཐག་པུར་ཐག་འབད་བརྩོན་བྱེད་ཀྱི་འདུག་ཨ། འོ་འདི་བྱས་ཡིན་ཙང་ངས་སྐད་ཆ་གཅིག་ལབ་ན་གནས་པ་རེད། ང་སྤྱི་འཐུས་ཐོབ་མ་ཐོབ་ཀྱི་སྒང་ལ་སྐད་ཆ་མ་རེད་ད། འདི་སྐད་ཆ་དེ་ག་རེ་རེད་ལབ་པ་ཡིན་ན། ང་ དྲ་རྒྱ་སྒང་ལ་ཡོང་ནས་ཐོན་ནས་བཤད་བཤད་ག་བར་དུ་འདི་ངས་ཀྱི་ཨེ་ཀའུན་ཊེ་བི་ལི་ཊི་སྒང་ལ་སྐད་ཆ་བཤད་ཀྱི་ཡོད། འདི་ལབ་དུས་སྒང་ལ་འགན་འཁུར་དགོས་ཡ་གི་སྒང་ལ་བཤད་ཀྱི་ཡོད། འགན་འཁུར་དགོས་ཡ་ལབ་ཡ་དེ་ཡི་གེ་སྒང་ལ་བསྡད་མཁན་ཅིག་ཡིན་པ་ཡིན་ན་རེད། མི་གེ་ག་ལབ་དགོས་རེད། མི་སྐྱོ་མ་ཅིག་ཡིན་པ་ཡིན་ན་རེད། དེ་ཚོ་བར་ལ་དྲ་རྒྱ་སྒང་ནས་ཐོན་ནས་བཤད་བསྡད་མཁན་ཁོ་རང་ཚོ་བར་ལ་ཁོ་རང་ཚོ་ནང་ལོགས་ལ་ཨེ་ཀའུན་ཊེ་བི་ལི་ཊི་ལབ་ཡ་ཅིག་ཡོད་རེད་ད་ལབ་ནས་བཤད་བསྡད་དགོས་ཡ་འདི་རེད་མ་གཏོགས་གཞན་དྲ་རྒྱ་སྒང་ལ་ཐོན་ནས་བཤད་བསྡད་མཁན་དེ་ཚོ་ཧམ་པ་ག་འདྲས་འདུག་ཁོ་རང་ཚོ་བཅའ་ཁྲིམས་སྒང་ག་རྒྱས། དམངས་གཙོ་སྒང་ག་རྒྱས་བྱས་ནས་ད་འདོད་སྒྲིག་འཛུགས་སྒང་ལ་ཞེ་པོ་ཅིག་ཤ་ཞེན་ཡོད་མདོག་མདོག་བྱས་ནས་བཤད་ཡོང་དུས་སྒང་ལ་ད་ག་རང་ལ་ཧམ་པ་མ་བིང་ད་ག་རང་ལ་སྟོན་ཚར་བ་རེད། འདི་བྱས་ནས་ང་རང་འདྲ་པོ་ཅིག་ཡིན་ན་འོས་མི་སྒང་ལངས་ཀྱི་ལངས་ཀྱི་ལབ་ཡ་ད་འདོད་ཡིན་ནས་ད་ག་རང་སྣ་འཐེན་ནས་སྒྲིག་འཛུགས་རང་སྒང་ལ་བརྟན་པོ་བཟོ་དགོས་ཀྱི་འདུག་ད་སྒྲིག་འཛུགས་རང་སྒང་ལ་ལྟ་དགོས་ཀྱི་འདུག་མ་གཏོགས་དོ་སྣང་བྱེད་དགོས་ཀྱི་འདུག་མ་གཏོགས་མང་ཆེ་ཅིག་གིས་དོ་སྣང་མ་བྱེད་པ་བྱས་ཁ་གཡང་མིག་གཡང་བྱས་ནས་སྤྱི་ཚོགས་ནང་ལ་དཀྲུག་ཤིང་རྒྱག་ནས་ཨ་ནི་སྤྱི་ཚོགས་དཀྲུག་གི་འདུག་ད་ལབ་ངས་ལབ་དགོས་ཡ་དེ་ད་ག་རང་རེད། ད་ག་ཚོད་ཟིག་གིས་གྲོས་ཚོགས་ཡག་པོ་ཕྱིན་ལྟ་ཡོད་རེད། ད་འདོད་ཡིན་ནའི་དྲ་རྒྱ་སྒང་ལ་ཐོན་ཡོད་ནས་ཨ་ནི་གང་བྱུང་མང་བྱུང་ཅིག་བཤད་བཞག་གི་འདུག་བ། འདས་པའི་གི་རིང་ལ་ད་ང་ཚོ་ཁ་སང་སྔོན་འགྲོ་ཚར་བ་རེད། སྔོན་འགྲོ་ཚར་བ་ནས་དངོས་གཞི་གི་བར་ལ་ག་ཚོད་ཟིག་གིས་ཨ་ནི་ངའི་གི་འོས་མི་ད་སྤྱི་འཐུས་འདི་ལ་བླུག་དགོས་རེད་ད་བླུག་དགོས་མ་རེད་ད་ངའི་སྤྱི་འཐུས་འདི་ལ་དེ་འདྲས་ཡོད་ད་དེ་འདྲས་ཡོད་ལབ་ཡོད་དོ། དེ་འདྲས་ཡོད་ནི་ཆོ་ཡོད་མ་རེད། མི་སྒེར་གྲོས་ཚོགས་ནང་ལོགས་ལ་གྲོས་ཚོགས་ནང་ལོགས་ལ་གསེར་རྟ་ཚུལ་ཁྲིམས་ཀྱིས་འགོ་བཙུགས་ནས་ཕྱིན་པ་གསུངས་པ་དེ། གུ་རི་གྱང་ནས་བྱས་ནས་ཨ་ཀྲུག་ཚེ་བརྟན་ནས་བྱས་ནས་ཚང་མས་ཀྱི་དཀོན་མཆོག་ཡར་འཕེལ་ནས་བྱས་ནས་ཚང་མས་ཀྱི་དགག་པ་སྒང་ལ་རྣམ་པ་ག་ཚོད་སྟོན་སོང་། བལ་ཡུལ་ནང་ལོགས་ལ་གནས་སྟངས་ཆོས་འབྱོར་ག་ས་གཞིས་ཆགས་ཆོས་འབྱོར་ཡིན་ན་ས་ཆོས་འབྱོར་གཞིས་ཆགས་ཡིན་ན་ས་ཅིག་དེའི་ནང་ལོགས་ནས་ཨ་ནི་མི་ཚང་མས་ཀྱི་འོས་བསྡུའི་ནང་ལོགས་ལ་ཡིག་གཟུགས་གཅིག་ནང་བཞིན་ཅིག་འདུག་ལབ་འདི་སྒང་ལ་གནད་འགག་འདྲ་བོ་ཅིག་སྟོན་པའི་གི་རྣམ་པ་ཅིག་སྟོན་སོང་ཨ། སྟོན་ཡོང་དུས་སྒང་ལ་དེ་དུས་ནས་ན་ངས་འགོ་ཚུགས་ཚར་བ་རེད། ཁོ་རང་ཚོ་རྙོག་དྲ་བསླང་ཡག་རེད་ཤག་ལབ་ནས། རྙོག་དྲ་བསླང་དགོས་ཀྱི་རྒྱུ་བ་རྒྱུ་མཚན་དེ་ག་བ་རེད་ལབ་ན། གནད་འགག་དེ་ག་བ་ཐུག་པ་རེད་ལབ་ན། ཨུ་ཆེན་སྟོབས་རྒྱས་ཀྱིས་གསེར་རྟ་ཚུལ་ཁྲིམས་ལ་འོས་བླུགས་ཤོག་ཨ། དེ་མི་དེ་ང་ཚོ་ལ་ཕན་པོ་ཡིན་ད། ཁྱོད་རང་ཚོ་ང་ལ་རེ་དགོས་ཀྱི་རེད་ད། ང་ཚོ་ཁྱོད་ལ་རེ་ཡ་ལ་དེ་ང་ཚོ་ང་ཁྱོད་ཚོ་ལ་རེ་དགོས་ཡ་དེ་ཉུང་ཉུང་རེད། ཁྱོད་ཚོ་ང་ལ་རེ་དགོས་ཀྱི་རེད་ད། ཨ་ནི་ང་ལ་ཉན་གྱི་ཡིན་ན། གསེར་རྟ་ཚུལ་ཁྲིམས་ལ་བླུགས་ཤོག་ཨ་ལབ་ཀྱི་སྐད་འཕྲིན་འདི་ཐོན་ནས་གསུངས་པ། ད་འདི་སྔོན་འགྲོ་སྐབས་ལ་རང་མ་ཐོན་ན་སྔོན་འགྲོ་རྫོགས་ཀྱི་རྫོགས་ཀྱི་རྫོགས་ཀྱི་བྱེད་དུས་སྒང་ལ་ཕྱིས་སུ་ངའི་ལག་པ་ལ་རྙེད་ཡིན་ཙང་ངས་འདི་སྒང་ལ་ཀམ་པི་ལེན་བྱེད་ཡ་རག་མ་སོང་། འདི་ཡིན་ན་ཡང་ཐག་བཅད་ནས་ང་དབུས་འོས་བསྡུ་ལྷན་ཁང་ལ་ཁྲིམས་ཐོག་གཏུག་ཡ་ཡིན་ལབ་ངས་ལབ་དགོས་དེ་རྒྱུ་མཚན་འོ་དེ་རེད། ག་ལ་དེ་འདྲའི་ཡོད་ཀྱི་ཡོད་ཀྱི་ལ་མངོན་ཤེས་ཀྱི་སྔས་ལ་དེ་ལྟ་བུ་གཙང་མ་བཟོ་དགོས་ཀྱི་རེད་བ། དེ་འདྲ་བོ་ང་ཚོ་མིག་མཐོང་ལག་ཟིན་ཨ་ནི་ལག་པ་ལ་རག་ཡ་ཡོད་ཀྱོག་མིག་གིས་མཐོང་ཡ་ཡོད་ཀྱོག་ཨམ་ཅོག་གིས་གོ་ཡ་ཡོད་ཀྱོག་དེ་ཨུ་ཆེན་སྟོབས་རྒྱས་ཡིན་ཀྱོག་ཕ་གི་མི་དེ་གསེར་རྟ་ཚུལ་ཁྲིམས་ཡིན་ཀྱོག་དེ་འདྲའི་ཅིག་གི་ཧ་གོ་གི་གོ་གི་ལས་དེ་འདྲའི་ཅིག་ལ་ང་ཚོ་འཐུས་ཤོར་ཤོར་གི་ཡོད་རེད། བལ་ཡུལ་ནང་ལོགས་ཀྱི་གནས་སྟངས་དེ་སུའི་གི་བྲིས་ཡིན། སུའི་གི་ཡིག་གཟུགས་ཡིན། སུ་སུ་གི་མིང་ཡིན། དེ་ཚོ་ང་ཚོ་གོ་རྒྱུ་ཚོར་རྒྱུ་མེད་པ་ལ་དེ་འདྲས་ལ་མིག་བཙུམ་ནས། ཐོབ་སྐྱོ་གོ་སྐྱོ་ལ་གང་ག་ལོ་ལ་འོས་འཕེན་ཡ་མེད་པ་གི་ཨ་ནི་ག་ལབ་དགོས་རེད། ཐོབ་ཐང་འདྲ་བོ་ཅིག་འཕྲོག་བཞག་དུས་སྒང་ལ་དེ་ཏག་ཏག་བསྡད་ཀྱི་ཡོད་རེད་པས། ཨ་ནི་དམིགས་བསལ་གྱི་འདི་གི་སྔས་ལ་ཡང་ཌོག་ཊར་ཏཱ་ར་ལགས་ཀྱིས་འདི་དང་འདི་ནང་བཞིན་ཅིག་སྤྱི་ཚོགས་དྲ་རྒྱ་ནང་ལ་བཤད་དེ་བཤད་བསྡད་པ་རེད། ད་ག་ནང་བཞིན་ང་རང་འདྲ་བོ་ཅིག་ཡིན་པ་ཡིན་ནའི་ངས་ཀྱི་ཡི་གེ་གཅིག་མ་རེད་གསུམ་ངས་བྲིས་པ་ཡིན། འབྲེལ་བ་དེ་འདྲའི་མང་པོ་ཅིག་བྱས་པ་ཡིན། ཡིན་ན་ཡང་ཡ་བྱེད་མཁན་རག་མ་སོང་། ད་ལྟ་ཡིན་ན་ཡང་དེ་ས་གནས་ཀྱི་ཨ་ནི་འོས་བསྡུ་འགན་འཛིན་གྱི་བརྒྱུད་ནས་ཡིན་པ་ཡིན་ནའི་ལན་རག་མ་སོང་། དབུས་འོས་བསྡུ་གི་བརྒྱུད་ནས་ལན་རག་མ་སོང་། དེ་འདྲའི་གི་འདྲ་མཉམ་ཅི་ཡང་མེད་པའི་གི་སྒང་ནས་འོས་ཅིག་བསྡུས་བཞག་རྒྱུ་དེ་ཨ་ནི་དམངས་གཙོ་ཏག་ཏག་བསྡད་ཀྱི་ཡོད་རེད་པས། དམངས་གཙོ་དང་འགལ་བ་རེད་པས་ལབ་ངས་ད་ག་རང་བཤད་བསྡད་པ་རེད། ཡིན་ན་ཡང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་ཤས་ཀྱིས་ཡུ་ཊུབ་ཅེ་ནལ་ཟིན་ནས་ཨ་ནི་ཁ་རྒྱག་པ་མང་པོ་ཅིག་བཤད་ནས་ཨ་ནི་རྐང་བཙུགས་ནས་མི་མང་གཡང་གི་འདུག་ཨ། མི་མང་གཡང་ཡིན་པ། ད་སྐྱིད་པོ་བྱུང་ངས་ལས་བྱ། ད་ད་རིང་ཁྱོད་རང་ཚོ་དཀའ་ལས་ག་ཚོད་རྒྱག་མ་རྒྱག་ཡོད་མ་རེད། འོས་འཕེན་ཚར་ན་ཡང་ཁྱོད་རང་ཚོ་གི་འགྲོ་སོང་ཅིག་བཏང་ནས་མོ་ཊ་གི་གླ་ཆ་ཅིག་སྤྲད་ནས་ཕ་གིར་འོས་བླུག་ག་འགྲོ་བ་ཡིན་ན་རེད། དངོས་གནས་ཀྱི་བསམ་བློ་བཏང་ནས་ད་ལོ་5་གི་རིང་ང་མི་ཅིག་གདམ་གྱི་ཡོད་ད་བསམ་ནས་ཁྱོད་རང་ཚོ་གི་ད་འོས་འཕེན་ཚར་རྒྱུ་ཅིག་ཡོད་རེད་བ། དེ་འོས་འཕེན་ཚར་རྒྱུ་དེ་ཆུ་ནང་འདམ་རྙོག་ནང་དང་ལ་ནས་གཡུག་པ་དེ་གཅིག་པ་གཅིག་རྐྱང་རེད་ད། ད་ག་རང་ཡོང་གི་རེད་ལབ་ནས་ངས་ཀྱི་དབུས་འོས་བསྡུ་འགན་འཛིན་གྱི་འོས་ཀྱི་བོད་བསྒྲགས་བྱས་ནས་གསུངས་པ་ངས་ཁོ་རང་ལ་ལབ་བསྡད་དགོས་ཡ་དེ་ཨེ་ཀའུན་ཊེ་བི་ལི་ཊི་ཡིན་གཅིག་མིན་གཅིག་འགན་འཁུར་དགོས་རེད་ད། བཅའ་ཁྲིམས་ཀྱི་གཞིར་བཟུང་འགྲོ་དགོས་ཀྱི་རེད། སོ་སོ་གི་སྒྲིག་གཞི་གི་གཞིར་བཟུང་འགྲོ་དགོས་ཀྱི་རེད་ད་ལབ་ནས་ངས་བཤད་བསྡད་དེ་ད་ག་རང་བཤད་པ་རེད། མི་མང་ཆེ་ཅིག་སོ་སོ་འོས་མི་ལངས་ཡག་གི་འཚང་ཁ་ཤིག་ཤིག་ལ་རྒྱུག་ཕྱིན་པ་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་སྒྲིག་འཛུགས་སྒང་ལ་སུ་གིས་དོ་སྣང་བྱས་ཡོད་པས་ལབ་ན་སུ་གང་ཅིག་གིས་དོ་སྣང་བྱས་ཡོད་མ་རེད། ད་ཡིན་པ་ཆ་ཞོག་མི་གཅིག་ཡིན་ནའི་འགྲིག་གི་ཡོད་རེད་ལབ་ནས་ད་ངས་ཀྱི་སྒྲིག་གཞི་སྒང་ལ་བཤད་ཀྱིན་བཤད་ཀྱིན་ལ། མང་ཆེ་ཅིག་གིས་ རྐང་བཙུགས་ནས་ང་ལ་གཡོལ་གྱི་ཡོད་རེད། ཁ་ཤས་ཀྱིས་རྐང་བཙུགས་ནས་ང་ལ་འོས་མ་རག་ན་བསམ་ནས་བྱེད་ཀྱི་ཡོད་རེད། ཁ་ཤས་ཀྱིས་རྐང་བཙུགས་ནས་ང་ལ་དགྲ་ས་ས་བྱེད་ཀྱི་ཡོད་རེད། ཁྱེད་རང་ཚོ་ག་ཚོད་བྱས་མ་བྱས་ཡོད་མ་རེད། མཐའ་མ་མཐའ་ཤུལ་ལ་ཁྱེད་རང་ཚོ་གིས་ད་རིང་འོས་འཕེན་ཚར་བ་ཡིན་པ་ཡིན་ན་ཡང་དེ་ཆུ་ནང་ལ་གཡུག་པ་དེ་གཅིག་པ་གཅིག་རྐྱང་རེད། ད་ག་བ་ག་ས་ནས་དམངས་གཙོ་འདྲ་མཉམ་བྱུང་མ་སོང་། འོས་ད་རིང་གི་འོས་བླུག་སྟངས་དེ་ཡག་པོ་བྱུང་མ་སོང་། རྒྱལ་བ་རིན་པོ་ཆེ་ལ་དགུང་ལོ་90་ཟིན་པ་ལ་སྐུ་མདུན་གྱི་རྣམ་པ་ནས་ད་ཞེ་པོ་ཅིག་ཡར་ཕུལ་གྱི་ཡིན། དཔེ་འདྲ་ཅིག་བྱེད་ཀྱི་ཡིན། རྒྱ་མི་ལ་བརྡ་ལན་བཏང་གི་ཡིན། ཁ་ཤས་ཀྱིས་ཁ་སང་འོས་བསྡུའི་སྐབས་ལ་ལངས་དུས་སྒང་ལ་ཁ་ཤས་ཀྱིས་འདི་ལབ་ཀྱི་འདུག་ད་རིང་ང་ཚོ་རྒྱ་མི་ལ་ང་ཚོ་འོས་བླུགས་ནས་རྒྱ་མི་ལ་བརྡ་ལན་སྤྲད་དགོས་རེད་ཟེར། གད་མོ་ལངས་ཡ་སྐད་ཆ་རེད་ཁྱེད་རང་ཚོ། ཧ་གོ་སོང་ཨ། གད་མོ་ལངས་ཡ་སྐད་ཆ་རེད། ད་འདི་ཚོ་གང་ག་དེ་འདྲའི་གང་ག་སྐད་ཆ་བཤད་བཤད་ཉིད་ཀྱི་ང་ཚོ་སྤྱི་ཚོགས་དེ་ད་ལྟ་བར་དུ་འདུག་འཐེན་སླེབས་པ་རེད། དེ་ད་རིང་གི་ཉིན་མོ་ལ་ང་རང་ཚོ་ནང་ཁོག་ནང་ཁོག་ལ་སེམས་ཁམས་འཕྲོད་བསྟེན་འཁྲུག་ནས་ཡིད་ཆེས་བརླག་ཏོ་ཤོར་དགོས་ཡ་རྒྱུ་པ་རྒྱུ་མཚན་དེ་ལ་ཐུག་གི་ཡོད་རེད། ད་ཧ་གོ་གི་ཡོད་ན། སྐྱག་རྫུན་རྐྱང་རྐྱང་བཤད། ཁྲམ་པ་བཤད། དཀྲོག་གཏམ་སྤེལ། ཨ་ནི་སོ་སོ་ནང་ལོགས་ལ་མགོ་སྐོར་རྐྱང་རྐྱང་བཏང་ནས་ཡིན་པ་དེ་དཀའ་ལས་ཁག་པོ་གང་ཡང་ཡོད་མ་རེད། ཡི་གེ་མགོ་སྒང་ལ་བསྡད་མཁན་གྱི་འགན་འཁྱེར་དགོས་ཀྱི་ཡོད་རེད། འདི་འགན་འདི་ཡག་པོ་བྱས་ནས་འཁྱེར་ནས་ཚང་མ་ལ་འདྲ་མཉམ་གྱི་རྣམ་པ་ཅིག་སྟོན་ཐུབ་ཡོད་ན་ད་རིང་རྙོག་དྲ་ཡོད་མ་རེད། ད་རིང་བལ་ཡུལ་གྱི་ཆོས་འབྱོར་གླིང་ལབ་ས་དེ་ནས་འོས་འདེམས་བྱ་དམ་བཅའ་འཕྲོག་པ་ཡིན་པ་ཡིན་ན་ཡང་། ཨུ་ཆེན་སྟོབས་རྒྱལ་གྱི་མིང་དེ་མར་སྐྱོག་གསེར་རྟ་ཚུལ་ཁྲིམས་ནལ་ལི་ཕའི་བྱེད། གསེར་རྟ་ཚུལ་ཁྲིམས་དེ་ཨེ་ལི་མི་ནེཊ་བྱེད། ཨ་ནི་དེ་ནས་ག་རེ་ཟ། ཨུ་ཆེན་སྟོབས་རྒྱལ་གྱི་འདེམས་བྱ་དམ་བཅའ་དེ་འཕྲོག་དེ་ནས་མར་ཉ་ལི་སྒྲོལ་དཀར་ཡར་ལངས་ཡ་མེད་པ་བྱས། ཨ་ནི་དེ་འདྲས་བྱས་པ་ཡིན་ན་ད་ལྟ་དེ་བོད་རྒྱལ་དར་འཁྱེར་ནས་འཕྱར་ནས་འགྲོ་བསྡད་མཁན་ཁ་ཤས་ཅིག་ཡོད། རང་བཙན་ཁ་ཁྱེར་པ་ནང་ལ་དེ་ཚོ་སྤུ་གུ་དེ་ཚོ་གང་ག་མེད་པ་བྱས་པ་ཡིན་ན། ད་རིང་བལ་ཡུལ་གྱི་གནས་སྟངས་ལ་འདེམས་བྱ་དམ་བཅའ་ཅིག་འཕྲོག་པ་ཡིན་ལབ་པ་ཡིན་ནའི་ཏག་ཏག་བསྡད་ཀྱི་ཡོད་རེད། ག་ལབ་ན་ཆ་ཚང་ལ་སྙོམས་ཡིན་ལབ་ཡ་ཡོང་གི་རེད་བ། ང་ཚོ་གིས་རི་པོར་ཊི་བྱས་བྱས་ནས་འདི་དང་འདི་འགྲིག་མ་སོང་ལབ་བསྡད་ས་དེ་ཁོ་ཚོ་བདག་པོ་རྒྱག་གི་ཡོད་མ་རེད་དེ། བལ་ཡུལ་ནང་ལོགས་ལ་མི་མཐོང་མ་མྱོང་མཁན་དང་གོ་མ་མྱོང་མཁན་དང་སུ་དང་སུ་གི་ཡིན་པ་དང་ཡིག་གཟུགས་འདྲ་པོ་འདྲ་པོ་20་འདུག་དང་40་འདུག་ལབ་ནས་དེ་འདྲས་ལ་ཁྱེད་རང་ཚོ་གིས་མེད་པ་བཟོས་པ་ཡིན་ན་དེ་ཧ་ལས་པའི་གི་ཚབས་ཆེན་པོ་རེད། ང་ཚོ་ཧ་གོ་དགོས་ཡ་དེ་ག་རེ་ལབ་པ་ཡིན་ན། ང་རང་ཚོ་མི་རབས་རྒན་པ་ནང་ལོགས་ལ་ཁ་ཤས་ཡི་གེ་ཤེས་མཁན་ཡོད་རེད། ཁ་ཤས་མ་ཤེས་མཁན་ཡོད་རེད། ཡི་གེ་ཤེས་མཁན་ཡོད་པ་ཡིན་ནའི་ད་རིང་གི་གནས་སྟངས་ལ་མི་ལོ་ཡར་རྒས་ཚར་བ་ཡིན་ན་ཡི་གེ་བྲིས་པ་ཡིན་ན་ལག་པ་ཡིན་ནའི་འདར་སིག་རྒྱག་གི་རེད་བ། ལག་པ་ཡིན་ནའི་འདར་སིག་རྒྱག་གི་རེད་བ། དེ་བྱས་ནས་སོ་སོ་བྲིས་མ་དགོས་ནས་མིང་ཡག་པོ་ཅིག་བྲིས་དགོས་རེད། ལའིན་ནང་ལོགས་ལ་བྲིས་དགོས་རེད་ལབ་དུས་མི་གཞན་པ་ལ་བྲིས་ཡས་བཅུག་སྲིད་ཀྱི་རེད་བ། ད་མི་ཡི་གེ་ང་ཚོ་སྤྱི་ཚོགས་དེ་དེ་འདྲས་རེད་ཡང་། གཅིག་ཡག་པོ་འདུག་ལབ་ན་ཚང་མ་ད་ག་རང་དགོས་ཀྱི་རེད་ཡང་། གཞན་པ་གཅིག་ཙམ་བྲིས་པ་ཡིན་ན་འགྲིག་གི་མེད་པ་འདྲ་བོ། ད་ག་རང་དགོས་ཀྱི་ཡོད་པ་འདྲ་བོ། དེ་འདྲས་ཅིག་ཡིན་དུས་སྒང་ལ་ད་ག་རང་རྩ་ནས་ཡི་གེ་བྲིས་ཡོང་དུས་སྒང་ལ་ད་ཚང་མ་གི་ཡི་གེ་གཅིག་པ་ཆགས་པ་རེད་བ། ད་ཡི་གེ་གཅིག་པ་ཆགས་པ་ཡིན་པ་ཡིན་ན་ཁ་ཤས་ལབ་ཀྱི་འདུག་ང་ཚོ་དགེ་རྒན་གཅིག་པ་རེད་ལབ་ད་དེ་ཚོ་གང་ག་ཆོ་མེད་ཀྱི་སྐད་ཆ་རེད། དེ་འདྲའི་ཆོ་མེད་ཀྱི་སྐད་ཆ་བཤད་བཤད་ཉིད་ཀྱིས་ང་ཚོ་སྤྱི་ཚོགས་དེ་ཕུང་གི་ཡོད་རེད་ད། ཡིན་པ་དེ་ཡིན་པ་བཤད་ན་ག་རེ་ཡོད་མ་རེད། ཡིན་པ་ཆགས་ཤོག་མི་གཅིག་གིས་ཡི་གེ་བྲིས་པ་རེད། ག་རེ་ཡོད་རེད། ཡིན་ནའི་མི་གཅིག་ད་ག་རང་གིས་འོས་བླུགས་པ་རེད་པས། ཤོག་སྒམ་འདི་འདྲ་བོ་ཅིག་ཡིན་པ་ཡིན་ན་འདི་ནང་ལོགས་ལ་ད་ག་རང་མི་དེ་གིས་ཡི་གེ་བྲིས་ཀྱི་བྲིས་ཀྱི་བསྡད་བླུགས་པ་རེད་པས། མ་རེད་བ། དེ་མི་དེ་གིས་ཕ་གིའི་ག་པར་བསྡད་པ་ཡིན་ན་སུ་སུ་གིས་ང་ལ་ཡང་བྲིས་རོགས་གྱིས། ང་ལ་ཡང་བྲིས་རོགས་གྱིས། ང་ལ་ཡང་བྲིས་རོགས་གྱིས་ལབ་དུས་སྒང་ལ་ཚང་མ་ལ་བྲིས་སྤྲད་ནས་ཡི་གེ་བླུག་ག་སྒམ་ནང་ལོགས་ལ་ཡི་གེ་བླུག་ག་སླེབས་མཁན་མི་གཅིག་མིན་པ་བྱས་མི་ལོགས་ཀ་ལོགས་ཀ་སླེབས་པ་ཡིན་ན་ཡིག་གཟུགས་གཅིག་ཡོད་པ་ཡིན་ན་ག་རེ་ཧང་སང་ཡ་ཡོད་རེད། ག་རེ་ཧང་སང་ཡ་ཡོད་རེད། དེ་འདྲ་ཡིན་པ་ཡིན་ན་མཛུབ་ཐེལ་རང་རྒྱག་བཞག་ནའི་འགྲིག་གི་འདུག་བ། ཡིན་ནའི་མཛུབ་ཐེལ་རྒྱག་ཡ་ལ། ཡིན་གཅིག་མིན་གཅིག་མིང་བྲིས་དགོས་ཀྱི་ཡོད་རེད། ས་གནས་ས་ཐོག་བྲིས་དགོས་ཀྱི་ཡོད་རེད། ཁོ་གི་རྒྱབ་ལྗོངས་བྲིས་དགོས་ཀྱི་ཡོད་རེད། ད་ལྟ་ལས་ཀ་ག་རེ་བྱེད་ཀྱི་ཡོད་བྲིས་དགོས་ཀྱི་ཡོད་རེད། མང་པོ་ཅིག་བྲིས་དགོས་དུས་སྒང་ལ་མི་རྒན་པ་འདྲ་བོ་ཅིག་ཡིན་ན་སོ་སོ་གི་མིང་གཅིག་པོ་བྲིས་ཡ་ལ་དུས་ཚོད་འགོར་གྱི་ཡོད་རེད། དེ་འདྲས་ཀྱི་མང་པོ་ཅིག་དེ་ཚོ་འདྲ་བོ་ལབ་དུས་སྒང་ལ་ཁ་ཤས་ལ་དཔེ་མང་པོ་རེད་བ། དེ་སྒང་ལ་བོད་ཡིག་མ་ཤེས་མཁན་ཅིག་ཡིན་ན་རེད། ཨིན་ཇི་མ་ཤེས་མཁན་ཅིག་ཡི་གེ་ཁོ་རང་མ་ཤེས་མཁན་ཅིག་ཡིན་པ་ཡིན་ན་རེད། དེ་ཚོ་ལ་བྲིས་ཡ་དེ་ཚོ་དཀའ་ལས་ཁག་པོ་རེད་བ། དེ་མི་གཞན་པ་ཅིག་ལ་བྲིས་རོགས་གྱིས་ལབ་དུས་སྒང་ལ་དེ་བྲིས་མཁན་དེ་གས་མི་ག་ཚོད་ལ་བྲིས་རོགས་བྱེད་ཡ་ཡོད་ཀྱི་རེད། དེ་འདྲའི་ལབ་ནས་དེ་ཚོ་གི་གང་ག་གི་འདེམས་བྱ་དམ་བཅའ་འཕྲོག་ཡ་ལབ་ཡ་དེ་ཧ་ལས་པའི་གི་ཚབས་ཆེན་པོ་རེད། ད་ཁོ་སྒམ་ནང་ལོགས་ལ་སྒམ་གྱི་འགྲམ་ལ་བསྡད་ནས་མི་གཅིག་གིས་བྲིས་རྐྱང་བྱས་ཕ་གིར་བླུག་རྐྱང་བྱས་བྲིས་རྐྱང་བྱས་བླུག་རྐྱང་བྱས་བྱས་པ་ཡིན་ན་དེ་ནོར་འཁྲུལ་རེད་བ། གཞན་སྒམ་དེ་མི་གང་ག་ལ་ཁྲིད་འགྲོ་གི་ཡོད་རེད། མི་གང་ག་གི་བྲིས་ས་དེ་མི་གཅིག་གི་ཡིན་པ་ཡིན་ན་དེ་གནད་འགག་ཆགས་ཀྱི་ཡོད་མ་རེད་ད། དེ་ཚོ་གང་ག་ཚབས་ཆེན་རེད། ད་གང་ལྟར་མེད། ངས་ད་ཁྱེད་རང་ཚོ་ལ་ད་དེ་བལ་ཡུལ་ནང་ལོགས་ལ་ཡི་གེ་བྲིས་པ་དང་བྲིས་ལུགས་ཀྱི་གང་ཁ་ཤས་ཀྱིས་ལབ་ཀྱི་འདུག་བ། ང་ཚོ་དགེ་རྒན་གཅིག་པ་རེད། དེ་བྱས་ནས་ཡིག་གཟུགས་གཅིག་པ་རེད། དེ་ཚོ་ཆོ་མེད་ཀྱི་སྐད་ཆ་རེད། དེ་འདྲའི་སྐད་ཆ་ཆོ་མེད་ཀྱི་བཤད་བཤད་ཉིད་ཀྱིས་ངས་ཀྱི་མི་ལ་རིན་ཐང་མི་འདུག་ལབ་ཡ་དེ་སྐད་ཆ་ཁོ་རང་ད་ག་རང་རེད། ཡིན་པ་དེ་ཡིན་པ་ཅིག་བཤད་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལ་གོ་བརྡ་འཕེལ་གྱི་རེད་བ། ཁ་ཤས་ཀྱིས་ཆབ་སྲིད་ནག་པོ་འཁྲབ་མ་ཐུབ་བསྡད་ཀྱི་ཡོད་རེད། ཁ་ཤས་ཀྱིས་ང་ཚོ་ཡིན་པ་ཅིག་ལ་མིན་པ་འདྲ་བོ་ཅིག་བཟོས་ནས་སྐྱག་རྫུན་བཤད་དགོས་ཀྱི་འདུག་ན་རེད། ཁྲམ་པ་བཤད་དགོས་ཀྱི་འདུག་ན་རེད། དགེ་རྒན་གཅིག་པ་རེད། འདི་བྱས་ནས་ཚང་མས་ཡིག་གཟུགས་གཅིག་པ་ལབ་ན་དེ་རྣ་བ་འགྲོ་ཡ་གི་སྐད་ཆ་མ་རེད་བ། མ་རེད་བ། དེ་བྱས་ནས་ཡིན་པ་ཅིག་བཤད་བཞག་ན་གལ་མི་འདུག་ཨ། ད། མི་40ཡིན་ན་རེད། མི་20ཡིན་ན་རེད། སུ་དང་སུ་གི་ཡིག་གཟུགས་གཅིག་པ་ཡོད་པ་ཡིན་ན་རེད། དེ་ཚོར་བཀར་དགོས་ཀྱི་རེད་བ། དེ་ཚོར་ཁྲིམས་ཐོག་གཏུག་དགོས་ཀྱི་རེད། དེ་ཚོར་བཀག་དགོས་ཀྱི་རེད་མ་གཏོགས་ཆ་ཚང་ལ་ཀ་པ་ཐོབ་ཐང་འཕྲོག་འགྲོ་ཡ་དེ་ཧ་ལས་པའི་གི་ཚབས་ཆེན་པོ་རེད་བ། དེ་འདྲའི་བྱེད་ཀྱི་ཡོད་ཡིན་ཙང་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ར་ལང་ཆ་ལང་རྐང་ཙམ་ཆབ་སྲིད་ནག་པོ་རེད་ད་དེ། དེ་ག་གཅིག་པུ་ཚད་ཀྱི་མ་རེད། དབུས་འོས་བསྡུ་འགན་འཛིན་འདྲ་བོ་ཞིག་ཡིན་པ་ཡིན་ན་མི་མང་དེ་གཟིགས་དང་། ཉེ་བའི་ཆར་ལ་ཡང་ད་འདི་རེད་ཤག་སྔོན་འགྲོའི་འོས་བསྡུའི་སྐབས་ལ་ཡང་ཨ་ནི་བལ་ཡུལ་ཆོས་འབྱུང་ནང་ལོགས་ལ་ཡང་ད་འོས་བླུགས་པའི་སྐབས་ལ་ཡང་འཇིགས་འཛོལ་སྒྲིག་འགལ་བྱུང་བའི་གི་ཉེར་ལེན་ལ་བརྟེན་ནས་ད་ལྟ་དབུས་འོས་བསྡུ་ལས་ཁང་གིས་ཚེས་23ཉིན་གང་མ་བཀོད་ཁྱབ་ཅིག་བཏང་ན། དེ་གི་རྐྱེན་པས་བལ་ཡུལ་གྱི་ཆོས་འབྱུང་ས་གནས་མི་མང་ད་2000བརྒལ་བ་དེ་འདྲས་ཅིག་ལ་ཡང་འོས་བསྡུའི་གི་ཐོབ་ཐང་བཀག་སྐྱིལ་བྱས་པའི་དེ་འདྲའི་གནས་སྟངས་བྱུང་ཤག་སོང་ཙང་དེ་གི་ཐག་གཅོད་དེ་ག་འདྲས་གནང་བ་རེད། ད་ལྟ་ས་གནས་ནང་ལོགས་ལ་ཡང་མི་མང་མང་པོ་ཅིག་གིས་ཞུ་འབོད་བྱེད་མཁན་གྱི་མང་པོ་ཅིག་ཡོང་གི་འདུག་ལ། ཞུ་གཏུག་བྱེད་མཁན་ཟེར་མང་པོ་སེམས་འཚབ་བྱེད་མཁན་མང་པོ་ཞེ་པོ་བྱུང་འདུག་སོང་ཙང་དེ་གི་ཐག་གཅོད་དེ་ག་འདྲས་གནང་བ་རེད། དེ་སྔོན་ལ་ཡང་དེ་ཅིག་གསལ་བཤད་ཅིག་གནང་བ་རེད་ཞུ་ཡིན། དབུས་འོས་བསྡུ་ལས་ཁང་ལ་ཡང་བཅའ་ཁྲིམས་དང་འོས་བསྡུ་སྒྲིག་གཞིའི་ཐོག་ནས་འགན་དབང་ག་རེ་བསྐུར་ཡོད་རེད་ཞུས་པ་ཡིན་ན། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་གང་ལྟར་འོས་བསྡུ་འདི་རང་དབང་དང་དྲང་པོ་དང་ཁྲིམས་མཐུན་གྱི་ཐོག་ནས་ཡང་ཨ་ནི་ལ། འོས་བསྡུ་དེ་རང་དབང་དང་དྲང་པོ་རེད་པས། དྲང་པོ་རེད་པས། རང་དབང་ཡོད་རེད་པས། ཌོག་ཊར་ཏཱ་ར་ལགས་ལ་རང་དབང་བྱུང་ཡོད་རེད་པས། ང་ལ་རང་དབང་བྱུང་ཡོད་རེད་པས། ད་ག་ནང་བཞིན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱིས་བཙན་སྒང་ལ་བཤད་དེ་ངའི་བུ་མོ་དེ་ལ་རང་དབང་བྱུང་ཡོད་རེད་པས། རི་པོར་ཊི་བྱས་ཡོད་རེད། ཧ་གོ་སོང་བས། རི་པོར་ཊི་བྱེད་ཀྱི་བྱེད་ཀྱི་ལ་ད་འདོད་ཡིན་ནས་དེ་ཚོ་ང་མཐོང་ཆུང་བྱས་ཡོད་རེད། འདྲ་མཉམ་བྱུང་ཡོད་མ་རེད། ང་དང་ཉ་ལི་སྒྲོལ་དཀར་བར་ལ་འདྲ་མཉམ་བྱུང་ཡོད་མ་རེད། མོས་འོས་མི་ལངས་ངེས་རེད། ང་འོས་མི་ལངས་ངེས་རེད། ག་རེ་ཁྱད་པར་ཡོད་རེད། མོ་ལྕགས་དྲ་ལག་དེབ་ལ་ག་ཚོད་སྤྲད་ཀྱི་ཡོད་ན་ང་ཡང་ད་ག་རང་སྤྲད་ཀྱི་ཡོད་རེད་བ། ག་རེ་ཁྱད་པར་ཡོད་རེད། མོས་ཀྱི་ལྕགས་དྲ་ལག་དེབ་དེ་སི་པེ་ཤལ་རེད་པས། མོས་ཀྱི་རྒྱབ་ཏུ་མདུན་ལངས་ནས་དབུས་འོས་བསྡུ་ལྷན་ཁང་གི་བཤད་དགོས་ཡ་དེ་འདྲས། ངའི་སྒང་ལ་ནི་མི་དེ་རེད་མ། ཉ་ལི་སྒྲོལ་དཀར་ལགས་ཌོག་ཊར་ཏཱ་ར་ལགས་མི་གཅིག་གིས་ཡིན་པ་དེ་སྒང་ལ་འགྲེལ་བཤད་བརྒྱབ་པ་རེད། དེ་ལས་ཁོང་ཚོ་རྒྱབ་ཏུ་དཔུང་ལངས་སླེབས་ཀྱི་ཡོད་རེད། ང་ལ་མ་ཉེས་ཁ་གཡོག་བྱས་ནས་ལྷག་བསམ་མི་ཆུང་ཏིག་ལེ་ལ་ཡས་དང་གཏོར་མ་གཏམ་ཚོད་ལུང་རྟོགས་ནས་བྱས་ནས་དེ་ངན་པ་ལགས་སོ་ངན་པ་ལགས་སྤྲད་ཀྱི་འདྲེ་མོ་ཨབ་གཏོང་མ་དེ་ཚོ་དེ་ཚེ་རིང་ལྷ་མོ་ལ་ངས་དེ་ཉིན་དང་མཚན་མ་གཏོགས་ཕོན་བཏང་སོང་ལ་ཡིན་པ་ང་ལ། རི་ཀོར་ཌིང་དང་ཆ་ཚང་མཉམ་དུ་ཀོལ་རི་ཀོར་དང་ཆ་ཚང་ཧིས་ཊི་རི་དང་ཆ་ཚང་མཉམ་པོ་ངས་བཏང་ཡོད། དེ་ཚོ་སྒང་ལ་ཁོང་ཚོ་ཤེས་མ་སོང་ཨ། དེ་འོས་འདྲ་མཉམ་བྱུང་བ་རེད་པས། དེ་དམངས་གཙོ་བྱུང་བ་རེད་པས། དེ་རང་དབང་བྱུང་བ་རེད་པས། དེ་གང་ག་ནུས་ཤུགས་རེད། ཧ་གོ་སོང་ཨ། ད་ཨུ་རྒྱན་སྟོབས་རྒྱལ་གྱིས་ཁྱོད་ཚོ་ང་ལ་རེ་དགོས་ཀྱི་རེད་ད། ང་ཁྱོད་ཚོ་ལ་རེ་ཡ་དེ་ཉུང་ཉུང་རེད། ཁྱོད་ཚོ་ང་ལ་རེ་དགོས་ཀྱི་རེད་ད་ལས་དེ་རང་དབང་རེད་པས། དྲི་བ་ཡིན། དེ་དམངས་གཙོ་འཕྲོག་སྐྱོག་རེད། ཧ་གོ་ཡོད་ན། དེ་འདྲའི་བྱེད་ཀྱི་ཡོད་ཡིན་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད། ཧ་གོ་སོང་ན། ངས་ཁྱོད་རང་ལ་གང་ཡག་ཡག་བྱས་ནས་ངས་ཀྱི་ཁ་དེ་བཙུགས་པ་ཡིན་གྱི་རེད། ངས་ཀྱི་བཤད་བཞག་རྒྱུ་དེ་ང་ཚོ་སྤྱི་ཚོགས་ནང་ལ་ཐོན་པ་ཙམ་ལ་སྡུག་ཅག་རེད་བསམ་གྱི་འདུག་ཨ། ངས་དོན་ནས་གང་ཡག་ཡག་བྱས་ནས་ང་ཚོ་སྒྲིག་འཛུགས་དེ་བརྟན་པོ་ཡག་པོ་བཟོ་ཐུབ་ཀྱི་རེད། ཁྱོད་རང་ཚོ་གསུམ་ཡིན་པ་ཡིན་ནའི་ཁྱོད་རང་ཚོ་གསུམ་གྱི་སོ་སོ་ལངས་པའི་གི་ལངས་ཕྱོགས་འདི་སྒང་ལ་བརྟན་པོ་མཐོང་གི་རེད། མི་མང་གི་གུས་བརྩི་བྱེད་དགོས་ཡ་གི་ལས་ཀ་ཅིག་ལས་རོགས་ཨ་ལ་ནི་ངས་ཁྱོད་རང་ཚོ་ལ་དྲན་གསོ་སྒང་ལ་དྲན་གསོ་དྲན་གསོ་སྒང་ལ་དྲན་གསོ་བླངས་ཡིན། ཁྱོད་རང་ཚོ་གི་བྱེད་དགོས་ཡ་གི་ལས་ཀ་དེ་བྱས་ཡིན་པས་བྱས་མེད་བ། ད་འདོད་ཧ་ལ་མ་སོང་ན་ང་དེ་དགྲ་ཡིན་པ་ནང་བཞིན་བྱས་ནས་ངས་གི་ཡི་གེ་དེ་ཚོ་ལ་མཐོང་མཐོང་ཁོ་ར་བྱེད་ཀྱི་ཡོད་མ་རེད། དྲ་རྒྱ་སྒང་ལ་བཤད་ཀྱི་ཁོ་ར་ཡོད་མ་རེད། དྲི་བ་བསྐུར་མཁན་རག་གི་ཡོད་མ་རེད། ད་ག་ནང་བཞིན་ཡུ་ཊུབ་པར་ཟ་ར་པར་དེ་འདྲས་མང་པོ་ཡོད་རེད། བཤད་བསྡད་མཁན་མང་པོ་ཡོད་རེད་དེ། དེ་ཚོ་གིས་གོ་ནས་གོ་མ་སོང་མདོག་མདོག་ཁོ་རང་ཚོ་ཁོ་རང་ཚོ་ཨེ་ཇེན་ཌ་གསར་པ་འཁྱེར་ནས་ཁོ་རང་ཚོ་ཁོ་རང་ཚོ་གི་སྤྱི་འཐུས་དང་འོས་མི་ལ་ནི་རྒྱུགས་ནས་ཤོར་འགྲོ་གི་ཡོད་རེད། འོས་ཀྱི་རྣམ་པ་ངོ་མ་དེ་དམངས་གཙོ་རེད། སྒྲིག་འཛུགས་བརྟན་པོ་བཟོ་ཡ་ལ་དམངས་གཙོ་དང་རང་དབང་ཡོད་པ་དང་དེ་ནས་མ་ང་རང་ཚོ་གི་ཐོབ་ཐང་དེ་ཡག་པོ་བྱས་ནས་བེད་སྤྱོད་བཏང་ཡ་རེད་དེ། རྐང་བཙུགས་ནས་དེ་ཚོ་གང་ག་ལ་གཡང་ནས་ཁོ་རང་ཚོ་གི་ཡུ་ཊུབ་བཟོས་ནས་མི་མང་ལ་གཡང་གི་ཡོད་རེད། ད་ག་ནང་བཞིན་གཡང་དུས་སྒང་ལ་ངེད་ཀྱི་མིང་རེ་རེ་བཏོན་ནས་བསོད་ནམས་རྡོ་རྗེ་ཧོ་ཕློ་འགྲིག་མ་སོང་དང་མི་ལ་རང་བཙན་འགྲིག་མ་སོང་དང་ལ་ནི་བཤད་ཀྱི་བཤད་ཀྱི་ལ་མི་གའི་འོག་ནས་མཆན་རྒྱག་ནས་ཁ་ཤས་ཀྱིས་ང་ལ་འདྲ་ས་ས་འགྲོ། ང་མི་གཅིག་ལ་གནོད་རྒྱག་གི་མ་རེད་ད། ད་ལྟ་བར་དུ་འདས་པའི་གི་ལོ་བཞི་ལྔ་དེ་ནང་ལོགས་ལ་ང་ཚོ་བོད་མི་མང་མི་གའི་རྡ་རམ་ས་ལ་ལ་ག་འདྲས་སླེབས་སོང་། བོད་མི་མང་བི་གའི་ཁྲིམས་ཞིབ་ཁང་ཡར་སླར་གསོ་བྱེད་དགོས་ཀྱི་ཡོད་ལ་ཡ་ལ་སོགས་པ། ང་ཚོ་བོད་མི་མང་འདི་ག་ཚོད་སྐད་རྒྱག་ག་བ་ག་ས་ནས་ཞལ་འདེབས་འདུག་ག་རེ་བྱས་ནས་བྱས་པ་རེད་བསམ་གྱི་འདུག་སྒྲིག་འཛུགས་བརྟན་པོ་བཟོ་ཡ་ཆེད་དུ་རེད། ཧ་གོ་སོང་ཨ། ཁྱོད་རང་ཚོ་ཐ་མ་ཐོག་ཤུགས་ལ་འོས་འདྲ་བོ་ཅིག་དང་གོ་སྐབས་འདྲ་བོ་ཅིག་དང་གོ་གནས་འདྲ་བོ་ཅིག་རག་གི་འདུག་ལབ་དུས་སྒང་ལ་སོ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 ་གི་མི་དེ་ཨང་ཀི་དང་པོ་བཞག་ནས་རྒྱུགས་འགྲོ་གི་ཡོད་ཨ། དངོས་ཡོད་གནས་ཚུལ་ལ་ང་རང་ཚོ་གི་སྒྲིག་འཛུགས་སྒང་ལ་དོ་སྣང་བྱེད་ཀྱི་ཡོད་པས། ད་རྒྱལ་བ་རིན་པོ་ཆེ་དགུང་ལོ་འགྲིག་པོ་ཕེབས་དུས་སྒང་ལ་དངོས་གནས་གོ་སྟོན་ཡིན་ལབ་ཡ་ལ་སོགས་པ། རྒྱལ་བ་རིན་པོ་ཆེ་ལ་ད་མཆོད་པ་ཡིན་ལབ་ཡ་ལ་སོགས་པ་མཆོད་པ་ཕུལ་སྟངས་དེ་འདྲ་རེད་པས། ཁྱེད་རང་ཚོ་གི་རྩ་དོན་ནི་ནང་ལོགས་ལ་མི་གཅིག་གིས་བཤད་བཞག་རྒྱུ་དེ། མདང་དགོང་ཁ་སང་ཁྱེད་རང་ཚོ་Tibetan Talk ནང་ལོགས་ལ་བླུགས་ནས་གོ་ཡ་འདུག་ཨ། ཁོ་ག་འདྲས་ལབ་ཀྱི་འདུག་དམངས་གཙོ་གང་ག་འཕྲོག་དངོས་གནས་དབུས་འོས་བསྡུ་འགན་འཛིན་གྱི་བྱེད་སྟངས་འདི་འདྲས་མ་རེད། ཐབས་སྡུག་པོ། ཕྱོགས་གཅིག་ནས་རྒྱ་མི་ལ་ བརྡ་ལན་བཏང་གི་ཡིན་ལབ་ཀྱི་ཡོད་རེད། འོས་བླུགས་ནས་ང་ཚོ་ལ་དམངས་གཙོ་ཡོད། དམངས་གཙོ་ག་པར་ཡོད། ད་འདོད་སྡུག་རུ་ཕྱིན་པ་རེད། ད་འདོད་སྡུག་རུ་བཟོས་པ་རེད། དེ་འདྲའི་གང་ག་བྱས་ནས་ང་རང་ཚོ་ངོ་ཚ་ཡ་བཟོས་པ་རེད། ད་མི་ལ་རིན་ཐང་མེད་རྒྱུ་འདྲ་བོ་ཅིག་ཡོད་ཡོད་ག་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་འདོད་ཡིན་ནའི་ང་རང་ཚོ་གི་སྒྲིག་འཛུགས་འདྲ་བོ་ཅིག་སོ་སོ་ནང་ཁོག་ནས་རིན་ཐང་མེད་པ་བཟོས་པ་རེད། རྒྱ་མིས་ཁྲིད་ཁྲིད་ནས་རྒྱ་མི་གི་མིང་བོས་བོས་ནས་ང་རང་ཚོ་གི་སྤྱི་ཚོགས་དེ་རྐྱང་རྐྱང་བཟོ་གི་ཡོད་རེད། ཧ་གོ་གི་ཡོད་ན། ད་ལྟ་བར་དུ་འདས་པའི་རིང་ལ་སྒྲིག་འཛུགས་དེ་དངོས་གནས་བརྟན་པོ་ཅིག་བཟོ་ཐུབ་ཡོད་ན། མི་རེ་རྩ་གཉིས་རྩ་དང་ཆག་རྡུང་ཉག་རྡུང་ག་འདྲ་ཡོད་ན་ཡོད་ཧང་སང་གི་མ་རེད་བ། ཡིན་ནའི་སྒྲིག་འཛུགས་ཁོ་རང་རྐྱང་རྐྱང་བཟོ་གི་ཡོད་ད། དེ་སྒྲིག་འཛུགས་སྒང་ལ་བསྡད་མཁན་དེ་ཚོ། ད་ང་ཚོ་གིས་བཤད་པ་ཡིན་ན་རང་དབང་ཅན་གྱི་སྡེ་ཚན་རེད་ལབ་ཀྱི་རེད། རང་དབང་ཅན་གྱི་སྡེ་ཚན་ཡིན་པ་ཡིན་ན་དེ་ག་རང་རང་དབང་ཅན་གྱི་སྡེ་ཚན་ལ་ང་ཚོ་བཤད་ཀྱི་ཡོད་རེད། བཤད་ཀྱི་བཤད་ཀྱི་ལ་དེ་རང་དབང་ཅན་གྱི་སྡེ་ཚན་དེ་འགྲིག་གི་མི་འདུག་ལབ་ནས་ང་ཚོ་གིས་ཁྲིམས་ཞིབ་ཁང་ལ་བཙུགས་ཀྱི་ཡོད་རེད། ཁྲིམས་ཞིབ་ཁང་གིས་ཨ་ལན་ད་ལན་ཡོད་མ་རེད། ཁྱོད་རང་ཚོ་གི་རྒྱབ་དང་དཔུང་རེད་ནས་ཡི་གེ་རྐུབ་བཀྱག་སྒང་ལ་བསྡད་མཁན་དེ་ཚོ་གིས་གཅིག་གིས་གཅིག་ལ་སྐྱོར། གཅིག་གིས་གཅིག་ལ་སྐྱོར། གཅིག་གིས་གཅིག་ལ་ཁ་ཕྱོགས་གཡོག་བྱེད་དུས་སྒང་ལ་ང་ཚོ་མི་མང་སྐད་ཤོར་གྱི་ཡོད་རེད། དེ་བྱས་ནས་རྡ་རམ་ས་ལ་ལ་སླེབས་ཀྱི་ཡོད་རེད། ཧ་གོ་གི་ཡོད་ན། ད་དང་པོ་ད་རིང་དེ་ལ་ཡང་སྦེ་ལ་ཀུ་པི་སྡེ་བ་ལ་2005་གི་སྤྱི་ཟླ་7་པའི་གི་གནས་སྟངས་རེད་ལབ་ནས་བྷས་ཌ་རའི་ཝར་གི་ཨ་ནི་སྤུ་གུ་གང་ག་བྷས་ཌ་རའི་ཝར་རབ་གསལ་ཅིག་གི་ཨ་ནི་སྤུ་གུ་གང་ག་མོ་ཊ་ནང་ཁྲིད་འགྲོ་གི་འདུག་ལབ་ཀྱི་འདུག་བ། དེ་སྒང་ལ་སློབ་གྲྭ་གི་སྒང་ལ་སླེབས་འདུག་བ། མཐའ་མ་མཐའ་ཤུལ་དེ་ལ་ག་རེ་ལབ་ཀྱི་ཡོད་རེད་ལབ་དུས་སྒང་ལ་ཁོ་བྷས་ཌ་རའི་ཝར་ལ་གླ་ཆ་ཡང་ཡོད་མ་རེད། དེ་ཕྱིན་ནས་མི་ཡང་རག་གི་ཡོད་མ་རེད། དེ་ཁོ་ལབ་ནས་ཁ་ཕྱོགས་རྒྱག་ཡ་གི་ཐབས་ཤེས་རེད་འདུག་བ། དེ་འདྲ་ལབ་པ་ཡིན་ན་ང་རང་ཚོ་སྦ་ར་སྒང་གི་མི། སྦ་ར་སྒང་གི་མི་ལ་སྤུ་གུ་མི་ལ་མི་སྐྱེ་གི་ཡོད་མ་རེད། དེ་རིང་ཁ་སང་གི་འཕྲུལ་ཆས་ཀྱི་བརྒྱུད་ནས། ད་དེ་འདྲའི་གི་སྐབས་ལ་ང་རང་ཚོ་གི་སྤུ་གུ་ན་ཆུང་ལོ་ཆུང་ཆུང་དེ་ཚོ་ཡོད་པ་དེ་ཚོ་འགའ་ཤས་ཀྱིས་རབ་གསལ་གྱི་ལག་པར་རྩིས་སྤྲད་རེད་པས། དེ་འདྲའི་འདྲ་བོ་རབ་གསལ་གྱི་ལག་པར་རྩིས་སྤྲད་ཀྱི་ཡོད་ཡིན་ཙང་ང་ཚོ་གྲོས་ཚོགས་ནང་ལ་རབ་གསལ་རྐྱང་རྐྱང་ཡོད་རེད། དེ་འདྲའི་ཡོད་དུས་སྒང་ལ་ཨ་ནི་ང་རང་ཚོ་གི་ཆབ་སྲིད་འདྲ་བོ་ཅིག་མེད་ན་འབོད་ལུས་ཡ་དེ་དེ་ནང་ལུས་ཀྱི་ཡོད་རེད། ང་ཚོ་མགོ་ཚོས་ཀྱི་ཡོད་མ་རེད། ང་ཚོ་གི་དངོས་ཡོད་གནས་སྟངས་དེ་མཐོང་གི་ཡོད་མ་རེད། ལྟ་གི་ཡོད་མ་རེད། ཡག་པོ་བཤད་མཁན་ཅིག་སྤྱི་ཚོགས་ནང་ལ་བཤད་མཁན་ཅིག་འཇོག་གི་འདུག་བསམ་ན་དེ་ལ་ཁ་བསུབ་ཀ་འགྲོ་གི་རེད། དེ་འདྲ་ས་ས་དང་སྣ་ནག་དང་ཁ་ནས་བཤད་པ་ཙམ་ལ་ཁྱོད་རང་ཚོ་ལ་གྲབས་ཆག་དང་ཡག་པོ་དང་དཔེ་ལེགས་བཤད་མཁན་དང་ཨ་ནི་སྐྱག་རྫུན་བཤད་མཁན་དང་མེད་ན་ཡིན་མདོག་མདོག་བྱས་ནས་ཟབ་སྤྲོད་དཔོན་དོན་མཁན་དེ་ཚོ་དགའ་གི་དགའ་བྱེད་ཀྱི་འདུག་བ། དངོས་ཡོད་གནས་ཚུལ་གྱི་དཀའ་ངལ་དེ་སྒྲོན་སོང་ན་ཁྱོད་ཚོ་གིས་མཐོང་ཐུབ་ཀྱི་མི་འདུག་བ། ད་དཀའ་ངལ་དེ་མགོ་སྒང་ལེན་ཆག་སྒོ་བྱུང་ན་མ་གཏོགས་ཨ་ནི་ཁྱོད་རང་ཚོ་གཉིད་སད་ཀྱི་མི་འདུག་བ། ལ་ཡ་གོ་ལ་འདས་པའི་རིང་ང་དེ་གང་ག་གཉིད་སད་ཤོག་གཉིད་སད་ཤོག་ལབ་རེད། གཉིད་སད་ཡིན་པས། ག་པར་གཉིད་སད་ཡོད། ད་མི་གཅིག་ལ་ཌོག་ཊར་ཏཱ་ར་ལགས་ཀྱིས་ལབ་ཀྱི་ལབ་ཀྱི་ལ། ད་རིང་ང་ལ་བྱུང་པ་རེད་དེ་ཁྱོད་རང་ཚོ་ལ་མ་བྱུང་པ་མ་རེད་ད། ཁྱོད་རང་ཚོ་ལ་བྱུང་པ་ཡིན་ན་ག་འདྲས་ཡོང་ས་རེད་ལབ་ནས་ལབ་ཀྱི་ལབ་ཀྱི་ལ། དེ་ནས་ང་གིས་ལབ་ཀྱི་ཡོད་རེད། ངས་གིས་ད་ག་རང་ལབ་ཀྱི་ཡོད་རེད། ཌོག་ཊར་ཏཱ་ར་ལགས་ད་ག་རང་ལབ་ཀྱི་ཡོད་རེད། ད་ད་རིང་བལ་ཡུལ་ནང་ལོགས་ལ་གནས་སྟངས་ད་ག་ནང་བཞིན་ཆགས་འདུག་ཨ། ད་ཡག་པོ་རེད་པས། བལ་ཡུལ་ནང་ལོགས་ལ་མི་གཅིག་དང་གཉིས་དང་20་དང་40་སྐད་ཆ་མ་རེད་ད། ཡིག་གཟུགས་དེ་འདྲ་པོ་འདྲ་པོ་20་ཡིན་ན་40་ཡིན་ན་ཞིག་ཐོན་འདུག་ཡིན་ན་ཡང་དེ་འདྲ་ཐམས་ཅད་འཕྲོག་ཡ་དེ་བས་ཁོ་རང་པུ་ར་ཆོས་འབྱོར་གླིང་ནང་ལོགས་ལ་བསྡད་མཁན་གྱི་ཨ་ནི་མི་2000་ཡིན་ན་3000་ཡིན་ན་དེ་གང་ག་གླེང་སེ་བྱས་པ་དེ་ལ་འོས་མི་འདུག་ལབ་དུས་སྒང་ལ་ཧ་ལས་པའི་གི་ཚབས་ཆེན་པོ་མ་རེད་པས། དེ་ག་གཅིག་པུ་ཚད་ཀྱི་མ་རེད། ད་ལྟ་གོ་ཡ་དེ་ལ་མེད། བལ་ཡུལ་ནང་ལོགས་ལ་ཨ་ནི་འཕགས་པ་ཤིང་ཀུན་ལ་འོས་བླུག་ས་མི་འདུག་ག་རེ་ཟ། ཕར་བིང་ལ་འོས་བླུག་ས་མི་འདུག་དེ་ནས་མ་བཀའ་བརྒྱུད་ཀྱི་དགོན་པ་ཅིག་ལ་འདུག་དེ་ལས་ཨ་ནི་འོས་བླུག་ས་མེད། ག་རེ་ཟ། ཁོ་རང་ཚོ་གི་མ་གཏོགས་གཞན་པ་བླུག་ས་མེད་སྐྱོ་འདྲ་བོ་ཅིག་བཟོས་ཤག་དེ་ག་གཅིག་པུ་ཚད་ཀྱི་མ་རེད། ཨ་ནི་རྙིང་མའི་གི་དགོན་པ་ད་ཐུབ་བསྟན་ཆོས་གླིང་གི་དགོན་པ་འདྲ་བོ་ཅིག་ཡིན་པ་ཡིན་ན་དེ་ལ་འོས་བླུག་ས་མེད་པ་འདྲ་བོ་ཅིག་བཟོས་ཤག་འདུག་ལབ་ཀྱི་འདུག་ཨ། ད་ང་ཚོ་དེ་རྙིང་མའི་གི་འཇམ་དཔལ་བསྟན་འཛིན་འདྲ་བོ་ཅིག་ཡིན་པ་ཡིན་ན་སྔོན་མ་རྒྱ་མིའི་སྐྱེ་དམན་ཅིག་གིས་ཨ་ནི་པེ་ཤ་སྤྲད་ནས་ཨ་ནི་ག་ལབ་དགོས་རེད། ཁོ་ལ་འོས་འཕེན་ཡག་གི་དོན་དག་ལ་མི་དེ་ཚོ་ལ་པེ་ཤ་སྤྲད་རེད་ལབ་ཀྱི་འདུག་ཨ། ད་དེ་འདྲས་ང་རང་ཚོ་གི་ཆབ་སྲིད་ནང་ལོགས་ལ་འོས་རག་ཡག་ཆེད་དུ་ཕྱི་ལོགས་ཀྱི་མི་གིས་ང་རང་ཚོ་བོད་མི་མང་ལ་པེ་ཤ་སྤྲད་ནས་ཨ་ནི་ད་ག་རང་ནང་ལོགས་ལ་ཁོ་རང་ཚོ་ལ་དགོས་རྒྱུ་དེ་བྱེད་ཀྱི་ཡོད་པ་ཡིན་ན་དེ་དམངས་གཙོ་སྐོར་བྱུང་མ་སོང་བ། དེ་རྒྱ་མི་ལ་བརྡ་ལན་སྐོར་བྱུང་མ་སོང་བ། རྒྱ་མི་ཨ་ཅག་ཅིག་སླེབས་ནས་ཨ་ནི་མི་དེ་ཚོ་ལ་ཁ་ལག་སྤྲད་དགོས་འདུག་ན་པེ་ཤ་སྤྲད་དགོས་འདུག་ན་སྤྲད་ནས་ཨ་ནི་རྐང་བཙུགས་ནས་ཨ་ནི་རྙིང་མའི་གི་འཇམ་དཔལ་བསྟན་འཛིན་ལ་འོས་བླུག་བཅུག་གི་ཡོད་རེད་ལབ་དུས་སྒང་ལ། བསམ་བློ་བཏང་ཡ་སྐད་ཆ་རེད་བ། ད་ང་ཚོ་རྒྱ་མི་ལ་བརྡ་ལན་སྤྲད་ས་རེད་པས། དེ་བྱས་ནས་ཡིན་ས་རེད་བ། ང་ཚོ་གྲོས་ཚོགས་ནང་ལོགས་ལ། ང་ཚོ་གྲོས་ཚོགས་ནང་ལོགས་ལ་དེ་རྙིང་མའི་གི་འཇམ་དཔལ་བསྟན་འཛིན་གྱིས་ག་འདྲ་ག་འདྲ་བཤད་ཀྱི་མི་འདུག་བས། ས་རྒྱལ་བ་རིན་པོ་ཆེ་དང་བླ་མ་གཞན་གྱི་བར་ལ་དཀྲུག་ཤིང་རྒྱག་ཡ་ལ་སོགས་པ། ང་རང་ཚོ་སྤྱི་ཚོགས་ནང་ལ་མི་མང་གི་སེམས་ཁམས་འཕྲོད་བསྟེན་དཀྲུག་ཡ་ལ་སོགས་པ། དེ་འདྲའི་གང་ག་བཤད་ནས་སུ་ལ་ཕན་ཐོགས་ཀྱི་ཡོད་རེད། ད་རྒྱ་མི་ལ་ཕན་ཐོགས་ཀྱི་ཡོད་རེད་བ། རྒྱ་མི་ལ་ཕན་ཐོགས་ཀྱི་ཡོད་རེད་བ། བསམ་བློ་བཏང་ཡ་སྐད་ཆ་རེད་ད། ཧ་གོ་སོང་ཨ། ད་འདོད་རང་དབང་ཡིན་ན་ཅི། ལག་བསྟར་བྱེད་ཡ་གི་འདིའི་ཐོག་ནས་འགན་འཁྱེར་དགོས་རེད་ཟེར་བྱས་འདི་ཞུས་ཡོད་རེད། ང་ཚོ་དངོས་གནས་ད་ལྟ་བར་དུ་ད་སྤྱི་ཟླ་10་པའི། འགན་འཁྱེར་དགོས་རེད་ལབ་ནས་ཞུས་ཡོད་རེད་ལབ་དགོས་རེད། ད་མི་ལ་ཕར་འགན་འཁྱེར་ལབ་པ་ལས་སོ་སོ་གི་དང་པོ་འགན་འཁྱེར་ན་ག་འདྲས་ཡོད་རེད། རེད་བ། དེའི་སྒང་ནས་དབུས་འོས་བསྡུ་ལྷན་ཁང་ལ་འོ་རེད། ཁོ་རང་ཚོ་གི་འགན་ཅིག་འཁྱེར་ཡོད་ན་ཨ་ནི་མི་ལ་ཡ་ཕར་འགན་འཁྱེར་ཨ་ལབ་ན་ལེན་པོ་ཡོད་རེད་བ། སོ་སོ་འགན་ཅིག་འཁྱེར་གི་ཡོད་མ་རེད། མི་ལ་རྐྱང་རྐྱང་བཤད་འགྲོ་བ་ཡིན་ན་དེ་ལེན་པོ་ར་ཅིག་ཡོད་རེད་པས། བསམ་བློ་བཏང་ཡ་སྐད་ཆ་རེད་བ། ཚེས་1་ནས་འགོ་བཙུགས་བྱས་དེ་དེ་བཞིན། ཨ་ནི་ངས་དྲན་གསོ་མ་ལབ་པ་ཡ་མ་རེད་ད། ངས་དབུས་འོས་བསྡུ་ལྷན་ཁང་གི་སྤྱི་ཟླ་10་པའི་གི་2025་སྤྱི་ཟླ་10་པའི་གི་ཏ་རིག་7་ནས་བྱས་ནས་ཁོ་རང་ཚོ་གི་གསར་འགོད་གསལ་བསྒྲགས་བྱས་ནས་གསུངས་པ། ངས་ཀྱི་དབུས་འོས་བསྡུ་འགན་འཛིན་ལ་དྲན་གསོ་ད་ག་རང་བླངས་བསྡད་པ་རེད་ད། ད་རིང་སྔོན་འགྲོ་ནང་ལོགས་ལ་ཡིན་པ་ཡིན་ནས་གང་བྱུང་མང་བྱུང་ལངས་མ་བཅུག་རོགས་བྱེད། དངོས་གནས་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་བརྒྱབ། སྤྱི་ཚོགས་ནང་ལོགས་ལ་སྡིགས་ར་བསྐུལ། སྤྱི་ཚོགས་ནང་ལོགས་ལ་མི་མང་སེམས་ཁམས་འཕྲོད་བསྟེན་དཀྲུག་དང་དཀྲུག་བསྡད་མཁན་འདི་ཚོ་འགའ་ཤས་ཅིག་ལངས་ཡོང་དུས་གང་ལ་འདི་ཚོ་ནང་ལོགས་ལ་ཇ་ཚག་ཡིན་གཅིག་མིན་གཅིག་རྒྱག་རོགས་བྱེད་ལབ་ངས་ད་ག་རང་ཞུ་བ་རྒྱག་ད། ཁྱེད་རང་ཚོ་མི་མང་འདི་ཚོ་ལྟ་ད། ངས་ཀྱི་དབུས་འོས་བསྡུ་འགན་འཛིན་གྱིས་བཤད་ནས་གསུངས་པ་ད་ལྟ་བར་དུ་བི་ཌི་ཡོ་ག་ཚོད་དུ་དེ་ནང་ལ་ཆ་ཚང་རྟག་པ་རེ་བཞིན་མ་ཎི་བགྲང་བགྲང་ན་ཤེས་ཀྱི། དེ་ལས་མ་ཎི་བགྲངས་པ་ཡིན་ན་ང་ཕན་ཆེ་ཡ་ཡོད་ས་རེད། ད་དུང་ཡིན་ནའི་ཡང་མི་དེ་དངོས་གནས་ཐེངས་གཅིག་ལབ་ན་གོ་གི་མ་རེད་བསམ་ནས་ཐེངས་མང་པོ་ཅིག་རྟག་པ་རེ་བཞིན་ངས་བཤད་བསྡད་པ་རེད། ད་དུང་ཡིན་ནའི་གོ་གི་འདུག་པས། དེ་སོ་སོ་འགྱུར་བ་བཏང་ཐུབ་ཀྱི་ཡོད་མ་རེད། མི་ལ་ག་འདྲས་བྱས་ནས་འགྱུར་བ་བཏང་ལབ་ནས་རེ་བ་བརྒྱབ་ཐུབ་ཀྱི་རེད། དེ་འདྲས་རེད་བ། ང་ཚོ་ཞུས་ཡོད་རེད། འཐུས་ཤོར་མེད་པའི་ཐོག་ནས། ད་ལྟའི་ཆ་ལ་ཡང་དམིགས་བསལ་ད་ལྟ་བཀའ་འདྲི་གནང་བསྡད་དེ། ད་ལྟ་ང་ཚོ་འོས་བསྡུ་འགྲོ་དང་འགྲོ་བཞིན་པ་རེད། ད་ནང་བཞིན་སང་ཉིན་ཨ་རི་ནང་ལོགས་ལ་ཡང་འོས་བསྡུ་འགྲོ་གི་ཡོད་རེད། དེ་ནས་གྲངས་བཤེར་ཞིག་འགྲོ་བསྡད་ཡོད། དེ་ཡིན་དུས་ཙམ་པ་ལ་ད་ལན་རྣམ་པ་ཚོ་གིས་བཀའ་འདྲི་གནང་བསྡད་དེའི་ཐོག་ལ་ཡང་ང་ཚོའི་ངོས་ནས་ཞུ་ཡ་གང་ཡང་མེད། ང་ཚོ་ལ་ཡང་འགན་འདི་ད་ལྟ་འོས་བསྡུ་དེ་ཞི་འཇམ་པོ་ཐོག་ནས་ཚགས་ཚུད་པོ་ཐོག་ནས་འགྲོ་གི་ཡོད་དུས་ཙམ་པ་ལ། ཚགས་ཚུད་པོ་ག་འདྲས་ཆགས་ཀྱི་རེད་ཨ། འོས་ཀྱི་རྨང་གཞི་ཁོ་རང་མེད་པ་བཟོས་ཚར་བའི་རྗེས་ལ་ཚགས་ཚུད་པོ་ག་འདྲས་རེད་ཀྱི་རེད། སྐད་ཆ་རེད་བ། དྲི་བ་རེད་བ། ཨ་ནི་འདི་ག་གཅིག་པུ་ཚད་ཀྱི་མ་རེད། འདི་ཁ་སང་འོས་ཀྱི་ཉི་མ་གཅིག་དང་གཉིས་ཀྱི་སྔོན་ལ་རེད། ཕྱི་དྲགས་པ་རེད། ངས་ཟེར་ཡ། ངས་ནམ་ཞག་རྒྱུན་དུ་ལབ་དགོས་ད་ག་རང་ལབ་དགོས་རེད། ཁྱོད་རང་ཚོ་གསར་འགྱུར་པ་འདི་ཚོ་དང་ཨ་ནི་རླུང་འཕྲིན་ཁང་འདི་ཚོ་ཁྱོད་རང་ཚོ་གཉིད་ཉལ་བསྡད་པ་ཡིན་ན་མི་མང་ད་ཡིན་ག་རེད་བ། མི་མང་ཡང་ཡང་ག་རེད་བ། མི་མང་ལ་ལམ་ཁ་སྟོན་མཁན་ལམ་སྟོན་བྱེད་མཁན་དངོས་གནས་དམངས་གཙོ་གི་གོ་བ་སྤེལ་མཁན་ཁྱོད་རང་ཚོ་རླུང་འཕྲིན་ཁང་དང་གསར་འགོད་པ་དེ་ཚོ་ཆགས་ཀྱི་ཡོད་རེད། དྲི་བ་བསྐུར་དགོས་དུས་སྒང་ལ་བསྐུར་དགོས་ཀྱི་ཡོད་རེད། དུས་དང་མཉམ་དུ་འགྲོ་དགོས་ཀྱི་ཡོད་རེད། མཐའ་མ་ཐག་ཤུལ་ལ་མཛོ་རེ་འགའ་ལ་མོ་ལ་ཨ་ནི་གཞི་ནས་ཅིག་བྱས་ཡིན་པས་ལབ་ན་བྱས་ཡིན་ད་ལབ་འཇོག་ཕུཊ་བོལ་དེ་ཁྱེར་ནས་ཕ་གིར་ཊཆ་ཌའུན་བྱས་བྱས་ནས་ཨ་ནི་ང་བྱས་ཡིན་ལབ་འཇོག་དེ་འདྲས་བྱས་ན་འགྲིག་གི་ཡོད་མ་རེད། ངས་སྔན་མ་ནས་ལབ་ཡིན་ཁྱེད་རང་ཚོ་ལ། དེ་འདྲའི་རྐྱང་རྐྱང་བྱེད་བྱེད་གཉིས་ཀྱིས་ཨ་ནི་འདིའི་བར་ལ་ཡུ་ཊུབ་པར་བྱ་ང་བྱུང་མཁན་དེ་ཚོ་ཨ་ནི་ཁོ་རང་ཚོ་ཁ་བརྡར་ནས་ཨ་ནི་བད་ཁོ་རང་ལའིཀ་དང་བིའུ་དང་སབ་སི་ཀ་རའིབ་དང་གང་ག་ཁྱེར་ནས་ཨ་ནི་ཁྱོད་རང་ཚོ་གང་ག་མི་མང་པོ་ལྟ་མཁན་ཡོད་ན་དེ་བདེན་པ་ཡིན་ཤག་ཤག་འདྲ་བོ་ཅིག་བརྩི་གི་འདུག་བ། ཁྱོད་རང་ཚོ་ལ་དགོས་ཡ་ད་ག་རང་ཡིན་པ་ཡིན་ན་ཨ་ནི་ད་ག་རང་རེད། བཀྲ་ཤིས་བདེ་ལེགས་རེད། ཨ་ནི་ཁྱེར་ལབ་བྱ། ཁྱོད་རང་ཚོ་གི་བཟོས་པའི་ཆང་རེད། ཁྱོད་རང་ཚོ་བཏུང་རྒྱུ་རེད་བ་ལབ་བྱ། ངས་གཞན་མ་གཏོགས་ངས་ཁྱེད་རང་ཚོ་ལ་ད་དུས་དང་རྣམ་པ་མཉམ་དུ་གཉིས་སྐོར་སྤྲོ་བསྡད་ཡིན་ད། བྱུང་མ་སོང་འགྲིག་མ་སོང་ལབ་ནི་ག་ལབ་ན་ཁ་སང་གྲོས་ཚོགས་ནང་ལོགས་ལ་གཅིག་མ་རེད་གཉིས་མ་རེད་མི་མང་པོ་ཅིག་གིས་གྲོས་ཚོགས་ནང་ལོགས་ལ་མི་45་ནས་མི་ཧ་ལམ་ཧ་ལམ་མི་20་ཙམ་གིས་ད་ག་རང་ལ་སྒང་ལ་སྐད་རྒྱབ་པ་རེད། ད་ག་ནང་བཞིན་གྱི་ཕ་གི་བལ་ཡུལ་ནས་ཡིན་མགྱོགས་ཀྱི་བསོད་ནམས་ནོར་བུ་རེད་བ། བསོད་ནམས་ནོར་བུ་ཁོ་རང་གིས་སྤྱི་འཐུས་བསོད་ནམས་ནོར་བུ་ཁོ་རང་གིས་འདི་སྒང་ལ་བཤད་སོང་བ། ང་ཚོ་བལ་ཡུལ་ནང་ལོགས་ལ་བསྡད་མཁན་ཡིན་དུས་སྒང་ལ་ད་སྐད་ཆ་དེ་བཤད་མི་དགོས་ན་བསམ་སོང་། དེ་ཁྱེད་རང་ཚོ་གི་འདི་ནང་ལོགས་ལ་མང་པོ་ཅིག་གིས་བླངས་ཚར་ཡོང་དུས་སྒང་ལ་ང་མ་བཤད་རང་བཤད་ཅིག་ཐུག་གི་འདུག་ཐུག་ག་ཡི་རྒྱུ་མཚན་དེ་ག་རེ་ལབ་ན། ང་ཚོ་བལ་ཡུལ་ཟེར་མཁན་དེ་ས་མཚམས་ལ་ཡོད་ཡིན་ཙང་ང་རང་ཚོ་གི་དཀའ་ངལ་དེ་ཁྱེད་རང་ཚོ་གི་བསམ་བློ་བཏང་གི་མི་འདུག་ཆག་སྡང་ཉག་སྡང་ཅིག་བཤད་བཞག་དུས་སྒང་ལ་ཆབ་སྲིད་ཀྱི་མིང་སྒང་ལ་ཨ་ནི་དོགས་པ་གི་ངང་ནས་ཆག་སྡང་ཉག་སྡང་ཅིག་བཤད་བཞག་དུས་སྒང་ལ་ད་དེ་སྒང་ལ་ད་འདོད་ཡིན་ནའི་ཡང་ད་འདོད་ཡིན་ནའི་བལ་ཡུལ་ནང་ལོགས་ལ་ཡོད་པའི་གི་བོད་པ་དང་བལ་ཡུལ་ནང་ལོགས་ལ་བོད་པའི་གི་ཆབ་སྲིད་སྒང་ལ་ད་འདོད་ཡིན་ནའི་དོ་སྣང་བྱེད་མཁན་མང་རུ་འགྲོ་གི་རེད། དེ་ཡིན་དང་མེད་དེ། ཨའི་ཊི་བེཊ་ཀུ་ཉག་ལབ་ཡ་ལ་སོགས་པ། བོད་དཀའ་སྤྱད་ལབ་ཡ་ལ་སོགས་པ། དེ་ནི་མ་བལ་ཡུལ་ནང་ལོགས་ལ་བསྡད་མ་ཚུགས་མཁན་འགའ་ཤས་ཅིག་འདུག་ཨ། རོ་དེ་ཚོ། དེ་ཚོ་གི་བརྒྱུད་ནས་ང་རང་ཚོ་བོད་པ་དེ་ཚོ་ཧར་པོ་ཆགས་ཀྱི་ཡོད་རེད། བལ་ཡུལ་ནང་ལོགས་ལ་ཡོད་མཁན་བོད་པ་དེ་ཚོ་གི་དེ་བོད་པ་དེ་ཚོ་བཀར་དགོས་ཀྱི་ཡོད་རེད། བོད་དཀའ་སྤྱད་ལབ་ཡ་ལ་སོགས་པ། ཨའི་ཊི་བེཊ་ཀུ་ཉག་ལབ་ཡ་ལ་སོགས་པ་དེ་ཚོ་བཀར་དགོས་ཀྱི་ཡོད་རེད། ངས་སྔན་མ་ནས་ལབ་སོང་། ཨའི་ཊི་བེཊ་ཀུ་ཉག་ལ་སྔན་མ་དེ་A for ball ལ་ངས་སྐྱེ་དམན་དེ་གིས་ཨ་ནི་ཁོ་ལ་ཅིག་བྱས་ཡོད་རེད་པས་ལབ་ནས་ང་ལ་དྲི་བ་བསྐུར་དུས་སྒང་ལ་ངས་ཀྱིས་བལ་ཡུལ་སྡེ་བ་ལག་པ་མ་འཐམ་ན་ཡག་པོ་ཡོད་རེད་མ་གཏོགས་ངས་བུད་མེད་བཙན་གཡེམ་སྒང་ལ་སྐད་ཆ་བཤད་ནས་གསུངས་པ། ང་ལ་བལ་ཡུལ་ནས་དྲི་བ་དྲིས་ལན་བྱེད་མཁན་མང་པོ་འབྱོར་སོང་། གསར་འགྱུར་པ་དེ་འདྲས་མང་པོ་འབྱོར་སོང་། དེ་ངས་ཡ་བྱེད་ཀྱི་མེད། ག་རེ་བྱས་ལབ་ན་བལ་ཡུལ་ཟེར་མཁན་དེ་ས་མཚམས་རེད། ས་མཚམས་ཡིན་དུས་སྒང་ལ་ང་རྒྱ་མི་གི་གནོན་ཤུགས་ཡོད་ཡོད་ག་རེད། རྒྱ་མི་གི་གནོན་ཤུགས་ཡོད་ཡོད་དུས་སྒང་ལ་དོན་དག་མེད་ས་ལ་ང་རང་ཚོ་ནང་དེ་མ་མཐུན་དུས་སྒང་ལ་ཕྱི་ལོགས་ཀྱི་མི་འཛུལ་ཡོང་པ་ཡིན་ན་དཀའ་ལས་ཁག་པོ་ཅིག་ཆགས་པ་ཡིན་ན་ཨབ་སེན་འདུག་གི་མ་རེད་ལབ་ནས་ངས་དེ་དུས་ནས་བཤད་ཡིན་པ། 2023་ལ། དེ་ཚོ་གང་ག་ང་ཚོ་བསམ་བློ་གཏོང་གི་ཡོད་རེད་ད། བསམ་བློ་རྒྱ་ཆེན་པོ་གཏོང་གི་ཡོད་རེད། ཡིན་ན་ཡང་ཁྱོད་རང་ཚོ་འགའ་ཤས་ཅིག་གིས་གོ་བརྡ་ཅི་ཡང་མ་འཕྲོད་ནས་དེ་ཚོ་གང་ག་བཤད་ཆོག་གི་ཡོད་པ་འདྲ་བོ་བསམ་གི་འདུག་བ། དེ་ཚོ་ཨ་ནི་དེ་འདྲའི་སྒང་ལ་མ་ཤེས་ལབ་དུས་སྒང་ལ་ཧ་ལམ་མ་སོང་ན་ཞེ་པོ་ཅིག་དཀའ་ངལ་སྤྲད་ཀྱི་ཡོད་པའི་འདྲ་བོ། ཁྱོད་རང་ཚོ་ལ་འདི་མ་ཤེས་པ་ཡིན་ན་འགྲིག་གི་མེད་པའི་བཟོ་འདྲ་འདྲ་བོ་ཅིག་ཁྱོད་རང་ཚོ་གི་རྣམ་པ་ཅིག་སྟོན་ཡོང་གི་འདུག་ཨ། དེ་ང་རང་ཚོ་སོ་སོ་རྐང་པ་ལ་སྟ་རེ་རྒྱག་གི་ཡོད་རེད་ད། སོ་སོ་བོད་པ་ཡིན་པ་ཅིག་གི་འགན་འདི་ཁྱེད་རང་ཚོ་འཁྱེར་ཤེས་ཡོད་མ་རེད། ངས་བཤད་དེ་ད་རང་བཤད་གི་ཡོད་རེད། ལབ་ཡ་ལབ་མི་བོད་པ་ཡིན་ལབ་གི་རེད་དེ། བོད་པ་ཡིན་ན་བོད་པ་ལ་ཤ་ཞེན་ག་བ་ཡོད། བོད་པ་ཡིན་པ་ཡིན་ན་བོད་པའི་གི་འགན་དེ་ག་བ་འཁྱེར་གི་ཡོད། འཁྱེར་གི་ཡོད་པ་ཡིན་ན་ད་རིང་གནས་སྟངས་དེ་འདྲ་ཡོང་གི་མ་རེད་པ། བལ་ཡུལ་ནང་ལོགས་ལ། བལ་ཡུལ་ནང་ལོགས་ལ་དཀའ་ངལ་ཡོད་ཡོད་ག་རེད། ད་རིང་ཐེངས་དང་པོ་འོས་བླུག་གི་ཡོད་མ་རེད། སྔོན་མ་ཡང་འོས་བླུག་ཡོད་རེད། དེ་འདྲ་རང་བྱུང་པ་རེད། ད་རིང་ཡང་བླུག་གི་ཡོད་རེད། ད་དེ་འདྲ་རང་བྱུང་གི་ཡོད་པ་ཡིན་ན། ག་བ་ལ་མི་20་ཡིན་ན་20། 40་ཡིན་ན་40། དེ་ཚོ་བཀར་ནས་ལོགས་བཞག་ནས་གཞན་པ་ཆ་ཚང་། ད་འོས་བླུག་ག་འགྲོ་དུས་སྒང་ལ་ཤོག་གུ་སྤྲད་ཀྱི་ཡོད་རེད། ཤོག་གུ་ནང་ལོགས་ལ་སོ་སོ་སོ་གི་ཨང་གྲངས་ཡོད་རེད་བ། དེ་ཨང་གྲངས་དེ་ཚོ་མེག་ཕྱིན་དེ་དེ་གས་རང་མར་བཏོན་བྱས་བཞག་དེ་མ་ཟད་གཞན་པ་ཚང་མ་འོས་བླུག་ཡ་བཏང་པ་ཡིན་ན་འགྲིག་གི་ཡོད་རེད་བ། དེ་འདྲ་མཉམ་མེད་པ་དེ་རྐང་བཙུགས་ནས་བཟོས་ཏེ་ཁོ་རང་ཚོ་འོས་བསྡུ་འགན་འཛིན་གྱི་ཆབ་སྲིད་ནག་པོ་རེད། ངས་ཉི་མ་དང་པོ་ནས་ལབ་ཡིན་པ། ཁྱེད་རང་ཚོ་ལབ་ཡིན་པ། ཁོ་རང་འདྲ་བོ་ཅིག་ཡིན་ན། བློ་བཟང་ཡེ་ཤེས་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་རང་བཙན་ཁ་སྒེར་པ་ལ། སླར་གསོ་བྱེད་ཀྱི་འདུག་ཨ་ནི་དེ་ནས་ག་རེ་ཟ་ཉ་ལི་སྒྲོལ་དཀར་ལ་སླར་གསོ་བྱེད་ཀྱི་འདུག་དེ་ནས་ཁོ་རང་ཚོ་གི་བྱེད་སྟངས་དེ་ཁ་སང་གྲོས་ཚོགས་ནང་ལོགས་ལ་སྐད་ཆ་དེ་སྟོན་མཁན་དེ་ཚོས་གང་ག་ངན་པ་ལག་སོང་། ངན་པ་ལག་སྤྲད་དེ། གསེར་རྟ་ཚུལ་ཁྲིམས་དང་གུ་རེ་རྐྱང་དང་། མདོ་སྟོད་ཀྱི་སྤྱི་འཐུས་དེ་ཚོ་རེད། དེ་ཚོ་གི་བཤད་སྟངས་དེ་ཚོ་གང་ག་ཁོ་རང་ཚོ་བདག་པོ་རྒྱག་གི་འདུག་ད་འདོད། བསོད་ནམས། ག་རེ་ཟ། ཚོགས་གཙོ་བསོད་ནམས་སྟོབས་རྒྱལ་གྱིས་ལབ་ཀྱི་འདུག་དབུས་འོས་བསྡུ་འགན་འཛིན་ང་རྩ་ལ་རྒྱུགས་ཡོང་ནས་དེ་འདྲས་ཅིག་བཤད་སོང་ལབ་ཀྱི་འདུག་ཨ་ནི་གསེར་རྟ་ཚུལ་ཁྲིམས་ཀྱིས་ལབ་སོང་། དེ་འདྲས་གསར་འགོད་གསལ་བསྒྲགས་བྱས་ནས་མིང་གང་ག་སྐྱོ་ཚར་ནས་ད་ད་ལྟ་གཞི་ནས་ཨ་ནི་ཡི་གེ་ལག་པ་ལ་འོས་ཀྱི་ཤོག་སྒམ་དེ་ཚོ་རག་རྒྱུ་ཡིན། གྲངས་ཀ་གཞི་ནས་ལྟ་རྒྱུ་ཡིན་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་པས། ད་དེ་དམངས་གཙོ་རེད་པས། དེ་རང་དབང་རེད་པས། མ་རེད་བ། དེ་ཡག་པོ་བྱུང་ཡོད་རེད་པས། འོས་བསྡུ་དེ་ཡག་པོ་བྱུང་ཡོད་རེད་པས། བྱུང་ཡོད་མ་རེད། ས་གྲོས་ཚོགས་ནང་ལོགས་ལ་འདི་ག་བར་དུ་བཤད་ཚར་བ་རེད། དོ་སྣང་སུ་ལས་ཡོད་མ་རེད། འདི་ཚོ་ལ་དོ་སྣང་བྱས་བཞག་ནས་སོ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 ་གི་འོས་མི་ལ་ནི་ཁྱབ་བསྒྲགས་བཏང་འགྲོ་གི་ཡོད་རེད། ད་ད་རིང་གི་འོས་མི་ལ་སུ་དང་སུ་ཐོབ་པ་ཡིན་ན་ཁྱོད་རང་ཚོ་གང་ག་དེ་དམངས་གཙོ་དེ་རྒྱས་ནས་འདྲ་མཉམ་དང་གང་ག་རྒྱས་ནས་ཐོབ་རྒྱུ་རྐྱང་རྐྱང་ཆགས་ཀྱི་ཡོད་རེད། ཧང་སང་ཡ་ཅི་ཡོད་མ་རེད། ཧ་གོ་སོང་ཨ། མ་རྩ་ནས་འོས་ཟེར་མཁན་དེ་ཐོབ་པ་ཡིན་ནའི་ག་རེ་ཧང་སང་ཡོད་རེད། ལས་ཀ་ཡག་པོ་ཅིག་བྱེད་ཐུབ་ཀྱི་ཡོད་ན་ཨ་ནི་ཡག་པོ་རེད་མ་གཏོགས་གཞན་མ་གཏོགས་ད་ལྟ་བར་དུ་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་45་བླངས་བཞག་རྒྱུ་དེ་འོས་ཐོབ་ནས་སླེབས་རྒྱུ་རྐྱང་རྐྱང་རེད་བ། ག་རེ་འཇོན་བཞག་འདུག་ག་རེ་བྱས་བཞག་འདུག་སྤྱི་ཚོགས་ནང་བརྡབ་གསིག་ད་ག་ནང་བཞིན་དཀྲུགས་ཡོད་རེད། མི་མང་ད་ག་ནང་བཞིན་རྡ་རམ་ས་ལ་ལ་འཇོག་ཡོད་རེད། དེ་ཚོ་གང་ག་ཞབས་འདྲེན་རེད་བ། ངོ་ཚ་པོ་རེད་བ། དེ་འདྲའི་གང་ག་མ་འོངས་པ་ནས་དགོས་ཡ་ཡོད་མ་རེད་ང་ཚོ་སྤྱི་ཚོགས་ལ། དེ་ནས་དེ་སུ་ལ་དགོས་ཀྱི་ཡོད་རེད་ལབ་དུས་གང་ལ་དེ་རྒྱ་མི་ལ་དགོས་ཀྱི་ཡོད་རེད། ད་ང་ཚོ་བོད་པ་དེ་ཚོ་གང་ག་ཕ་གིར་རྡ་རམ་ས་ལ་ལ་བབས་དགོས་ཡ་དེ་རྒྱ་མི་གི་ཆེད་རྒྱ་མི་གི་བཏང་ནས་སླེབས་པ་རེད་པས་ལབ་ན་མ་རེད། དེ་ང་ཚོ་དཀའ་ངལ་ཡོད་ཡོད་ག་རེད། དཀའ་ངལ་ཡོད་ཡོད་ག་ཡོད་དུས་གང་ལ་ད་ད་རིང་ཐེངས་གཅིག་སླེབས་པ་རེད། ད་རིང་དང་མཉམ་དུ་བསྲེས་ནས་རྦད་ཁོ་རང་མ་འོངས་པ་ལ་མེད་པ་ཅིག་བཟོ་གི་ཡིན་ལབ་ནས། རྒྱ་མི་ལ་བརྡ་ལན་སྤྲད་ན་འདུག་སེ་སྤྲད་ཀྱི་ཡིན་ལབ་ནས་སྤྲད་ཀྱི་ཚབ་ལ། དེ་འདྲའི་འདྲ་བོ་ལམ་ཁ་རྐང་བཙུགས་ནས་ཁོ་རང་ཚོ་གིས་བཟོ་གི་ཡོད་རེད། རྐང་བཙུགས་ནས་རྡ་རམ་ས་ལ་ལ་མི་མང་བབས་བབས་བསྡད་དགོས་ཡ་ཅིག་ལམ་ཁ་ཅིག་ཁོ་རང་ཚོ་གིས་བཟོ་གི་ཡོད་རེད། བཟོས་བསྡད་རྒྱུ་གི་ནང་ལོགས་ལ་ང་རང་ཚོ་གིས་ད་ག་ནང་བཞིན་གྱི་འཛུལ་ཞུགས་བྱེད་ཀྱི་ཡོད་རེད། ད་དེ་ཡུ་ཊུབ་པ་བྱང་ཁ་བྱུང་མཁན་དེ་ཚོ་ཁ་བརྡར་བསྡད་ཀྱི་འདུག་ཨ། ད་ཕན་ཐོགས་ཀྱི་འདུག་གས། ཁྱེད་རང་ཚོ་གིས་ངའི་འོས་མི་དང་ངའི་འོས་མི་ལབ་ནས་འཚང་ཁ་རྒྱག་པ་གཅིག་པོ་རེད་མ་གཏོགས། ཁྱེད་རང་ཚོ་གི་ནང་ཁོག་ནང་ཁོག་ལ། འོས་ཅིག་དངོས་གནས་རག་གི་འདུག་ཐོབ་ཐང་ཅིག་རག་གི་འདུག་ལབ་ན་ཨ་ནི་སོ་སོ་གི་ངོ་ཤེས་པ་དང་སོ་སོ་གི་ནང་མི་དང་སོ་སོ་གི་གྲོགས་པོ་གྲོགས་མོ་དང་དེ་ཚོ་ཁྲིད་འགྲོ་གི་རེད། མ་གཏོགས་གཞན་ནམ་ཞག་རྒྱུན་དུ་ནས་བོད་པ་གཅིག་པ་རེད། ང་ཚོ་ཚང་མ་བོད་པ་རེད། ང་ཚོ་ཚང་མ་མཉམ་ཞུགས་བྱེད་དགོས་རེད་ལབ་དགོས་རེད། མཉམ་ཞུགས་བྱེད་ཡོང་དུས་སྒང་ལ་ཨ་ནི། འདྲེ་ནི་སོ་བ་བཏགས་ནང་བཞིན་བྱས་ནས་ཕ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 ་བི་ཡ་སྤུ་ནི་བཞག་ཡ་བཞག་དུས་སྒང་ལ་ད་ང་ཚོ་སྤྱི་ཚོགས་ལ་ཕན་ཐོགས་ཀྱི་འདུག་པས། ཁྱེད་རང་ཚོ་གཉིད་ཀྱི་གཉིད་ལམ་ནང་ལོགས་ལ་གོམ་པ་རྒྱག་འགྲོ་གི་ཡོད་རེད་ད། གཉིད་ཉལ་ཉལ་སྐོར་ལ་གཉིད་ལམ་ནང་ལོགས་ལ་གོམ་པ་རྒྱག་འགྲོ་གི་ཡོད་རེད། ལབ་ཡ་སྐོར་ལ་སྨྱོན་པ་ང་ལབ་ག་བྱེད་ཀྱི་རེད་ད། སྨྱོན་པ་ངོ་མ་སུ་རེད་ད་མཐོང་གི་འདུག་ཨ། སློབ་སྦྱོང་ཡོད་མཁན་རྐྱང་རྐྱང་ཡིན་ལབ་ཀྱི་ཡོད་རེད་ད། དྲ་རྒྱ་སྒང་ནས་ཤེས་མཁན་དེ་ཚོ། ཞེ་པོ་ཤེས་ཀྱི་ཡོད། ཞེ་པོ་བཅའ་ཁྲིམས་དང་བཅའ་ཁྲིམས་ལབ་ཀྱི་ཡོད་རེད། བཅའ་ཁྲིམས་མེད་ན་མ་སྦོ་ལུག་བསྡད་ཡོད་རེད་རྡ་རམ་ས་ལ་ལ། ཡིན་ནའི་དེ་བ་ལ་སོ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 ་བཅའ་ཁྲིམས་ཞེ་པོ་ཅིག་བགྲོས་ནས་མི་གི་རྒྱབ་ཏུ་དཔུང་རིང་འགྲོ་གི་ཡོད་རེད། དེ་ཁྱེད་རང་ཚོ་མི་གཅིག་དང་གཉིས་ཀྱིས་ལུའི་ཝུ་ཊོན་དང་བར་བ་རི་དང་བྷ་རན་ཌི་གུ་ཅི་དང་དེ་ཚོ་ཁྱེད་ཚོ་ཁྱབ་བསྒྲགས་བྱེད་འགྲོ་གི་ཡོད་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་ཁྱེད་རང་ཚོ་གི་མི་གི་རིན་ཐང་དེ་ལ་མཐོང་སྤྲད་ཀྱི་ཡོད་མ་རེད། གྲོས་ཚོགས་དང་སྒྲིག་གཞི་དང་། ང་རང་ཚོ་གི་བོད་མི་སྒྲིག་འཛུགས་འདི་ལ་ཁྱེད་རང་ཚོ་གི་མཐོང་བྱེད་ཀྱི་ཡོད་མ་རེད། ཁྱེད་རང་ཚོ་གི་མཐོང་བྱེད་ས་དེ་མི་རེ་རེ་གཉིས་གཉིས། གུ་ཅི་ལུའི་ཝུ་ཊོན་དང་དེ་ཚོ་གི་བྷ་རན་ཌི་དེ་ཚོ་ལ་ཁྱེད་རང་ཚོ་དར་སོ་བཏང་འགྲོ་གི་ཡོད་རེད། ཁྱེད་རང་ཚོ་དངོས་གནས་ཀྱི་དཀའ་ངལ་འདི་མཐོང་གི་ཁོ་རང་ཡོད་མ་རེད། དཀའ་ངལ་ངོ་མ་འདི་རེད། ཧ་གོ་སོང་ཨ། ད་ག་ནང་བཞིན་དྲ་རྒྱ་སྒང་ལ་ཞེ་པོ་ཅིག་སྤྱི་ཚོགས་ལ་ཤ་ཞེན་ཡོད་མདོག་མདོག་ཆབ་སྲིད་ལ་དོ་སྣང་ཡོད་མདོག་མདོག་བྱས་ནས། ཨ་ནི་ཆབ་སྲིད་སྒང་ལ་བཤད་མཁན་དེ་ཚོས་གང་ག་ཆབ་སྲིད་ནག་པོ་རེད། ཆབ་སྲིད་ནག་པོ་རེད་ལབ་ཀྱི་འདུག་ཨ། ལབ་དགོས་ཀྱི་རྒྱུ་མཚན་ད་རིང་མཐོང་གི་འདུག་གང་ག་དངོས་གནས་སོ་སོ་རྒྱུག་ཡག་རག་གི་འདུག་ལབ་དུས་སྒང་ལ་སྔ་ཤོས་དང་དང་ཤོས་ཁོ་རང་རྒྱུག་འགྲོ་གི་འདུག་ཨ། བཅའ་ཁྲིམས་ཅིག་ད་མཐོང་གི་མི་འདུག་ཨ། སྒྲིག་འཛུགས་ཅིག་ད་མཐོང་གི་མི་འདུག་ཨ། སྒྲིག་འཛུགས་དང་བཅའ་ཁྲིམས་ལ་ནི་ཤེས་འགྲོ་བསྡད་མཁན་དེ་ང་བྱུང་ཡོད་ད། འོས་མི་ནང་ལངས་མཁན་ནང་ལ་ང་བྱུང་ཡོད་མ་གཏོགས། ཁ་ཤས་འོས་མི་ལ་ཤོར་ཚར་སོང་ལབ་དུས་སྒང་ལ་འཇམ་སི་རི་གོ་ཡག་ཚོར་ཡག་མེད་རྒྱུ་མཐོང་ཡག་མེད་རྒྱུ་བརླག་ཚར་ཤག་ཁ་ཤས་ད་འདོད་ཡིན་ནའི་མིང་ཡོད་ཨ་བསམ་ནས་ཨ། ད་འདོད་ཡིན་ནའི་ཡང་ཨ་རག་ཐབས་འདྲ་བོ་ཅིག་བྱས་ནས་རྒྱུག་བསྡད་ཤག་ཐབས་སྐྱོ་ཨ་ལ། དངོས་གནས་ཀྱི་བཅའ་ཁྲིམས་དང་མི་སྒེར་སྒྲིག་འཛུགས་འདི་བརྟན་པོ་བཟོ་ཡག་གི་སྒང་ལ་སུས་ཀྱང་དོ་སྣང་བྱེད་ཀྱི་མི་འདུག་ཨ། ཧ་ལས་པ་ར། ད་དཀའ་ངལ་འཕྲད་མཁན་རེ་ཙ་གཉིས་ཙ་དེ། ཁྱོད་རང་ཚོ་ཚང་མ་རེ་ཙ་གཉིས་ཙ་རེ་ཙ་གཉིས་ཙ་རེ་ཙ་གཉིས་ཙ་ལ་ནི་མི་100་དང་1000་དང་ལ་ནི་གང་ག་གི་མགོ་སྒང་ལ་མ་ཕོག་བར་དུ་དེ་ང་ཚོ་འདུག་སེ་འགྲོ་ཡ་རེད་པས། བསམ་བློ་བཏང་ཡ་གི་ཅར་ད། དེ་འདྲའི་བྱས་པ་ཡིན་ན་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད། ང་ཚོ་གི་སྒྲིག་འཛུགས་དེ་འདུག་སེ་བྱས་ནས་ཨ་ནི་གུ་ཡངས་དང་ལྷོད་ཡངས་རྐྱང་རྐྱང་རེད་འགྲོ་གི་ཡོད་རེད། རྐྱང་རྐྱང་རྐང་བཙུགས་ནས་བཟོ་གི་ཡོད་རེད། བཟོ་མཁན་དེ་ཚོས་ང་ཚོ་གི་ཡི་གེ་རྐུབ་བཀྱག་སྒང་ལ་བསྡད་མཁན་དེ་ཚོ་དེ་ག་རང་གིས་བཟོ་གི་ཡོད་རེད་མ་གཏོགས་གཞན་བེ་ལ་ཀུ་པི་གི་ཨ་ནི་བྷས་ཌ་རའི་ཝར་གི་གནས་སྟངས་འདྲ་པོ་ཅིག་ཡིན་པ་ཡིན་ན། དེ་ཁོ་རང་ཚོ་སྒྲིག་འཛུགས་ཀྱི་སྒང་ལ་ཡི་གེ་མགོ་སྒང་ལ་སོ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 ་འགན་འཛིན་ཡིན་ན་རེད། གཞིས་ཆགས་ཀྱི་འགན་འཛིན་ཡིན་ན་རེད། སློབ་གྲྭ་གི་འགན་འཛིན་ཡིན་ན་རེད། དེ་གི་མགོ་སྒང་སླེབས་དུས་སྒང་ལ་དེ་ཚོ་གི་ཐག་གཅོད་ནན་པོ་མ་བྱས་ན་ཡི་གེ་ཡང་མིན་ན་ཡ་ནི་ཡ་ཡ་འབྱོར་གྱི་ཡོད་མ་རེད། དཀྱིལ་མ་བར་སྣང་སྒང་ལ་ཁྱེད་རང་ཚོ་གི་ཁ་སུབ་ཁ་སུབ་ཁ་སུབ་བྱེད་དུས་སྒང་ལ་ཨ་ནི་མི་མང་གི་ཡིད་ཆེས་བརླག་ཏོ་ཤོར་གྱི་ཡོད་རེད། ཨ་ནི་དེ་འདྲའི་འདྲ་བོ་ཅིག་གི་གནས་སྟངས་ཅིག་བཤད། ཨ་ཝེར་ནེ་སི་འདྲ་བོ་ཅིག་འཁྱེར་ཡོང་། དངོས་གནས་དྲང་བདེན་འདྲ་བོ་ཅིག་བཤད་ནས་སྤྱི་ཚོགས་ནང་ལ་གོ་བ་སྤེལ་བ་དེ་ཚོ་ལ་ཨ་ནི་ག་རེ་ལབ་དགོས་རེད། ཁྱེད་རང་ཚོ་ཕྱི་རྒྱལ་བསྡད་རེད་བ། ཨ་ནི་ཕྱི་རྒྱལ་གྱི་ལྟ་བ་འདྲ་བོ་ཅིག་དེ་ཕྱི་རྒྱལ་གྱི་ལྟ་བ་རྩ་བ་ཉིད་ནས་མ་རེད་ད། དེ་ང་རང་ཚོ་ནང་པ་ཡིན་ལབ་ཡ་དེ་ནང་པའི་གི་ལྟ་བ་རེད། ཡིན་པ་དེ་ཡིན་པ་བཤད་ནས་གོ་བ་སྦས་ནས་ཁྲིམས་དང་ལུགས་སྲོལ་སྒང་ལ་འགྲོ་ནས་འགྲོ་བ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད། ལབ་ཡ་ལ་ང་རང་ཚོ་རིག་གཞུང་ཡིན་ན་ཅིག་འཛིན་གྱི་ལབ་དགོས་རེད། ང་ཚོའི་རིག་གཞུང་ག་འདྲས་ཅིག་ཡོད་རེད་བསམ་གྱི་འདུག་རིག་གཞུང་ལབ་ན་ག་རེ་རེད་བསམ་གྱི་འདུག་བས། རིག་གཞུང་ལབ་ན་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བུ་མོ་ལ་བཙན་གཡེམ་བྱས་སོང་ནས་ཁ་བསུབ་ཁ་བཙུམ་དེ་ཁ་བཙུམ་དེ་ངོ་ཚ་པོ་ཆགས་ཀྱི་རེད་ལབ་འདི་རིག་གཞུང་རེད་པས། ང་ཚོ་གི་རིག་གཞུང་དེ་འདྲའི་འདྲ་བོ་བཟོ་གི་ཡོད་རེད་ད། ཧ་གོ་སོང་ཨ། བུད་མེད་བཙན་གཡེམ་སྒང་ལ་བཤད་སོང་ན་ཁྱོད་རང་ཕྱི་རྒྱལ་སླེབས་ནས་ཨ་ནི་གཞི་ནས་བུད་མེད་བཙན་གཡེམ་གྱི་སྒང་ལ་ཐོབ་ཐང་རྩོད་ཡ་དེ་ངོ་ཤེས་སོང་ཨ་ལབ་ཡ་དེ། དེ་འདྲའི་འདྲ་བོ་གི་རིག་གཞུང་གསར་པ་ཁྱོད་རང་ཚོ་གིས་བཟོ་གི་ཡོད་རེད། དེ་ང་ཚོ་རིག་གཞུང་མ་རེད། བཙན་གཡེམ་བྱུང་སོང་ན་དཀའ་ངལ་འཕྲད་སོང་ན་ང་ལ་དཀའ་ངལ་བྱུང་སོང་གཞན་པ་ལ་མ་བྱུང་ན་བསམ་ནས་བཤད་ཡ་དེ་ཚོ་གང་ག་ང་ཚོ་སྤྱི་ཚོགས་ནང་གོ་བ་སྤེལ་གྱི་ཡོད་རེད། དེ་ད་ག་རང་ནང་པ་སངས་རྒྱས་ཀྱི་ལྟ་གྲུབ་ད་ག་རང་རེད་བ། ཡིན་པ་དེ་ཡིན་པ་བཤད་ནས་ལྡོག་ལན་བྱས་ནས་ང་ཚོ་མ་འོངས་པ་ལ་མ་བྱུང་ཡ་ཅིག་དང་ཐབས་ཤེས་ཅིག་དང་ཐབས་ལམ་ཅིག་འཚོལ་ཡ་དེ་ཚོ་གང་ག་དེ་དངོས་གནས་བྱས་ན་བཟང་སྤྱོད་རེད་བ། དྷརྨ་རེད་བ། ཆོས་རེད་བ། ནང་ཆོས་རེད། བཟང་སྤྱོད་རེད། ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་ལྟ་གྲུབ་ལ་ད་ག་རང་རེད་བ། ནང་པའི་གི་ལྟ་གྲུབ་དེ། ཡིན་ནའི་དེ་ངོ་ཤེས་ཀྱི་ཡོད་མ་རེད། ལབ་ཡ་གོ་ལ་མེད་ཁ་བསུབ་ཨ། མ་འགྲིག་ནས་འགྲིག་མ་སོང་ག་ཡོད་མ་རེད། གཡུག་ཞོག་བཞག་ཞོག་ང་ཚོ་བོད་པ་ཞབས་འདྲེན་ཞུ་གི་རེད་ཨ། བོད་པ་ཞབས་འདྲེན་ཞུ་གི་རེད་ལབ་ནས་བཞག་བཞག་ཡ་ཇོ། གཞིས་ཆགས་ཞབས་འདྲེན་ཞུ་གི་རེད་བཞག་ཞོག་ནང་མི་ཞབས་འདྲེན་ཞུ་གི་རེད་བཞག་ཞོག་པ་ཕ་ཞབས་འདྲེན་ཞུ་གི་རེད། བུ་མོ་ཞབས་འདྲེན་ཞུ་གི་རེད་བཞག་ཞོག་བཞག་ཞོག་ཨ་ནི། ག་ཚོད་ནེམ་ནེམ་ག་ཚོད་བྱེད་བྱེད་ག་རེ་སྡུག་པོ་བཏང་བཏང་ཨ་ནི་སེམས་ཁམས་འཕྲོད་བསྟེན་དེ་འཁྲུག་ནས་བཞུགས་ས་རེད། ང་འཕེལ་ཡོང་གི་ཡོད་པ་ན་ཚ་དེ་འཕེལ་ཡོང་གི་ཡོད་པ་དེ་ཧ་མ་གོ། དེ་འདྲའི་འདྲ་བོ་གི་རིག་གཞུང་དེ་ང་ཚོ་བཟོ་གི་ཡོད་རེད། དེ་འདྲའི་རིག་གཞུང་དེ་ང་ཚོ་འཛིན་དགོས་ས་རེད་པས། དེ་དངོས་ཡོད་གནས་ཚུལ་ཅིག་བཤད། སྤྱི་ཚོགས་ལ་གོ་བརྡ་ཅིག་སྤེལ། ང་ལ་བྱུང་སོང་ཁོ་ལ་བྱུང་སོང་མ་འོངས་པ་ལ་མི་གཞན་པ་ལ་མ་བྱུང་ན་བསམ་ནས་གོ་བ་སྤེལ་ཡ་དེ་གང་ག་ཕྱི་རྒྱལ་གྱི་ལྟ་བ་ཆགས་ཀྱི་ཡོད་རེད་པས། དེ་དངོས་གནས་ཁྱོད་རང་ཚོ་དངོས་གནས་གཞིས་ཆགས་ནང་ལ་ནི་ངས་རྟག་པར་ལབ་ཀྱི་འདུག་ཨ། དེ་གཞིས་ཆགས་ཁག་གི་མེན་ཊ་ལི་ཊི་དེ་ང་རྣམ་རྟོག་ཟ་གི་འདུག་ལབ་དེ་ད་ག་རང་ལབ་ཀྱི་ཡོད་རེད་ངས་ཀྱི། ཨ་ནི་རྒྱལ་བ་རིན་པོ་ཆེས་གསུང་གི་འདུག་ཨ། ང་ཚོ་བོད་ནང་ལོགས་ལ། བོད་ནང་ལོགས་ནས་མར་ཕྱི་ལོགས་ལ་ཡོང་དགོས་ཡ་དེ་ཕྱོགས་གཅིག་ནས་བལྟས་པ་ཡིན་ན་རྐྱེན་ངན་གྲོགས་ལ་གྱུར་པ་རེད། གཞན་འཛམ་བུ་གླིང་མཐོང་གི་མ་རེད། དམངས་གཙོ་ངོ་ཤེས་ཀྱི་མ་རེད་བ། ང་ཚོ་བོད་ནས་མར་ཕྱི་ལོགས་ལ་སླེབས་ཡོང་དུས་སྒང་ལ་ཨ་ནི་ང་ཚོ་ད་རིང་འཛམ་བུ་གླིང་ལ་འདུག་ཁྱབ་ཡ་རག་པ་རེད། ཡོན་ཏན་ཡིན་ནའི་འཕེལ་ཡ་རག་པ་རེད་ལབ་དེ་དེ་རྒྱལ་བ་རིན་པོ་ཆེ་གིས་གསུངས་པ་དེ་སྒང་ལ་ཏག་ཏག་བསྡད་མ་སོང་ཨ་ཁྱེད་རང་ཚོ། དེ་འདྲའི་ཕྱི་ལོགས་འཛམ་བུ་གླིང་མཐོང་ཡ་དང་གཉིད་སད་ཡ་དང་ཨེན་ལའི་ཊིན་ཆགས་ཡ་དང་དེ་འདྲའི་གི་སྐད་ཆ་སྒང་ལ་ཁྱོད་རང་ཚོ་ཕྱི་རྒྱལ་གྱི་ལྟ་གྲུབ་ལ་འགྲོ་བསྡད་པ་ཡིན་ན། དེ་འདྲ་ཡིན་པ་ཡིན་ན་ཕྱི་རྒྱལ་གྱི་ལྟ་གྲུབ་དེ་ནོར་མི་འདུག་བ། འགྲིག་འདུག་ཨ་ནི། ནོར་བུ་ནང་ལ་ཡོད་དུས་སྒང་ལ་ནོར་ནམ་མ་ཆོད་ལབ་ཀྱི་འདུག་ཨ། ད་རང་རེད་ད། དེ་དངོས་གནས་བྱས་ན་ ཡིན་པ་དེ་ཡིན་པ་བཤད་དགོས་རེད། སྤྱི་ཚོགས་ལ་གོ་བ་སྤེལ་དགོས་རེད། མ་འོངས་པ་ལ་གཟབ་གཟབ་བྱེད་དགོས་རེད་ལབ་ཡ་དེ་དངོས་གནས་བྱས་ན་ནང་པའི་གི་ལྟ་གྲུབ་རེད་བ། སོ་སོ་ནང་པ་ཡིན་ནི་ཡིན་ལབ་ནས་ལབ་པ་གཅིག་པོ་རེད་མ་གཏོགས་ནང་པའི་གི་ལྟ་གྲུབ་ངོ་ཤེས་ཀྱི་ཡོད་མ་རེད། ཨ་ནི་མི་གཞན་པ་ལ་ཁྱོད་རང་ལ་ཕྱི་རྒྱལ་གྱི་གཡག་སྦྱར་འདུག་ལབ་ཡ་འདྲ་བོ་དེ་ཚོ་ཧ་ལས་པའི་གི་ཚབས་ཆེན་པོ་རེད། ད་ང་ལས་བཤད་མཁན་འབྱོར་སོང་། སྔོན་མ་བུད་མེད་བཙན་གཡེམ་སྒང་ལ་བཤད་དུས་སྒང་ལ་དཀར་གཡང་བཀྲ་ལབ་མཁན་སྐྱེ་དམན་དེ་གིས། ཁྱེད་རང་ཕྱི་རྒྱལ་ལ་སླེབས་ནས་གཞི་ནས་བུད་མེད་བཙན་གཡེམ་ལ་ཐོབ་ཐང་རྩོད་ཡ་དེ་ཤེས་སོང་བ་ས། ཧ་ལས་པ་རེད་བ་སྐད་ཆ་དེ་འདྲས། ཧ་ལས་པ་རེད་བ། ད་རིང་ཡིན་ནའི་བྷས་ཌ་རའི་ཝར་གྱི་སྒང་ལ་སྐད་ཆ་བཤད་ཀྱི་དུས་སྒང་ལ་དེ་མི་དེ་ལ་དེ་འདྲས་ཅིག་བཤད་འདུག་བ་གཞིས་ཆགས་ཁག་ནས། ཁྱོད་རང་སྤུ་གུ་གསུམ་དང་ཁྱོད་རང་ཚོ་ཕྱི་རྒྱལ་བསྡད་ཀྱི་ཡོད་ཡིན་ཙང་ཁྱོད་ཚོ་ཕྱི་རྒྱལ་གྱི་གཡག་སྦྱར་བ་ལབ་ཡ་དེ་ཚོ་ཧ་ལས་པ་རེད་བ། གཡག་སྦྱར་བ་ཡིན་ན་ཡག་པོ་རེད་བ། དེ་འདྲའི་འདྲ་བོ་གི་སྤྱོད་པ་དེ་ཡང་བཟང་སྤྱོད་དང་དེ་འདྲའི་འདྲ་བོ་གི་རིག་གཞུང་དེ་ང་ཚོ་ཁྱེར་ཁྱེར་ནས་གཞིས་ཆགས་ནང་ལོགས་ལ་བཅུག་དགོས་ཀྱི་ཡོད་རེད། ཧ་གོ་གི་ཡོད་ན། འདི་གུ་ཅི་དང་བར་བ་རི་དང་དེ་ཚོ་གལ་ཆེན་པོ་མ་རེད། ཚང་མ་ལས་ཀ་ཡོད་ན་ཡོད་མེད་ན་མེད། ཧང་གོ་མེད་བད་ཀོ་ར་40000་དང་50་གི་ཧང་གོ་དེ་ཚོ་གྱོན། འབུམ་དང་འབུམ་གྱི་དུག་ལོག་དེ་ཚོ་གྱོན་ཕྱིན་འགྲོ་ཡ་གི་འདི་འདྲའི་གི་རིག་གཞུང་ང་ཚོར་དགོས་ཀྱི་ཡོད་མ་རེད། ཧ་གོ་གི་ཡོད་ན། འགོ་ཚུགས་དགོས་ཡ་དེ་ཚུགས་ཀྱི་མི་འདུག་བ་ང་ཚོ་སྤྱི་ཚོགས་ལ། འོས་བསྡུ་ལ་དོ་ཕོག་མ་འགྲོ་ཡའི་རྒྱུ་མཚན་གྱི་ཐོག་ནས་ཁ་ནང་གི་མ་ཁ་ནང་གསོ་ཡ་གི་རྒྱུ་མཚན་གྱི་ཐོག་ནས་ནི་ཁ་སང་ང་ཚོ་ཐག་གཅོད་དེ་ལ་ཡ་ནི་ཞེ་པོ་བརྒྱུད་བསྒྲགས་བྱེད་མ་དགོས་ཐོག་ནས་རྒྱལ་སྤྱིའི་སྡིངས་ཆའི་ནང་ལོགས་ལ་ཡ་འཆར་མ་དགོས་པའི་ཐོག་ནས་བ། རྒྱལ་སྤྱིའི་སྡིངས་ཆ་སྒང་ལ་འཆར་མ་དགོས་ཡ་ཆེད་ནང་ནང་ལོགས་ཀྱི་སོ་ཁ་ནང་ལོགས་ཀྱི་རྨ་དེ་ཁ་ནང་ལོགས་ལ་གསོས་ནས་ཁ་ནང་ལོགས་ཀྱི་རྨ་དེ་ཁ་ནང་ལོགས་ལ་གསོས་ན་བསམ་ནས་འོས་བསྡུ་འགན་འཛིན་གྱིས་མར་དྲིལ་བསྒྲགས་བྱས་ནས་གསུངས་པ། ཉི་མ་དང་པོ་སྤྱི་ཟླ་10་པའི་གི་ཏ་རིག་7་ནས་ཕྱིན་ནས་ངས་ད་ག་རང་བཤད་བསྡད་པ་རེད། ཁ་ནང་གི་རྨ་དེ་ཁ་ནང་ལོགས་ལ་གསོས་ན་བསམ་ནས་ཡིན་ནས་རྐང་བཙུགས་ནས་ང་ལ་མིག་བཙུམ་གྱི་ཡོད་རེད། བཙུམ་དགོས་ནས་ད་རིང་ཡག་པོ་བྱུང་སོང་ངས། བྱུང་མ་སོང་ད་རིང་དངོས་གཞི་གི་འོས་དེ་ཚར་ཚར་བ་རེད། ཡིན་ད་ལྟ་ཡིན་ནས་སྤྱི་ཚོགས་ནང་ལ་རྙོག་དྲ་ཡོད་རེད། ནག་པོ་ཆགས་ཚར་བ་རེད། ཁྱེད་རང་ཚོ་མའོ་གསུམ་ཀ་ནག་པོ་ནག་རྐྱང་རེད་ད། ཧ་གོ་གི་ཡོད་ན། ང་རང་ཚོ་གི་རྒྱལ་རབས་ནང་ལོགས་ལ་ལོ་རྒྱུས་ནང་ལོགས་ལ་ཁྱེད་རང་ཚོ་ནག་པོ་ནག་རྐྱང་འཁོལ་ཚར་བ་རེད། ཁྱེད་རང་ཚོ་རྒྱ་མི་ལ་དགོས་ཡ་བྱས་པ་རེད། རྒྱ་མི་ལ་བརྡ་ལན་སྤྲད་ཀྱི་ཡིན་སྤྲད་ཀྱི་ཡིན་ལབ་པ་ཙམ་རེད་མ་གཏོགས་རྒྱ་མི་ལ་བརྡ་ལན་འདི་ཁྱེད་རང་ཚོ་གི་ལས་ཀ་ནག་པོ་འདི་ལས་ནས་ང་རང་ཚོ་གི་བོད་པའི་གི་སྤྱི་ཚོགས་འདི་ནག་པོ་བཟོས་ནས་རྒྱ་མི་ལ་དགོས་ཡ་འདི་བྱས་ནས་རྒྱ་མི་ལ་བརྡ་ལན་འདི་སྤྲད་པ་རེད། བརྡ་ལན་སྤྲད་ཀྱི་ཡིན་ལབ་པ་ནང་བཞིན་གྱི་ཁོ་རང་ཚོ་གི་བྱས་པ་རེད་ད། རྒྱ་མི་ལ་དགོས་ཡ་རང་བྱས་པ་རེད། ད་ལྟའི་ཁ་ནང་གི་རྨ་དེ་ཁ་ནང་ལོགས་སུ་དྲིལ་བསྒྲགས་བྱས་མ་དགོས་བྱས་དྲིལ་བསྒྲགས་བྱས་དང་མ་བྱས་ཁྱོད་རང་ཚོ་གི་མཐོང་གི་འདུག་བ། ཁྱོད་རང་ཚོ་གི་ག་ཚོད་བྱས་ཡིན་པས། ཁྱོད་རང་རང་གིས་དྲིལ་བསྒྲགས་བྱས་ཡིན་པ། དྲ་རྒྱ་སྒང་ལ་ཐོན་ཐོན་ནས། དྲ་རྒྱ་ལ་ན་ད་དངོས་གནས་འོས་བསྡུ་འགན་འཛིན་ལ་ཡང་ཐོན་དགོས་ཀྱི་འདུག་ཨ། ང་ཚོ་ནི་མི་དཀའ་ངལ་འཕྲད་སོང་ལ་ཐོན་ཡིན། ཁྱོད་རང་ཚོ་དེ་མི་དྲ་རྒྱ་རང་ཐོན་ག་སླེབས་ཡིན་པ། ང་འོས་བསྡུ་འགན་འཛིན་ཡིན་ལ་ནི། ལས་ཀ་ལས་དགོས་ཡ་དེ་ནི་འགན་ཅི་ཡང་བཞེས་ཡོད་མ་རེད། ད་ག་ཚོད་འོས་བསྡུ་འགན་འཛིན་ཡིན་ལ་ཐོན་ནས་ཁྱོད་རང་ཚོ་མའོ་གསུམ་དེ་ཐོན་ཐོན་ནས་མིང་སྐྱོག་སྐྱོག་ནས། དྲ་རྒྱ་སྒང་ག་ཁྱོད་རང་ཚོ་ཐོན་རེད་བ། དྲ་རྒྱ་ཁྱོད་རང་ཚོར་ད་ཞབས་འདྲེན་ཞུས་ཚར་རེད། དྲིལ་བསྒྲགས་སྒང་ག་ཁྱོད་རང་ཚོ་གིས་བྱས་ཚར་བ་རེད། འདི་ང་ཚོ་འཆར་དགོས་ཡ་གི་ཞེ་པོ་གནད་དོན་འདི་འདྲ་ག་ཡེ་མ་རེད་བ། དེ་ཡིན་དུས་ཙམ་པ་འོས་བསྡུ་འདི་རྩ་ཆེན་པོ་བརྩིས་པའི་ཐོག་ནས་ཨ་ནི་མ་འོངས་པ་ང་ཚོ་འདིའི་ཐོག་ལ་ཡ་ཕྱི་གསལ་ནང་གསལ་གྱི་བཟོ་དགོས་ཡ་གི་ཅིག་གནད་དོན་ཅིག་ཆགས་པ་ཡིན་ན་100%་རྣམ་པ་ཚང་མ་ལ་ཡ་ང་ཚོ་གསལ་བཤད་ཞིབ་ཕྲ་ཞུས་ཆོག་ཞུས་ཡོད། ད་ལྟ་སྤྱི་བཏང་ཡང་བོད་ནང་ལོགས་ལ་ཆོས་དུང་འོས་བླུགས་མཁན་ག་ཚོད་བྱུང་རེད། ང་འགྲོ་གི་དེ་ནང་ལོགས་ལ་ཆོས་འབྱོར་གཞིས་ཆགས་ལ་མི་ག་ཚོད་བྱུང་རེད། ཆོས་འབྱོར་ནང་ལོགས་ལ་སྤྱི་བཏང་ཚར་སོང་ཞིག་རེད་ཤག་ཁྱོན་ཡོངས་ལ་ག་ཚོད། ཁྱོན་ཡོངས་ལ་ཡ་3000་ཟིན་པ་སོང་ཞིག་རེད། ཆོས་འབྱོར་གྱི་གཞིས་ཆགས་ནས་མི་1000་གིས་འོས་བླུགས་ཤག་ཁྱོན་བསྡོམས་ན་མི་3000་ཡོད་པའི་སྐད་ཆ་འདུག་ད་འདི་མི་1000་གི་ནང་ལོགས་ནས་མི་20་ཡིན་ན་རེད། 40་ཡིན་ན་རེད། འདི་གི་ཡིག་གཟུགས་གཅིག་པ་འདུག་ལ་ནི། ད་འདི་མི་3000་སྒང་ག་ལ་ད་རིང་སྔོན་འགྲོར་མ་བླུགས་ནས་དངོས་གཞི་བླུག་ག་ཡོང་མཁན་ཅིག་ཡིན་པ་ཡིན་ན་དེ་ཚོ་སྒང་ག་ལ་ད་ཐོབ་ཐང་འཕྲོག་པ་རེད་བ། ད་ཨོ་ཝར་ཨོལ་བསྡོམས་ན་མི་1000་ལ་ཡ་འདི་ཁ་ཚིག་བླུག་མཁན་1000་འདུག་ལ་རེད་མ་གཏོགས། ད་དུང་ཡིན་ནའི་2000་འདི་བླུག་ཡ་གི་ཅན་སེ་ཡོད་རེད་བ། དངོས་གནས་བྱས་ན་ཁོ་རང་ཚོ་གི་དབུས་འོས་བསྡུ་ལྷན་ཁང་གི་བརྒྱུད་ནས་དངོས་གནས་ད་རིང་འོས་བླུགས་ནས་ང་རང་ཚོ་གི་དམངས་གཙོ་གི་བརྡ་ལན་འདི་རྒྱ་མི་ལ་བཏང་གི་ཡིན་ལབ་པ་ཡིན་ན། དངོས་གནས་བྱས་ན་མི་མང་ལ་བླུག་བཅུག་ཡག་གི་གོ་སྐབས་ཅིག་སྤྲད་ནས་དྲང་པོ་དྲང་བཞག་གི་སྒང་ནས་དངོས་གནས་གོ་སྐབས་ཅིག་སྤྲད་དགོས་ཀྱི་ཡོད་རེད་བ། ད་འདི་གོ་སྐབས་དེ་འཕྲོག་པ་རེད་བ། མི་3000་གི་གོ་སྐབས་འཕྲོག་པ་རེད་བ། ལགས་སོ། སྐུ་ངོ། ཨ་ནི་ད་ལྟ་སྐུ་ངོ་གསུངས་པ་ནང་བཞིན་ད་འདི་གི་ཐག་གཅོད་དེ་རྗེས་ལ་ཡང་གནང་གི་ཡིན་གསུངས་པ་རེད། ད་ཡིན་མིན་ནས་བལ་ཡུལ་ནང་ལོགས་ཐག་གཅོད་མ་རེད། ཐག་གཅོད་གནང་གྲུབ་པ་རེད། ལགས་སོ། ཐག་གཅོད་དེ་གནང་གྲུབ་པ་རེད་ས། ཁ་སང་གྲོས་ཚོགས་ནང་ལོགས་ལ་ལབ་ཡོད་རེད། དྲིལ་བསྒྲགས་དང་གསལ་བསྒྲགས་ཁོ་རང་ཚོ་གིས་བྱས་པ་རེད། བྱས་ཚར་བའི་གི་རྗེས་ལ་ད་འདོད་ཡིན་ན་ཡང་ཨ་ནི་འོས་ཀྱི་སྒམ་དེ་རག་མ་སོང་། འོས་ཀྱི་ཨང་ཀི་དེ་ཨ་ནི་རྩིས་རྒྱག་ཡ་ལྷག་སོང་ལབ་ནས་ལབ་དུས་སྒང་ལ་དེ་ཏག་ཏག་བསྡད་ཀྱི་ཡོད་རེད་པས་ལབ་གྲོས་ཚོགས་ནང་སླེབས་ཀྱི་སླེབས་ཀྱི་ལ་ད་ལྟ་ཡང་བསྐྱར་ཁོ་རང་གིས་ལབ་ཀྱི་ཡོད་རེད། དེ་གནང་ཚར་བ་རེད་ལབ་ཀྱི་ཡོད་རེད། ད་ཡ་མཚན་རེད་བ། དེ་འདྲའི་འདྲ་བོ་འགན་ཅིག་མ་བཞེས་ནས་མགོ་སྒང་སླེབས་ཀྱི་འདུག་ཨ། ངས་ལབ་ཀྱི་འདུག་ཨ། ང་རང་ཚོ་སྤྱི་ཚོགས་ནང་ལོགས་རང་ལ་མི་རྫོགས་ཚར་བ་རེད། ཨ་རིའི་ནང་ལོགས་ནས་ང་འོས་བསྡུ་ལངས་ཀྱི་འདུག་ལབ་ནས་མི་རྫོགས་པའི་གི་སྐད་ཆ་མ་རེད་ད། ང་ཚོ་སྤྱི་ཚོགས་ནང་ལ་མི་རྫོགས་ཚར་བ་རེད། མི་རྫོགས་ཚར་བ་རེད་ལབ་དུས་གང་ལ་ཡང་དེ་ག་རེ་རེད་ལབ་ཀྱི་རེད་བ། དེ་མི་རེད་ད། དེ་མི་རེད། མི་རང་རེད། ཡིན་ན་ཡང་རོ་དེ་གཅིག་པ་རེད། དེ་འདྲས་ཡིན་ཙང་ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་མི་རྫོགས་ཚར་འདུག་ལབ་དགོས་རེད། ཧ་གོ་སོང་ཨ། མི་གང་ག་ག་རེ་ལབ་པ་ཡིན་ན་ད། རྒྱ་མི་ལ་དགོས་ཡ་བྱེད་ཡ་དང་ང་རང་ཚོ་སྤྱི་ཚོགས་ལ་མ་ཕན་ཡ་དང་བྱེད་ཡོང་དུས་གང་ལ་དེ་མི་མང་ན་རོ་མང་ལབ་ཀྱི་འདུག་ཨ། འོ་དེ་ཆགས་དགོས་རེད། མ་གཏོགས་གཞན་མི་རང་རེད། ང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་སླར་གསོ་བྱེད་དགོས་ཀྱི་ཡོད་ལབ་དུས་གང་ལ་མི་གསུམ་མ་རག་ཡ་ཧ་ལས་པ་རེད་བ། སྤྱི་ཚོགས་འབའ་ར་གང་གི་མི་ཡིན་ན་མི་ལྔ་གཅིག་པུ་ཡོད་པ་ཡིན་ན་མི་ལྔ་ནི་མི་གསུམ་ཅིག་ད་རག་གི་རེད་བ་ལབ་ནས་ལབ་དགོས་རེད། ད། མི་མེད་བ་མི་དཀོན་པོ་ཡོད་པ་དེ་རྡོག་ཐོན་གི་འདུག་ཨ། ད་རྣམ་པ་ཚོ་ལ་ཡ་ད་དགོས་མཁོ་བྱུང་བའི་དབང་དུ་བཏང་བ་ཡིན་ན། ལགས་སེ། རོ་ད་དེ་འདྲ་འོས་བསྡུ་འགྲོ་བསྡད་ཡོད་བསམ་ན་ང་ཚོའི་འོས་བསྡུ་འདི་འགྲོ་བཅུག་པ་ཡིན་ན་ཡག་པོ་ཡོད་རེད་བསམ་འདུག་ང་ཚོ་ཚང་མའི་ཁེ་ཕན་རེད་བ་དེ། ལགས་སོ། ཨ་ནི་ད་ལྟ་འདི་ཐད་སོང་ང་ད་སྤྱི་བཏང་བྱས་པ་ཡིན་པ་ཡིན་ན་ད་ལྟའི་གི། དེ་འོས་བསྡུ་འགྲོ་བཅུག་ཨ་ལབ་ནས་ལབ་པ་གཅིག་པུ་རེད། ག་ལབ་ན་དེ་བྱས་ཡིན་པས་ལབ་ན་བྱས་ཡིན་ལབ་ཡ་ཅོ། ཊཆ་ཌའུན་གཅིག་པུ་བྱེད་ལས་ཅོ། དངོས་གནས་ཀྱི་ལས་ཀ་རྩ་ཚོང་ལས་ཅིག་བྱས་ཡོད་རེད་པས། དངོས་གནས་ཕན་ཐོགས་ཡ་ཅིག་བྱས་ཡོད་རེད་པས་ལབ་ན་བྱས་ཡོད་མ་རེད། འདི་འདྲ་འདྲ་བོ་གི་འགུལ་སྐྱོད་མ་རྒྱག་པ་ཡག་གི་རེད་ལབ་དེ་ངས་ད་ག་རང་ལབ་ཀྱི་ཡོད་རེད། ད་རིང་གི་འོས་མི་སྒང་ལངས་མཁན་དེ་ཚོ་ཡིན་པ་ཡིན་ན་རེད། བཅའ་ཁྲིམས་སྦོ་ལུག་བསྡད་ཡོད་རེད། སྒྲིག་འཛུགས་བརྟན་པོ་ཡོད་མ་རེད། ཨ་ནི་དེ་འདྲའི་སྒང་ལ་ང་རང་ཚོ་འོས་སྒང་ལ་རྒྱུགས་འགྲོ་ཆོག་ཡོད་རེད་པས་ལབ་དེ་ད་ག་རང་རེད། ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ནའི་འོས་བླུག་བཅུག་བྱས་ན་འགྲིག་གི་ཡོད་རེད་པ་ལབ་ན་འགྲིག་གི་ཡོད་མ་རེད། ཁ་ཤས་ལ་འོས་བླུག་ཡག་གི་ཐོབ་ཐང་ཁོ་རང་འཕྲོག་གི་ཡོད་རེད། ཁ་ཤས་ལ་འོས་བླུག་ཡག་ཁོ་རང་རག་གི་ཡོད་མ་རེད། ཨ་ནི་ཁ་ཤས་དེ་ཁོ་རང་ཚོ་ལ་དགོས་རྒྱུ་དེ་ཚོ་གཅིག་པུ་བླུག་གི་ཡིན་ལབ་པ་ཡིན་ན་དེ་དམངས་གཙོ་ཆགས་ཡོད་མ་རེད། རང་དབང་ཆགས་ཡོད་མ་རེད། འདྲ་མཉམ་ཆགས་ཡོད་མ་རེད། སྒྲིག་གཞི་དེ་འགལ་ཡོད་རེད། བཅའ་ཁྲིམས་དེ་འགལ་ཡོད་རེད། དེ་ཚང་མ་ཡིན་ཚར་བའི་རྗེས་ལ་འདི་འདྲ་འདྲ་བོ་ལས་ཀ་དེ་ལས་པ་ལས་མ་ལས་ན་ཡག་གི་རེད། ངས་ཁ་སང་ལབ་ཡིན་པ། གནས་སྐབས་རིང་ང་ཉི་མ་རྒྱབ་བཤིག་རྒྱག་བཞག་ན་འགྲིག་གི་ཡོད་རེད། གནས་སྐབས་རིང་ང་ཡང་མེད་ན་དེ་གང་ག་བྱེད་ཀྱི་སྔོན་ལ་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ནས་འོས་བསྡུ་འགན་འཛིན་དང་འོས་བསྡུ་ལྷན་ཁང་ནས་བྱེད་དགོས་ཀྱི་ག་རེ་རེད་འདུག་ལབ་པ་ཡིན་ན། ཨོ་རྒྱན་སྟོབས་རྒྱལ་གྱི་བདེ་འཇགས་དམ་བཅའ་འཕྲོག་ཡག་གསེར་རྟ་ཚུལ་ཁྲིམས་དེ་མེད་པ་བཟོ་ཡག་ཉ་ལི་སྒྲོལ་དཀར་དེ་མེད་པ་བཟོ་ཡག་ང་ཡིན་ནའི་མ་ཕྱི་རྟེན་རྒྱག་དགོས་འདུག་ན་རྒྱག་གི་རེད། མ་གཏོགས་ད་དུང་ཡིན་ནའི་ཡང་ང་དེ་འོས་ལ་ལངས་ནས་སྐད་ཆ་བཤད་ལོང་བྱེད་ལོང་ཡོད་མ་རེད། ད་ལྟ་ང་ལ་དགག་པ་རྒྱག་མཁན་ང་ལ་དེ་མ་ཉེས་ཁ་གཡོག་བྱེད་མཁན་དེ་ཚོ་གི་མིང་དེ་ཚོ་གསར་འགོད་གསལ་བསྒྲགས་བྱས་ནས་བདེ་འཇགས་དམ་བཅའ་འཕྲོག་ཡོད་མ་རེད། དེ་འདྲའི་ཚང་མ་ཡིན་ཚར་བའི་རྗེས་ལ་དེ་འོས་དེ་འདྲ་མཉམ་ཁོ་རང་བྱུང་ཡོད་མ་རེད། འོས་དེ་འོས་ཁོ་རང་བྱུང་ཡོད་མ་རེད། དེ་འདྲའི་གི་སྒང་ལ་ཨ་ནི་ང་དེ་མེད་པ་བཟོས་བཞག་དུས་སྒང་ལ་ཏག་ཏག་བསྡད་ཀྱི་ཡོད་རེད་པས་ལབ་ནས། དེ་འདྲའི་ཚང་མ་ཡིན་ཚར་དུས་སྒང་ལ་དེ་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད། ཐག་གཅོད་དེ་ག་སོ་རེད། ཞིབ་འཇུག་དང་དེ་གའི་ཐག་གཅོད་དེ་དང་པོ་ས་གནས་ནས་གནང་དགོས་ཡ་ཅིག་གི་ཆགས་ཀྱི་ཡོད་རེད་ལ། ས་གནས་ནས་གཙང་མ་མ་བྱུང་བ་ན་དབུས་ནས་གནང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ཡིན་མིན་ནས་ད་དེ་གའི་གནང་གྲུབ་པའི་རྗེས་ལ་འོས་བསྡུ་གི་གསལ་བསྒྲགས་དང་དེ་གའི་ཚང་མ་གྲུབ་ཚར་བའི་དུས་ཚོད་ཅིག་ཆགས་ཀྱི་ཡོད་རེད། ཡིན་མིན་ནས་ད་ལྟ་ཚང་མ་གྲུབ་པའི་རྗེས་ལ་ཡང་ད་ལྟ་དེ་འདྲས་ཀྱི་ཞིབ་འཇུག་གནང་ནས་དེ་འདྲས་ཀྱི་མི་མང་ལ་ཡང་དེ་འདྲས་ཀྱི་འོས་བསྡུ། འོས་བསྡུ་ཚང་མ་གྲུབ་ཚར་བའི་གི་རྗེས་ལ་ད་དུང་ཡིན་ནའི་ཡང་ད་ཡང་གཅིག་འགྲིག་མི་འདུག་གཉིས་འགྲིག་མི་འདུག་ལབ་དུས་ཡག་པོ་མི་འདུག་ཨ། དེ་ཡིན་ཙང་དང་པོ་ནས་བྱེད་རོགས་བྱེད་ན་ལབ་ནས་ཇ་ཚག་རྒྱབ་ཇ་ཚག་རྒྱབ་ལབ་ནས་ཐ་སྙད་ཇ་ཚག་ཁོ་ཐེངས་ག་ཚོད་ངས་སྒྲོན་པ་ཡིན། རྒྱག་སེ་རྒྱག་མ་སོང་ཨ། ང་ལ་མི་མང་གིས་འོས་མ་སྤྲད་ན་གལ་ཡོད་མ་རེད། མི་མང་གིས་མ་སྤྲད་པ་རེད། ཡིན་ན་ཡང་ཁོ་རང་ཚོ་གིས་བྱེད་དགོས་ཀྱི་ཇ་ཚག་དེ་ཁོ་རང་ཚོ་གིས་སྔོན་ནས་རྒྱག་དགོས་རེད་བ། དེ་རྒྱག་ཡོད་མ་རེད། དེ་མ་རྒྱག་དུས་སྒང་ལ་ཏག་ཏག་རྩ་བ་ཉིད་ནས་བསྡད་ཡོད་མ་རེད། ང་ཚོ་ད་ག་ཚོད་དེ་མི་གཅིག་དང་གཉིས་སྤྱི་འཐུས་ལ་སླེབས་འགྲིག་གི་ཡོད་མ་རེད། ད་ང་རང་ཚོ་གི་སྒྲིག་འཛུགས་ཁོ་རང་ལུག་ལུག་ཆགས་ཚར་རེད། དེ་སྒྲིག་འཛུགས་ལུག་ལུག་བཟོ་མཁན་དེ་ཁོ་རང་ཚོ་གི་སྐད་ཆ་ཉན་ས་དེ་ག་བ་ཉན་གོ་ལབ་དུས་སྒང་ལ་མདོ་སྟོད་ཀྱི་སྤྱི་འཐུས་དང་བོད་སྐད་གསེར་རྟ་ཚུལ་ཁྲིམས་དང་གུ་རི་གེང་དང་ཁོ་རང་ཚོ་གི་བཤད་བཞག་རྒྱུ་དེ་ཏག་ཏག་ཉན་ནས་ལས་འགུལ་དེ་སྤེལ་གྱི་ཡོད་རེད། ང་ཚོ་གི་དེ་ནས་མར་ཟླ་བ་དང་ཟླ་བ་ལོ་དང་ལོ་སྐད་རྒྱག་རྒྱག་རྒྱག་བསྡད་རྒྱུ་དེ་ལ་དོ་སྣང་ཁོ་རང་བྱེད་ཀྱི་ཡོད་མ་རེད། ཡག་ཁོ་རང་བྱེད་ཀྱི་ཡོད་མ་རེད། ད་དུང་འདྲ་མཉམ་ཡིན་ལབ་གོ་རང་དབང་ཡིན་ལབ་གོ་ག་འདྲས་རང་དབང་རེད། ད་རིང་རྒྱ་མི་གིས་རོ། ཁྱོད་རང་ཚོ་གི་འོས་བསྡུ་དེ་ད་ག་ཟེ་རེད་འདུག་ཁྱོད་རང་ཚོ་གི་འོས་བསྡུ་དེ་ཆོ་མེད་རྒྱུ་རེད་འདུག་བརྩི་གི་མེད་ལབ་པ་ཡིན་ནའི་ལབ་དགོས་ཡ་དེ་ཁྱོད་རང་ང་ཚོ་དབུས་འོས་བསྡུ་འགན་འཛིན་དབུས་འོས་བསྡུ་ལྷན་ཁང་ཁོ་རང་ཚོ་གིས་བཟོས་པ་རེད་ད། རྒྱ་མི་གད་མོ་ཤོར་ས་ཁོ་རང་ཚོ་གིས་བཟོས་པ་རེད། ད་ག་ཟེ་རྒྱ་མི་ལ་ཞེ་པོ་བརྡ་ལན་སྤྲད་ཀྱི་ཁ་ཆེ་དྲགས་རེད། མི་ཆུང་ཆུང་གིས། མ་གཏོགས་དངོས་གནས་བྱས་ན། རྒྱ་མི་ད་རིང་གད་མོ་ཤོར་གི་འདུག་ལབ་པ་ཡིན་ན་གད་མོ་ཤོར་ས་དེ་ཁོ་རང་ཚོ་དབུས་འོས་བསྡུ་ལྷན་ཁང་ཁོ་རང་ཚོ་གསུམ་གྱིས་བཟོས་པ་རེད་ད། འགན་ཡག་པོ་མ་བཞེས་ནས། མ་གཏོགས་དུས་དང་མཉམ་དུ་ངེད་ཀྱིས་ཇ་ཚག་རྒྱབ་ལབ་ནས་དྲན་གསོ་ད་ག་ནང་བཞིན་བླངས་པ་ཡིན། ཧ་གོ་སོང་ཨ། ཐོབ་ཐང་བཀག་སྐྱིལ་བྱས་པའི་གནས་སྟངས་འདི་འདྲས་ཆགས་པ་ཡིན་པ་ཡིན་ན་དེ་དབུས་འོས་བསྡུ་ལས་ཁང་དང་ད་ག་ནང་བཞིན་ས་གནས་ལ་ཡང་འབྲེལ་བ་ཡོད་པའི་གི་ས་གནས་འོས་བསྡུ་ལས་ཁང་དེ་ཚོ་གི་སྒྲིག་འགལ་ཆགས་ཀྱི་ཡོད་མ་རེད་ཞུ། ད་ལྟ་ངས་ཞུས་པ་ནང་བཞིན་རེད། འདིའི་ཐོག་ལ་ཡང་ཞིབ་ཕྲ་ང་ཚོ་རྗེས་ལ་ཞུ་ཆོག་ང་ཚོས་ཐག་གཅོད་བྱེད་རྒྱུ་དེ་ཁྲིམས་སྒྲིག་རང་གི་ཐོག་ནས་རོ། ཨ་ནི་ཅིག་སྤྱི་ཡོངས་རང་གི་ཁེ་ཕན་རང་དང་རེད་བ། བོད་མི་སྒྲིག་འཛུགས་ཀྱི་ཡ་ཅིག་ཆེ་མཐོང་། ཨ་ནི་སྤྱི་ཡོངས་རང་ལ་ཁེ་ཕན་ཡིན་པ་ཡིན་ན། སྤྱི་ཡོངས་རང་ལ་ཁེ་ཕན་ཡིན་པ་ཡིན་ན། ཨ་ནི་ཨོ་རྒྱན་སྟོབས་རྒྱལ་གྱིས་གསེར་རྟ་ཚུལ་ཁྲིམས་ལགས་འོས་འཕེན་ཤོག་ཨ། ཁྱོད་ཚོ་ང་ལ་རེ་དགོས་ཀྱི་རེད་ད་ལབ་དེ་དེ་གནོན་ཤུགས་མ་རེད་པས། དེ་ཌའི་རེཀ་གནོན་ཤུགས་རེད། དེ་ག་འདྲས་བྱས་ནས་སྤྱི་ཡོངས་ལ་ཕན་ཐོགས་སོང་། ད་ལྟ་བར་དུ་རྡ་རམ་ས་ལ་ལ་མི་སྒེར་བོད་མི་མང་མང་པོ་ཅིག་ཡོང་དགོས་ཡ་དེ་གང་ག་ཨ། དེ་ཨོ་རྒྱན་སྟོབས་རྒྱལ་དང་གུ་རི་གེང་དང་དེ་ངན་པ་ལགས་སོ་ངན་པ་ལགས་སྤྲད་དེ་ཚོ་གི་བྱེད་སྟངས་དེ་འགྲིག་གི་མི་འདུག་ལབ་ནས་སླེབས་རེད་བ། གྲོས་ཚོགས་ནང་ལོགས་ལ་ཡང་འགྲིག་གི་མི་འདུག་སྤྱི་ཚོགས་ནང་ལོགས་ལ་ཡང་འགྲིག་གི་མི་འདུག་ལབ་ནས་སླེབས་རེད་བ། དེ་སྤྱི་པའི་ཕན་ཐོགས་ཡ་དེ་ག་ནས་བྱུང་སོང་། དྲི་བ་རེད་བ། ཧ་ལས་པ་རེད་ད་མི་འདི། དང་། ཚད་ལས་ད་ག་རང་ཆེད་དུ་བྱས་བཞག་པ་མ་གཏོགས་དེ་ལ་ཡ་གཅིག་གི་གང་ཟག་ལ་དབྱེ་བ་འདྲ་དེ་འདྲ་རྩ་བ་ཉིད་ནས་མ་རེད་སོང་། གང་ཟག་ལ་དབྱེ་བ་མེད་པ་ཡིན་པ་ཡིན་ན་ང་ལ་དབྱེ་བ་ཕྱེ་བ་དེ་ག་རེ་རེད། ཌོག་ཊར་ཏཱ་ར་ལགས་ལ་དབྱེ་བ་ཕྱེ་བ་དེ་ག་རེ་རེད། ད་རིང་ཆོས་འབྱུང་གླིང་གི་མི་3000་ལ་དབྱེ་བ་ཕྱེ་བ་དེ་ག་རེ་རེད། ཨ། ང་དང་ཉ་ལི་སྒྲོལ་དཀར་བར་ལ་དབྱེ་བ་ཕྱེ་བ་དེ་ག་རེ་རེད། ཨ། དེ་ནས་ག་རེ་ཟ། སྐུ་ཞབས་རྡོ་རྗེ་ལགས་ལ་དབྱེ་བ་ཕྱེ་བ་དེ་ག་རེ་རེད། ཨ། རྐང་བཙུགས་ནས་རྒྱལ་བ་རིན་པོ་ཆེ་གི་གཡས་གཡོན་དང་རྒྱལ་བ་རིན་པོ་ཆེ་གི་འབངས་མི་སེར་དང་རྒྱལ་བ་རིན་པོ་ཆེ་ལགས་ལ་དགའ་བསུ་ཞུ་མཁན་དང་དེ་ཚོ་གང་ག་ལ་ཨ་ནི་ཁྱོད་རང་ཚོ་གི་ཆུང་ཆུང་བཟོས་ནས་མཐོང་ཆུང་བྱས་ནས་ང་ཚོ་སྤྱི་ཚོགས་དེ་ཨ་ནི་རྒྱ་མི་གི་གད་མོ་ཤོར་ས་དེ་ཁྱོད་རང་ཚོ་གི་བཟོ་གི་འདུག་མི་འདུག་དྲང་པོ་བཤད་ད། ཧ་ལས་པ་རེད་ད། ཚབས་ཆེ་ཡ་མི་དེ། ང་ཚོ་ད་ལྟ་དེ་མུ་མཐུད་ནས་བཀའ་མོལ་གནང་ཡོང་དུས་ཙམ་ང་ཚོ་འདི་མ་གནང་། རྒྱལ་བ་རིན་པོ་ཆེ་གི་གསུང་གི་ཡོད་རེད། རང་བཙན་ག་འདྲས་རྩོད་ག་ང་ཚོ་ད་ལྟ་བར་དུ་དཀའ་ལས་འདི་འདྲས་བརྒྱབ་པ་རེད། རང་བཙན་ལ་ནི་ངར་ངར་ཤུགས་ཤུགས་བྱེད་དུས་སྒང་ལ། གནས་སྐབས་རིང་ང་གཅིག་པུ་ལྟ་རྒྱུ་ཡོད་མ་རེད། ཕུགས་རྒྱང་རིང་པོ་ལྟ་དགོས་རེད་ལབ་ནས་རྒྱལ་བ་རིན་པོ་ཆེ་འདི་ག་སེ་བཀའ་སློབ་གནང་ཡོད་རེད། ད་འདི་ལ་དགག་པ་བྱས་ནས་རང་བཙན་ཞེ་པོ་དགའ་ཡིན་ལབ་ནས་ལབ་མཁན་ཁོ་རང་རེད། ཉ་ལི་སྒྲོལ་དཀར་མོ་རང་རེད། མོ་ལ་རྒྱབ་སྐྱོར་བྱས་ནས་ཡར་ལངས་མཁན་ཁོ་རང་རེད། དེ་འདྲའི་ཚང་མ་ཡིན་དུས་སྒང་ལ་རྒྱལ་བ་རིན་པོ་ཆེ་ལགས་ལ་ཁ་གཏད་བཅག་སོང་ཨ། གྲོས་ཚོགས་ནང་ལོགས་ལ་གུ་རི་གེང་གི་གྲྭ་པ་རེ་རེ་གཉིས་གཉིས་ཡར་ལངས་ནས། ང་རང་ཚོ་གནས་ཆུང་ཆོས་སྐྱོང་ལ་མཚན་སྨད་ག་འདྲ་ཞུས་སོང་། བླ་མ་བླ་ཆེན་ལ་མཚན་སྨད་ག་འདྲ་ཞུས་སོང་། གྲྭ་པ་དང་གང་ག་ལ་ཞབས་འདྲེན་ག་ཚོད་ཞུས་སོང་། ན་བཟའ་དམར་མོ་གོན་གོན་ག་ལ། གཞས་འཁྲབ་འགྲོ་འཁྲབ་འགྲོ་བྱས་འགྲོ། བྲོ་འཁྲབ་ཀྱི་ཡིན་ལབ་འགྲོ། འཆམ་འཁྲབ་ཀྱི་ཡིན་ལབ་འགྲོ། ཨ། དེ་ནས་མ། ཞབས་བྲོ་རྒྱག་འགྲོ། ཨ། དེ་ནས་མ་ག་རེ། ཁོ་རང་ཚོ་གི་ཁ་ནས་གང་བྱུང་མང་བྱུང་ག་ག་བཤད་ནས་ང་རང་ཚོ་གི་ནང་པ་སངས་རྒྱས་ཀྱི་དངོས་གནས། བླ་མ་ནི་ཕྱིན་ནས་གྲྭ་པ་དགེ་འདུན་ནི་ཕྱིན་བཙུན་མ་ནི་ཕྱིན་ཚང་མ་ལ་ཞབས་འདྲེན་ཞུ་བར་ད། ད་འདི་རྒྱ་མི་ལ་དགོས་ཡ་དེ་ཁོ་རང་ཚོས་བྱས་པ་རེད་མ་རེད། ད་འདི་ཆབ་སྲིད་ཁྲིད་ཀྱིན་ལབ་བར་ཧ་ལས་པར་ད་འདི་ཚོ། འདི་ཚོ་གང་ག་ང་རང་ཚོ་སྤྱི་ཚོགས་ནང་ལ་མི་དགོས་ཡ་ཤ་སྟག་རེད་ད། ལ་ཡང་རེད་བསམ་གྱི་འདུག་ད་ལྟ་ང་ཚོ་འོས་བསྡུ་ད་རེས་འགྲོ་གི་ཡོད་རེད། སང་ཉིན་འགྲོ་བསྡད་ཀྱི་རེད། ཨ་ནི་ད་ལྟ་དམིགས་བསལ་ད་ལྟ་བཀའ་འདྲི་ཞུས་བསྡད་ས་དེ་ནི་ཡང་ང་ཚོ་མུ་མཐུད་ནས་ད་ལྟ་མང་ཆེ་ཐེ་འོས་བསྡུ་འགྲོ་བསྡད་ཡོད་རེད། དེ་ཡིན་དུས་ཡང་ས་གནས་ཀྱི་གནས་བབ་ཐོག་ནས་རྣམ་པ་ཚོ་ཡི་དགོངས་པ་ཆེ་བཞེས་ཐོག་ནས་འདི། འདི་ཕྱིན་ནས་དགོངས་པ་བཞེས་ནས་རང་ང་ཡི་ཁ་སང་འོས་བསྡུ་གི་སྐབས་ལ་ངས་ཀྱི་རྐང་བཙུགས་ནས་ལའིབ་འགྲོ་མེད། ག་རེ་ཕྱིན་ལབ་པ་ཡིན་ན། ཚར་ཚར་ད། It's finished. ང་ཚོ་མི་མང་ཡང་གཉིད་སད་གཉིད་སད་ལ་ལབ་པ་ཙམ་རེད་མ་གཏོགས་གཉིད་དངོས་གནས་སད་ཡོད་མ་རེད། ཁྱོད་རང་ཚོ་གང་ག་སུ་ལ་བླུག་ག་སུ་ལ་བླུག་ག་སུ་ལ་བླུག་ག་པ་ར་ཤུ་གུ་ཏི་ཡ་ལས་ཅོ་སུ་ལ་བླུག་ག་ལ་འགྲོ་བསྡད་ཡོད་རེད། དངོས་ཡོད་གནས་ཚུལ་ལ་ང་རང་ཚོ་གི་བཅའ་ཁྲིམས་དང་ང་རང་ཚོ་གི་སྒྲིག་འཛུགས་དེ་དཔེ་ཁོ་ལྷུག་ལྷུག་ཆགས་བསྡད་ཡོད་རེད། འདི་ག་འོས་མི་གང་ལངས་མཁན་དེ་ཚོས་མགོ་ཚོས་ཀྱི་ཡོད་རེད། ད་ཁོང་ཚོ་མགོ་མ་ཚོས་པ་མ་རེད། ད་ག་སེ་འོས་མི་ལངས་ཀྱི་ལངས་ཀྱི་མ་རེད། ཧ་གོ་གི་ཡོད་རེད། བཅའ་ཁྲིམས་སྦོ་ལུག་བསྡད་ཡོད་རེད། སྒྲིག་འཛུགས་ལྷུག་ལྷུག་ཆགས་བསྡད་ཡོད་རེད་ལབ་ནས་ཧ་གོ་གི་ཡོད་རེད། ད་འདོད་ཡིན་ནས་ལྕགས་སྡོང་འདྲ་བོ་ཅིག་འཁྱེར་ནས་ཨ་ནི། རྒྱབ་སྐྱོར་བྱེད་མཁན་ལ་ཤུགས་རྒྱབ་རྐྱང་ཁོ་རང་ཚོས་ལངས་རྐྱང་བྱེད་ཀྱི་འདུག་ཨ། ངོ་ཚ་རྒྱུ་མེད་མཁན་ལབ་ན་འདི་ག་རང་རེད་ད། ཧ་གོ་གི་ཡོད་ན། ཧ་གོ་ས། ངོ་ཚ་རྒྱུ་མེད་མཁན་ལབ་ན་ཁྱོད་རང་ཚོ་རེད་ཚང་མ། དངོས་གནས་བྱས་ན་བཅའ་ཁྲིམས་སྦོ་ལུག་བསྡད་ཡོད་རེད། སྒྲིག་འཛུགས་ལྷུག་ལྷུག་ཆགས་བསྡད་ཡོད་རེད། ད་ལྟ་སྤྱི་ཚོགས་ནང་ལ་ག་རེ་ཡོང་གི་ཡོད་དང་ཡོང་གི་མེད་གང་ག་ཧ་གོ་བཞིན་དུ་རྐང་བཙུགས་ནས་ལྷོད་ཡངས་དང་གུ་ཡངས་བཟོས་ནས་ང་རང་ཚོ་གི་སྤྱི་ཚོགས་དེ་རྐྱང་རྐྱང་བཟོས། སྒྲིག་འཛུགས་དེ་རྐྱང་རྐྱང་བཟོས། ང་རང་ཚོ་གི་མི་བར་ལ་སེམས་ཁམས་འཕྲོད་བསྟེན་དཀྲུག་མི་རིགས་བར་ལ་དབྱེ་བ་བཅད་བྱས་ནས་གང་ག་འགྲོ་བསྡད་མཁན་དེ་ཚོ་གང་ག་ཞབས་འདྲེན་རེད། ཆབ་སྲིད་འགོ་ཚུགས་ཀྱི་ཡོད་མདོག་མདོག་བྱས་རེད་མ་གཏོགས་ཆབ་སྲིད་འགོ་ཚུགས་ཀྱི་ཡོད་མ་རེད། ཡང་མེད་ན་སྒེར་དོན་རེད། ཡང་མེད་ན་རང་དོན་རེད། ཡང་མེད་ན། ཆབ་སྲིད་མགོ་སྐོར་ཚུགས་ཀྱི་ཡོད་མ་རེད། ད་ག་ཚོད་གནས་སྐབས་རིང་ང་ambition, what is your aim ལབ་རོགས། My aim is to be སྤྱི་འཐུས་ལས་བྱ། འོ་དེ་ག་གཅིག་པུ་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་ཆབ་སྲིད་མགོ་སྐོར་ཚུགས་ཀྱི་ཡོད་མ་རེད། ང་རང་ཚོ་གི་བོད་པའི་གི་ཆབ་སྲིད་དེ་དཔེ་གནད་འགག་ཆེན་པོ་རྩ་ཆེན་པོ། ཧ་གོ་སོང་ཨ། རྒྱལ་བ་རིན་པོ་ཆེ་གི་རྗེས་ལ་ང་ཚོ་ཚང་མ་བསྡོམས་ནས་ཨབ་སེ་འདུག་གི་འདུག་འདུག་གི་མི་འདུག་བ། ད་ང་ཚོ་འདི་ལ་བསམ་བློ་བཞེས། མ་གཏིང་ཟབ་པོ་ནས་བསམ་བློ་བཏང་ནས་དངོས་གནས་འདི་སྲུང་སྐྱོབ་བྱེད་དགོས་ཡ་གི་སྐབས་ལ་ང་རང་ཚོ་གང་ག་རྐྱང་རྐྱང་སྒེར་དོན་དཀྲོག་གཏམ་ཁྲམ་པ་རྐྱང་རྐྱང་སྤེལ་ནས་འགྲོ་བསྡད་མཁན་ད་གཡང་འགྲོ་གི་ཡོད་རེད་ད། ད་གཉིད་སད་ཤོག་ལབ་ནས་ལབ་ཡ་ལས་ཚེ་རེ་བྱོས། གཉིད་སད་རྒྱུ་རྐྱང་རྐྱང་རོ། ངས་ལབ་སོང་རྡོ་གཅིག་ཨ་ལོ་མ་རྒྱག་མེད་ད། དུས་དང་རྣམ་པ་མཉམ་དུ་མཉམ་དུ་སླེབས་ཀྱི་རེད་ད། ཁྱོད་སྔོན་མ་འདི་ལ་རྒྱབ་སྐྱོར་བྱེད་ཀྱི་འདུག་ད་རིང་ཁྱོད་རང་འདི་ལ་དགག་པ་བྱེད་ཀྱི་འདུག་ཨ། དེ་བྱེད་དགོས་ཀྱི་རེད། དེ་ང་འགྱུར་བ་ཐེབས་པ་མ་རེད་བ། ཕར་ཕྱོགས་དེ་འགྱུར་བ་ཐེབས་རེད་བ། ཕར་ཕྱོགས་དེ་འགྱུར་བ་ཐེབས་ཡིན་ཙང་ཕ་གི་དེ་ལ་ངས་མཛུབ་གུ་བཙུགས་ཀྱི་ཡོད་རེད་བ། ངས་ཁ་སང་ཁོ་ལ་ཡག་པོ་ལབ་སོང་། ད་རིང་ཁོ་ལ་སྡུག་ཅག་ལབ་སོང་ལབ་ནས་ང་སྡུག་ག་ཆགས་ཀྱི་ཡོད་མ་རེད་བ། ངས་ཡིན་པ་དེ་བཤད་པ་རེད་བ། མིན་པ་ཅིག་བཤད་འདུག་ན་དེ་ལ་བཤད་འགྲིག་མ་སོང་ལབ་ནས་བཤད་ག་ཤོད་ད། བཤད་མཁན་ལ་སྡུག་ཅག་ལབ་ཡ་ཅོ། དེ་འདྲའི་བྱེད་ཀྱི་ཡོད་ཡིན་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་གོ་བ་བེད་ཀྱི་མི་འདུག་ལབ་དགོས་རྒྱུ་མཚན་དེ་ཐུག་གོ། གནང་མང་ན་ཡག་པོ་འདུག་ཞུ་ཡ་ཡིན་ནོ། ལགས་སོ། ཨ་ནི་ཁོང་ད་འདི་ཅིག་ལ་སོང་། ད་ལྟ་འོས་བསྡུ་ད་དེ་འདྲའི་ཞི་འཇགས་པ་ལ་འགྲོ་ཐུབ་ཀྱི་ཡོད་ན། ད་ལྟ་བལ་ཡུལ་གྱི་ཆོས་འབྱོར་གྱི་ས་གནས་མི་མང་སྟོང་ཕྲག་གཅིག་ད་དེ་དྲི་བ་དེ་བཞག་གནང་ན། ཁོ་རང་ཚོས་འོས་དེ་ཡང་ག་འདྲ་གནང་གི་ད་ཅིག་གཞན་པ་གནད་དོན་ག་འདྲ་འགྲོ་གི་ཡོད་པའི་ནས་རེད་བ། ད་ཆབ་སྲིད་ཀྱི་གནས་བབ་ཐོག་ནས་བཅའ་ཁྲིམས་ནང་ལོགས་ལ་འཁོད་ཡོད་རེད། དེ་ཡིན་དུས་ཙམ་པ་ལ་དེ་ཡིན་དུས་ད་དེ་གནས་སྟངས་རྣམ་པ་ཚོ་མགོ་ཚོས་པའི་ཐོག་ནས་རེད་བ། ཉེ་བའི། ད་འདི་བཞག་གནང་ན་ལབ་སོང་ཨ། ག་རེ་བྱས་ནས་བཞག་གནང་ན་ལབ་གོ། ག་རེ་བྱས་ན་ཁོ་རང་ཨབ་སེན་འདུག་ཡོད་མ་རེད། ཧ་གོ་གི་ཡོད་རེད། ད་འདི་ཡང་ད་འོས་བསྡུ་འགྲོ་དང་འགྲོ་བཞིན་པ་རེད། འདི་ཆོས་འབྱོར་གླིང་གི་སྒང་ལ་བཤད་མི་དགོས་ན་ཡག་པོ་འདུག་ན། འདི་ལབ་ན་ཆོས་འབྱོར་གླིང་གི་ནང་ལ་བསྡད་དེ་ངའི་མི་3000་འདི་ཨ་ནི་བོད་པ་མ་རེད་པས། དེ་ཚོ་ལ་རང་དབང་ཡོད་མ་རེད་པས། དེ་ཚོ་ལ་དམངས་གཙོ་ཡོད་མ་རེད་པས། དེ་ཚོ་ལ་འདྲ་མཉམ་ཡོད་མ་རེད་པས། ཨ་ནི། དེ་འདྲ་ཡིན་པ་ཡིན་ན་དང་པོ་ནས་ཁ་གསང་རོགས་གྱིས། ང་ཚོ་དཔྱ་ཁྲལ་ལག་དེབ་ཕུལ་གྱི་མེད་ལབ་ཅོ། དཔྱ་ཁྲལ་ལག་དེབ་ནང་སྤྲད་དགོས་ཡ་མི་འདུག་ལབ་ཅོ། དེ་འདྲ་ཡིན་པ་ཡིན་ན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གཅིག་སྒྲིལ་བྱས་ཤོག་ད། ང་རང་ཚོ་བོད་མི་རིགས་ཀྱི་བོད་པ་དང་བོད་པ་ཡ་སྡོམ་ཡོང་དགོས་རེད། གཅིག་སྒྲིལ་ལ་ཡོང་དགོས་རེད་ལབ་རྒྱུ་བཞག་དགོས་རེད། མི་མང་མགོ་སྐོར་གཏང་རྒྱུ་བཞག་དགོས་རེད། ཡང་མེད་ན་ཡིན་པ་དེ་ཡིན་པ་སྒང་ལ་འགྲོ་དགོས་ཀྱི་ཡོད་རེད། ཡིན་མདོག་མདོག་མེད་མདོག་མདོག་བྱེད་དུས་སྒང་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་བཤད་པ་ཡིན་ན་ཡང་ད་ཁྱོད་རྒྱ་མི་ལ་དགོས་ཡ་བྱས་སོང་། རྒྱ་མི་ལ་དགོས་ཡ་ང་ཚོ་ག་རེ་བྱས་ནས་བྱེད་དགོས་རེད། རྒྱ་མི་ལ་དགོས་ཡ་འདི་ཁྱོད་རང་ཚོ་རྐུབ་བཀྱག་སྒང་ལ་བསྡད་མཁན་རེ་རེ་གཉིས་གཉིས་རྐང་བཙུགས་ནས་སྐོར་ཕྱོགས་ལ་འགྲོ་འགྲོ་ནས་ཨ་ནི་འབྲེལ་བ་བཟོས་བཟོས་ནས་ཡོང་ནས་ཨ་ནི་བྱེད་ཀྱི་འདུག་བ། དེ་བྱས་ནས་ཨ་ནི་སྔོན་མ་2016་གི་སྐབས་ལ་ཡང་སྲིད་སྐྱོང་སྤེན་པ་ཚེ་རིང་གིས་བློ་བཟང་སེང་གེ་ལ་ལབ་སོང་བ། ང་ཚོ་རྒྱ་མི་དང་འབྲེལ་བ་བྱས་པ་ཡིན་ན་སྒྲིག་འཛུགས་ཀྱི་ངོ་བོ་ནས་ཐད་ཀར་འབྲེལ་བ་བྱེད་ཀྱི་རེད། ང་ཚོ་རྒྱབ་ལོགས་ནས་འབྲེལ་བ་བྱེད་ཀྱི་མ་རེད། སྒེར་གྱི་སྒང་ནས་འབྲེལ་བ་བྱེད་ཀྱི་མ་རེད་ལབ་ནས་སྲིད་སྐྱོང་སྤེན་པ་ཚེ་རིང་གིས་གསུངས་སོང་བ། བློ་བཟང་སེང་གེ་ལ། འདི་ཚོ་གང་ག་གོ་རེད་བ། ང་ཚོ་བོད་མི་མང་གིས་རྒྱ་མི་ལ་འབྲེལ་བ་བྱེད་དགོས་ཡ་ག་རེ་ཆགས་ཀྱི་ཡོད་རེད། ང་ཚོ་བོད་མི་མང་གིས་སྐད་ཆ་བཤད་པ་ཡིན་ན་རྒྱ་མི་ལ་དགོས་ཡ་བྱེད་དགོས་ཡ་ག་འདྲས་ཆགས་ཀྱི་ཡོད་རེད། དྲི་བ་རེད་བ། ལས་འགུལ་སྤེལ་གྱི་ཡོད་རེད་ལབ་ཡ་འདྲ་བོ་འདི་ཚོ་ག་རེ་ལབ་ཀྱི་ཡོད་རེད། ལས་འགུལ་སྤེལ་གྱི་ཡོད་པ་ཡིན་ན་ཤོག་ད། རྒྱ་རི་སྒྲོལ་མ་བཏང་ད། ང་ཚོ་རྒྱབ་ལོགས་ལ། རྩད་གཅོད་བཏང་། མགོ་ནས་བ་བར་དུ་ཆ་ཚང་། ཕ་རྒྱུད་མ་རྒྱུད་རིགས་རྒྱུད་ནས་བྱས་ནས་ཆ་ཚང་རྩད་གཅོད་བཏང་། རྒྱ་མི་ལ་འབྲེལ་བ་སྤུ་ཙམ་མེད། ཧ་གོ་སོང་ཨ། དེ་འདྲའི་བྱས་ནས་ང་རང་ཚོ་ནང་ཁོག་ནང་ཁོག་ལ། ད་རིང་འདི་ལ་རྒྱ་མིའི་སོ་པ་ལབ་དགོས་འདུག་སང་ཉིན་ཕ་གི་ལ་རྒྱ་མིའི་སོ་པ་ལབ་དགོས་འདུག་ཉ་ལི་རོ་ཁ་ཨ་མ་དེ་ཁ་བདེ་ཚོད་ཡ་བཅས་མི་འདུག་ཨ། བོད་མི་མང་སྐྱོ་མ་གང་ག་ལ་རྒྱ་མིའི་སོ་པ་ལབ་ཡོང་དུས་གང་ལ་རྒྱ་མིའི་སོ་པ་ངོ་མ་ཁྱོད་རང་ཚོ་ཆགས་ཀྱི་འདུག་ཨ། རྐུབ་བཀྱག་སྒང་ལ་ཡིན་གཅིག་མིན་གཅིག་ཁྱོད་ཚོ་བསྡད་དགོས་ཀྱི་འདུག་ཨ། གྲོད་ཁོག་ཁེངས་ནས་བསྡད་དགོས་ཀྱི་འདུག་ཨ། ག་རེ་བྱས་ནས་གྲོད་ཁོག་གསོ་དགོས་ཀྱི་ཡོད་རེད་བ། དེ་བྱས་ནས་ཁྱོད་རང་ཚོ་དེ་འབྲེལ་བ་བཟོས་ནས་ཡོང་། ང་རང་ཚོ་བོད་མི་མང་ལ་ཨ་ནི་རྒྱ་མིའི་སོ་པ་ལབ་ནས་རྐང་བཙུགས་ནས་བོད་པ་ནས་བོད་པ་ཕར་ཐལ་ཕུད་ནས། རྐང་བཙུགས་ནས་ཕར་བོད་པ་བར་ལ་དུམ་བུར་དུམ་བུར་བཟོས་ནས། དུམ་བུར་བཟོ་མཁན་དེ་ཁྱོད་རང་ཚོ་ཁ་ལ་རང་བཙན་འཁྱེར་དགོས་ཀྱི་འདུག་ད། དོལ་རྒྱལ་འཁྱེར་དགོས་ཀྱི་འདུག་ད། མི་གཅིག་གལ་ཆེ་གི་རེད་ད། མི་མང་གལ་ཆེ་གི་རེད། དེ་འདྲའི་འདྲ་བོ་རྐྱང་རྐྱང་བཤད་བཤད་ཉིད་ཀྱི་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རྐང་བཙུགས་ནས་མི་དང་མི་ཁ་བྲལ་གཏོང་གི་འདུག་བ། བར་སྒང་གི་སྤྱི་ཚོགས་དེ་ཁ་བྲལ་གཏོང་གི་འདུག་བ། དེ་འདྲའི་བྱེད་བྱེད་ཉིད་ཀྱི་ཨ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ནང་ལོགས་ལ་ཨ་ནི་བོད་ནང་ནས་སླེབས་མཁན་གསར་འབྱོར་དང་ཨ་ནི་སྤྱི་ཚོགས་ནང་ལ་ཡོད་མཁན་གྱི་རྙིང་འབྱོར་ལབ་ཡ་འདྲ་བོ་དང་ཨ་ནི་ཡང་ཕྱི་རྒྱལ་གྱི་ལྟ་བ་ལབ་ཡ་དང་བོད་པའི་གི་ལྟ་བ་ལབ་ཡ་དང་བོད་པའི་གི་ལྟ་བ་དེ་འདྲ་མདོག་ཉེས་པོ་ཡོད་ན་ང་བོད་པ་ཡིན་ལབ་ཡ་ངོ་ཚ་ས་རེད་ད། ཧ་གོ་སོང་ཨ། བོད་པ་ཟེར་མཁན་དེ་དཀའ་ངལ་བྱུང་སོང་ན་ཁ་བཙུམ་བསྡད་ངོ་ཚ་གི་རེད་ལབ་ནས་ངོ་རྐྱང་རྐྱང་ཚ་བསྡད་ཡིན་ན་ང་བོད་པ་ཡིན་ལབ་ཡ་ངོ་ཚ་ས་རེད། ཧ་གོ་སོང་ཨ། ང་ཚོ་ཡིན་པ་དེ་ཤེས་ནས་ང་ཚོ་གོ་བརྡ་སྤྲོད་ནས་སྤྱི་ཚོགས་ལ་གོ་བ་སྤེལ་ནས་མ་འོངས་པ་ལ་མ་བྱུང་ན་ལབ་དགོས་རེད། རྒྱལ་བ་རིན་པོ་ཆེ་ཡང་བསྐྱར་ཡང་བསྐྱར་དགུང་ལོ་16་ལ་འགྲོ་གི་མ་རེད་ད། དགུང་ལོ་རྟག་པར་ཞིག་ཡར་རྒས་རྒས་རྒས་འགྲོ་གི་ཡོད་རེད། དེ་འདྲའི་བར་ལ་ང་ཚོ་གི་ལས་ཀ་ཅིག་ཡག་པོ་ཅིག་བྱེད་དགོས་བསམ་པ་ཡིན་ན་ཡང་ག་བ་ཡོད་རེད། ད་ད་ལྟ་བར་དུ་བྱུང་བ་དེ་བྱུང་བ་རེད། ད་རིང་འདིའི་མཉམ་དུ་མཚམས་གཅོད་ཀྱི་ཡིན་ད། ད་ནས་བཟུང་པ་ང་ཚོ་གསར་པ་གསར་རྐྱང་ནང་བཞིན་བྱས་ནས་ཡག་པོ་བྱས་ནས་ཁྲིད་ཀྱི་ཡིན་ད་ལབ་ན་ཡོད་མ་རེད། གང་ག་སྒེར་དོན་ང་རྒྱུག་དགོས་ཀྱི་འདུག་ང་ཐོབ་དགོས་ཀྱི་འདུག་ཐོབ་ནས་ག་རེ་ཐོབ་ཡས་ཡོད་རེད། དེ་གང་ག་མི་གི་མིག་བཙུམ་ནས་བླུགས་བཞག་རྒྱུ་ད། མི་མང་དེ་ཚོ་ཡིན་པ་ཡིན་ནའི་ཞེ་པོ་ཅིག་འོས་གཅིག་མ་གཏོགས་མེད་བ། དེ་འོས་དེ་ཡག་པོ་བྱས་ནས་མ་འཕེན་པ་ཡིན་ན་ཁྱེད་རང་ཚོར་གྱོང་རག་གི་ཡོད་རེད་ད། ད་རིང་འོས་འཕེན་དང་མ་འཕེན་སྐད་ཆ་ཡོད་མ་རེད། ད་རིང་བལ་ཡུལ་ནང་ལོགས་ལ་གནས་སྟངས་འདི་འདྲའི་བྱུང་པ་དེ་ཁ་སང་གྲོས་ཚོགས་ནང་ལ་བྱུང་བ་རེད། སྤྱི་ཟླ་3་པ་ནང་ལ། གྲོས་ཚོགས་ནང་བྱུང་ཚར་ནས་བཟུང་པ་མི་མང་གིས་བསམ་བློ་བཏང་ནས་འགོ་ཚུགས་ནས་ད་རིང་འོས་དེ་མཚམས་གཅོད་དགོས་འདུག་ན་གཅོད་དགོས་འདུག་ལབ་ནས་ཚང་མས་ཀྱིས་ཤུགས་རྒྱག་དགོས་ཀྱི་ཡོད་རེད། འོས་མི་ལ་ལངས་མཁན་དེ་ཚོ་ཡིན་པ་ཡིན་ནའི་ང་ཚོ་འགྲིག་གི་མི་འདུག་བལ་ཡུལ་ནང་ལོགས་ལ་མི་2000་ཅིག་ཨེ་འདྲ་བྱས་ནས་མི་2000 3000་གི་གཞིས་ཆགས་ཅིག་ལ་ འདེམས་བྱ་དམ་བཅའ་འཕྲོག་གི་ཡོད་ན་ང་ཚོ་ལངས་ཀྱི་མེད་ཟེར་ལབ་དགོས་ཀྱི། ཨ་ནི་འོས་བསྡུ་འགན་འཛིན་གྱིས་རྐང་བཙུགས་ནས་འོས་ཀྱི་ཉི་མ་གཅིག་དང་གཉིས་སྔོན་ལ་ག་རེ་བྱས་ནས་གསར་འགོད་གསལ་བསྒྲགས་བྱས་ནས་དྲིལ་བསྒྲགས་བྱེད་ཀྱི་ཡོད་རེད། དྲི་བ་བསྐུར་མཁན་གྱིས་ག་རེ་བྱས་ནས་ཉི་མ་གཅིག་གཉིས་སྔོན་ལ་བྱེད་ཀྱི་ཡོད་རེད། ད་ག་རང་ཁོ་ཚོ་གི་སྔོན་མ་སྔོན་འགྲོ་སྐབས་ལ་ད་ག་རང་བྱས་པ་རེད། ཁོ་ཚོ་འཆར་གཞི་ཁོ་རང་ད་ག་རང་རེད་ད། ཁོ་ཚོ་དབུས་འོས་བསྡུ་འགན་འཛིན་དང་ལྷན་ཁང་ལ་ལབ་པ་ཙམ་རེད་མ་གཏོགས་ཁོ་རང་ཚོ་གི་ལས་ཀ་དེ་རྐང་བཙུགས་ནས་ངན་པ་ལགས་སོ་ངན་པ་ལགས་སྤྲད་ད་དེ། གུ་རི་གེང་དང་ཆུ་བཞི་སྒང་དྲུག་དང་དེ་ཚོ་རང་ལ་ཕེ་ཝར་བྱེད་ཡག་རྒྱ་མི་ལ་དགོས་ཡག་བྱེད་ཡག་གི་རྐང་བཙུགས་ནས་སྒྲིག་གཞི་ཁོ་རང་ཁོ་རང་ཚོ་གི་འདི་བཏོན་བསྡད་ཡོད་རེད་མ་གཏོགས། དྲང་པོ་དྲང་བཞག་ཡིན་པ་ཡིན་ན་ང་ཚོས་ནི་མ་དོན་ནི་ཤེས་ཀྱི་རེད་བ། དྲང་པོ་དྲང་བཞག་བྱས་པ་ཡིན་ན་ཁྱོད་རང་ཚོ་ཡིན་ནས། རླུང་འཕྲིན་ཁང་དང་གསར་འགོད་གསལ་བསྒྲགས་དེ་ཚོ་ཡིན་པ་ཡིན་ནས་ང་ཚོས་འདི་དྲི་བ་བསྐུར་དགོས་རེད་བ། དེ་གྲོས་ཚོགས་ནང་ལ་སྐད་ཆ་སླེབས་སོང་ད། འོས་བསྡུ་ལྷན་ཁང་ག་པར་འགྲོ་གི་འདུག་ནས་དེ་མཐོང་བ་དང་ན་སྐད་ཆ་དྲི་དགོས་ཀྱི་རེད། ཡི་གེ་བཏང་བཏང་ནས་ནས་དྲི་བ་དྲི་དགོས་ཀྱི་རེད། ཡིན་གཅིག་མིན་གཅིག་འོས་བླུག་བླུག་བར་དུ་དེ་ང་ཚོ་སྒུག་དགོས་ཀྱི་ཡོད་མ་རེད། དྲི་བ་དྲི་དགོས་ཀྱི་ཡོད་རེད། དེ་ང་ཚོ་དམངས་གཙོ་དེ་ཁྱོད་རང་ཚོ་གིས་དང་པོ་ནས་རང་ཨེ་འདྲ་བྱས་ནས་འཕྲོ་བརླག་འགྲོ་ཚར་སོང་། ད་ལྟའི་ཡིན་ནའི་ང་ཚོ་དངོས་གཞི་འདུག་འགྲོ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་པས། དངོས་གཞི་རྒྱབ་བཤིག་རྒྱག་ཡ་རེད་པས་ལབ་ནས་དྲི་བ་བསྐུར་དགོས་ཀྱི་ཡོད་རེད། ཁོ་ཚོ་གིས་བསྐུར་ཡོད་མ་རེད། འོས་བསྡུ་འགན་འཛིན་གྱིས་རྐང་བཙུགས་ནས་གཡོལ་བ་རེད། ཨ་ནི། བསོད་ནམས་རྡོ་རྗེ་ཧོབ་ཕུལ་དང་མི་ལ་རང་བཙན་དང་ད་ལྟ་བསྟན་འཛིན་ཤེས་རབ་དང་། བསྟན་འཛིན་ཉི་མ་དང་ཁྱོད་རང་ཚོ་གང་ག་ཐུགས་རྗེ་ཆེ་ཨ་ལས། ཁྱོད་རང་ཚོ་གང་ག་དེ། རྩ་དོན་གླིང་དང་། ག་རེ་ཟ། གཞི་རིམ་མི་མང་གི་རྐུབ་གཡོག་དེ་ཚོ། ཧ་གོ་སོང་ཨ། ཁྱེད་རང་ཚོ་གང་ག་ཐུགས་རྗེ་ཆེ་ཨ་ལས། ཁ་ཅིག་གི་སྤྱི་ཚོགས་ནང་ལོགས་ལ་རྐང་བཙུགས་ནས་འཕྲོ་བརླག་བཏང་མ་ཐུབ་པ་བསྡད་ཀྱི་ཡོད་རེད། ཁྱོད་རང་ཚོ་ཡང་འདི་དང་འདི་མཉམ་དུ་གཡེངས་ནས་ཨ་ནི་བད་ཁོ་རང་འདི་ལ་བླུག་དང་འདི་ལ་བླུག་འདི་ལ་བླུག་དང་འདི་ལ་བླུག་ལབ་ནས་འགྲོ་བསྡད་ཀྱི་ཡོད་རེད། ཁྱོད་རང་ཚོ་ཡང་གཅིག་པ་གཅིག་རྐྱང་གཡེང་མཁན་ཆགས་ཀྱི་ཡོད་རེད་ད། ཁྱོད་རང་ཚོ་ཡག་ག་གེ་སྐུ་ཅིག་ཆགས་ཀྱི་ཡོད་མ་རེད། ད་ལྟ་མི་སྒེར་འོག་ནས་ང་ལ་འཁྲུག་པ་རྒྱག་ག་ཡོང་གི་འདུག་ཨ། བསོད་ནམས་རྡོ་རྗེ་ཧོབ་ཕུལ་ལ་ཡིད་ཆེས་100%ཡོད་ས་ཡག་ཤོས་རེད། ཁྱོད་རང་གཡང་ལ་མ་མཆོང་། ཧ་གོ་སོང་ན། མགོ་ཚོས་ཀྱི་ཡོད་མ་རེད་ཁྱོད་རང་ཚོ། ཁྱོད་རང་ཚོ་མི་གཅིག་དང་གཉིས་ཀྱི་གདོང་པ་དཀྲུག་འགྲོ་གི་ཡོད་རེད། ང་ཚོ་སྤྱི་ཚོགས་ལ་བསམ་བློ་བཏང་གི་ཡོད་མ་རེད། ང་ལ་སྤུ་གུ་མེད་ད། ང་ལ་མ་འོངས་པ་མེད་ད། ང་མཉམ་དུ་རྫོགས་ཀྱི་ཡོད་རེད་ད། ཡིན་ན་ཡང་གཅིག་བྱེད་ཀྱི་འདུག་སྤྱི་ཚོགས་ནང་ལ་ཚང་མ་ལ་རྩུབ་པོ་བཤད་དགོས་ནས་སུ་གང་ཅིག་གིས་བྱེད་ཐུབ་ཀྱི་མ་རེད། ངས་བྱེད་ཐུབ་ཀྱི་རེད། ག་རེ་བྱས་ལབ་ན་ང་ལ་སྤུ་གུ་ཡོད་མ་རེད། ང་ལ་དགྲ་བསགས་དགོས་བསམ་ན་ང་ལ་བསགས་ཐུབ་ཀྱི་མ་རེད། ངའི་སྤུ་གུ་ལ་བསགས་ས་ལ་ང་མཛུབ་གུ་བཙུགས་ས་ཁོ་རང་ཡོད་མ་རེད་བསམ་ནས་ངས་བཤད་ཀྱི་ཡོད་རེད། གཞན་སུས་བཤད་ཀྱི་འདུག་ང་ཚོ་སྤྱི་ཚོགས་ལ། ག་ལབ་ན་སྤུ་གུ་ཡོད། ཨ་ཞང་ཡོད། ཨ་ཁུ་ཡོད་པ། ཨ་ཕ་ཡོད། ཨ་མ་ཡོད་རྐྱང་རྐྱང་རེད། བསམ་བློ་བཏང་དགོས་རེད་བ། དེ་འདྲའི་གི་ལྷོད་ཡངས་ཆེན་པོ་ཅིག་བྱེད་ཀྱི་འདུག་ལབ་དུས་གང་ན་མགོ་ཚོས་དགོས་ཀྱི་ཡོད་རེད་བ། ཚོས་མཁན་མི་འདུག་བ། གོ་བརྡ་འཕྲོད་མཁན་མི་འདུག་བ། རྒྱུག་ཁུ་ལས་ག་ཚོད་བྱེད་ཀྱི་ཡོད། ཁྱེད་ཚོ་ལྟ་གི་མེད་ལབ་འདུག་ང་ལ་ལྟ་ནི་ང་སྐད་གྲགས་དང་སྙན་གྲགས་འདྲ་ཆགས་དགོས་ཡ་མེད་ད། ཧ་གོ་གི་ཡོད་ན། ངས་སྤྱི་ཚོགས་ནང་ལོགས་ལ་དངོས་གནས་དུས་ཚོད་འདི་གོ་བཏང་ནས། ཨ་ན་ཞལ་སྒོ་ཅིག་རག་ཡ་མེད་པ་ལ་འདི་གོ་བཏང་ནས་ག་རེ་བྱས་ནས་བཤད་ཀྱི་ཡོད་ལབ་ན། ངས་ཉི་མ་དང་པོ་ནས་བཤད་ཡིན། སྤྱི་ཚོགས་འདི་དང་རྒྱལ་བ་རིན་པོ་ཆེ་ལགས་ལ་ངས་ཀྱི་ཐག་རིང་པོ་ནས་ཆོས་པ་རང་ཡིན་ད། ལྷད་མེད་པའི་གི་ཆོས་པ། དངོས་གནས་བོད་པའི་སྤྱི་ཚོགས་ལ་ཕན་ཡ། མ་འོངས་པ་ལ་ཕན་ཡ། མ་འོངས་པ་གི་སོན་རྩ་ལ་ཕན་ཡ་གི་ཆོས་པ་རང་ཡིན་ད། ཁྱོད་ཚོ་རེ་རེ་གཉིས་གཉིས་ལ་ཁ་རི་ཁ་ཐུག་ཁ་ནང་ལོགས་ལ་གཉའ་ལ་ནི་ཐུར་མ་གི་བརྫངས་ནས། ཕན་ཅིག་མ་ཐོགས་ན་ཡང་། ཁྱབ་ཆེན་པོ་ང་ནི་ཆོས་པ་རང་ཡིན་ད་ལ་ནི་ངས་ཡིན་པ་འདི་གང་ག་ཤེས་པ་ཡིན་ད། སྤྱི་ཚོགས་འདི་ནང་ལ། ག་ཚོད་ཀྱི་གོ་གི་ཡོད་དེ་འདྲ་སྐད་ཆ། ད་འདོད་ཕྱོགས་རིས་དཔུང་རིས་ལངས་ནས། གནས་སྐབས་རིང་ང་གི་ལའིཀ་ཤེར་དང་བིའུས་ཀྱི་དོན་དག་ལ་སྙན་གྲགས་རྫུན་མ་འགྲོ་དེ་འདྲ་གི་དོན་དག་ལ་ང་ཚོ་གཡང་གི་མ་རེད་ད། ཧ་གོ་སོང་ཨ། ང་ཚོ་གཡང་གི་མ་རེད་དེ་འདྲས་ལ། It's nothing for me. ཧ་གོ་སོང་ཨ། ང་ཚོ་དངོས་གནས་སྤྱི་པ་རང་ལ་ལ་ནས་རྒྱལ་བ་རིན་པོ་ཆེ་གི་སྤྱི་པ་འདི་ལ་དེ་འདྲས་ཀྱི་དཀའ་ལས་ཅིག་བརྒྱབ་ཡོད་རེད། དེ་འདྲས་ཅིག་གི་ང་ཚོ་རྒྱལ་བ་རིན་པོ་ཆེ་གི་དེ་འདྲས་མ་འོངས་པ་གི་སོན་རྩ་དང་ང་རང་ཚོ་གི་བོད་མི་རིགས་དང་། དེ་སྤྱི་ཚོགས་འདི་ལ་ནི་དེ་གོས་ཀྱི་ཤ་ཚ་བྱེད་དུས་གང་ལ་དེ་ལ་ཐུག་འདུག་ཨ་བསམ་ནས་ང་ཚོ་གི་དེ་ལ་ང་ཚོ་གི་བཤད་ཀྱི་ཡོད་རེད། ཁ་གྲག་མང་པོ་ས་སྐད་མེད་ས་དེ་ཚོ་ལ་ང་ཚོ་གི་སྐད་ཤུགས་སྤྲད་ཀྱི་ཡོད་རེད། དེ་ཚོ་རང་ལ་ཁྱོད་རང་ཚོ་གི་ནེམ་ག་འགྲོ་གི་ཡོད་རེད་བ། ཕན་ཐོགས་ཀྱི་མ་རེད། ཨམ་ཅོག་ནང་ལ་ནོའིས་དང་ནོའིས་ཧ་ལས་པ་མང་པོ་འདུག་ཨ། དེ་ཚོ་གང་ག་ནོའིས་རེད། ད་ད་རིང་གི་ཉིན་མོ་ལ་ཁྱོད་རང་ཚོ་འོས་འདི་ལ་ཕན་དང་འདི་ལ་ཕན་འདི་ལ་ཕན་འདི་ལ་ཕན་ལབ་ནས་བསྟན་འཛིན་ཤེས་རབ་ནས་བྱས་ནས་བསོད་ནམས་རྡོ་རྗེ་ཧོབ་ཕུལ་མི་ལ་རང་བཙན་ནས་བྱས་ནས་ཁྱོད་རང་ཚོ་ཚང་མ་ཞབས་འདྲེན་བྱུང་བ་རེད་ད། གཞན་མིན་ན་ཐུབ་བསྟན་ཐོགས་མེད་ལ་དོན་ཤེས་ཀྱི་རེད་བ། ཤེས་ཀྱི་མི་འདུག་བ། མི་ལ་ལྗིད་ཁོག་ལབ་ན་འདི་རེད། ས་དང་གནམ་གྱི་ཁྱད་པར་ལབ་ན་འདི་རེད། སྤྱི་ཚོགས་ལ་གོ་དུས་སྒང་ལ་ག་རེ་སྒང་ལ་བཤད་དགོས་ཀྱི་འདུག་ག་རེ་སྒང་ལ་བཤད་དགོས་ཀྱི་མི་འདུག་ཛ་ར་བ་ར་ལ་འཛུལ་དགོས་ཀྱི་མི་འདུག་ལབ་ན་དེ་འདྲའི་བྱས་ནས་དབྱེ་འབྱེད་བྱ་དགོས་རེད། ཧ་གོ་སོང་བ། མ་གཏོགས། ཐུབ་བསྟན་ཐོགས་མེད་ལགས་ཀྱིས་སྤྱི་ཚོགས་ནང་ལ་གོ་བ་སྤེལ་སྤེལ་གྱི་ཡོད་བ། དེ་འོས་ཀྱི་སྐབས་ལ་ཤེས་ཀྱི་འདུག་པས། ཤེས་ཀྱི་མི་འདུག་བ། གོ་རྒྱུ་ཡོད་རེད། ཧ་གོ་གི་ཡོད་ན། མི་ཡག་སྡུག་ལ་ལབ་ན་དེ་འདྲས་ཧ་གོ་གི་རེད། སྤྱི་ཚོགས་ལ་གོ་དུས་སྒང་ལ་ཤེས་ཀྱི་རེད། མོ་གོ་དེ་སྒང་ལ་རྒྱབ་དང་དཔུང་ལངས་ནས་ཤེས་ཀྱི་ཡོད་ཡིན་ཙང་ང་ཚོ་སྤྱི་ཚོགས་དེ་གང་ག་ཛ་ར་བ་ར་བཟོས། ད་རིང་གི་ཉིན་མོ་ལ་ཧ་ལམ་མ་སོང་ན་དབུས་གཙང་མ་གཏོགས་ཀྱི་བྱེད་ཀྱི་མེད་པ་འདྲ་བོ། དཔལ་འབྱོར་ཅིག་ནས་དབུས་གཙང་གི་སྡུག་གི་ཡོད་རེད་ལབ་འདྲ་བོ། སྒྲིག་འཛུགས་ཅིག་ནས་དབུས་གཙང་གི་བྱེད་ཀྱི་ཡོད་རེད་ལབ་འདྲ་བོ། དེ་འདྲའི་གི་སྐད་ཆ་རྐྱང་རྐྱང་སྤྱི་ཚོགས་ནང་བསླངས་ཡོང་དུས་སྒང་ལ་རྒྱལ་བ་རིན་པོ་ཆེ་གིས་ང་ཚོ་བོད་པ་གི་ཐ་སྙད་འོག་ལ་བོད་ཟེར་མཁན་དེ་སྒང་ལ་བོད་པ་མདོ་དབུས་ཁམས་གསུམ་ནས་གང་ག་སླེབས་ཀྱི་ཡོད་ལབ་ནས་ལབ་ཀྱི་ལབ་ཀྱི་ལ། དེ་ཚོ་གང་ག་ལ་ཁྱོད་རང་ཚོ་གོམ་ཆུ་ལོག་ནས་འགྲོ་བ་རེད། ཁ་ཤས་ཅིག་གིས་དེ་ལ་གང་འུ་ཐུག་གི་སྒང་ནས་མ་ཤེས་རང་ཤེས་བྱེད་ཐུབ་ཀྱི་ཡོད་རེད། གོ་བ་བླུག་དགོས་ཀྱི་ཡོད་རེད། ནག་ཆུ་གི་བུ་མོ་དེ་ཕ་གིའི་མདོ་སྟོད་ནང་སླེབས་འདུག་ལབ་དུས་སྒང་ལ་དངོས་གནས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་ཨུ་ཆེན་སྟོབས་རྒྱལ་དང་འཇུ་ཆེན་གྱི་སྐབས་ནས་བྱས་ནས་སྔོན་མ་ཨུ་རྒྱན་སྤྲུལ་སྐུ་ག་ས་དེ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་སྐབས་ནས་བྱས་ནས་ཁོ་རང་ཚོ་གི་ཡི་གེ་མཆན་ག་ས་ད་དོན་ཚན་10་ཡིན་ན་ཅིག་བཟོས་ནས་དེ་ནང་ལོགས་ལ། རང་བཙན་ཁ་སྒེར་པ་10་དགོས་ཀྱི་འདུག་རྒྱལ་བ་རིན་པོ་ཆེ་གིས་ག་རེ་ག་རེ་གསུང་གི་འདུག་དེ་གི་ཨོ་པོ་ཟིཊ་རྐྱང་རྐྱང་བྱེད་མཁན་དེ་འདྲས་ང་ཚོ་སྤྱི་ཚོགས་ནང་གྲོས་ཚོགས་ནང་ལོགས་ལ་10་དགོས་ཀྱི་འདུག་དབུས་གཙང་གི་སྤུ་གུ་དེ་ཚོ་ང་ཚོ་མགོ་སྐོར་བཏང་ཚུར་བླུག་དགོས་ཀྱི་འདུག་གྲོས་ཚོགས་ནང་ལོགས་ལ་མང་ཆེ་ཅིག་ཆོལ་ཁ་ཆོས་ལུགས་ག་བ་ནས་ཡིན་པ་ཡིན་ནའི་ང་ཚོ་གི་གོ་ས་མི་དེ་ཚོ་བླུག་དགོས་ཀྱི་འདུག་དབུས་གཙང་གི་སྤུ་གུ་དེ་ཚོ་མགོ་སྐོར་བཏང་དགོས་ཀྱི་འདུག་ལབ་ཡ་དེ་ཚོ་གང་ག་བཤད་བཞག་རྒྱུ་གི་དོན་ཚན་མར་ཕབ་བཞག་རྒྱུ་དེ་ཁྱེད་རང་ཚོ་གི་བྱས་པ་ནང་བཞིན་གྱི་ད་རིང་ནག་ཆུ་གི་བུ་མོ་ཡན་ཆད་ཁྱེད་རང་ཚོ་གི་མདོ་སྟོད་ཀྱི་སྤྱི་འཐུས་ནང་བླུགས་ཡོང་དུས་སྒང་ལ་མདོ་སྟོད་དེ་ཚོ་ཞབས་འདྲེན་རེད་དམ་མ་རེད་པས། མདོ་སྟོད་ཀྱི་སྤྱི་འཐུས་10་བླངས་ཡག་གི་ཐོབ་ཐང་ཅིག་ཡོད་རེད། དེ་སྤྱི་འཐུས་10་མདོ་སྟོད་ཀྱི་རང་སྤུ་གུ་ཅིག་བླངས་པ་ཡིན་ན་སུ་དང་སུ་ཁ་རེ་རྒྱུ་དང་སྣ་རེ་རྒྱུ་ཁ་གྲག་མ་ཕོ་ངའི་སྤུ་གུ་ལྐུགས་པ་འདྲ་བོ་ཅིག་ཡིན་པ་ཡིན་ན་བླངས་བཞག་ནས་འགྲིག་གི་ཡོད་རེད། སོ་སོ་གི་ཆོལ་ཁ་གི་ངོ་ནས་ཆགས་ཀྱི་ཡོད་རེད་བ། ཕར་ཐག་རིང་པོ་འགྲོ་འགྲོ་ནས་ཨ་ནི་བས་ནག་ཆུ་གི་བུ་མོ་དེ་མདོ་སྟོད་ཀྱི་སྤྱི་འཐུས་ནང་ལོགས་ལ་ཡར་བླངས་ཡོང་དུས་སྒང་ལ་ཞབས་འདྲེན་དེ་ཞུས་ཚར་བ་རེད། དེ་གི་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ་དེ་གི་གསེར་རྟ་ཚུལ་ཁྲིམས་འདྲ་བོ། ཨ་མདོ་ཡིན་ལབ་ནས་ད་ལྟ་བར་དུ་ངས་བཤད་བསྡད་ཁ་སང་གསེར་རྟ་ཚུལ་ཁྲིམས་ཀྱི་སྣ་ཁུག་རང་མཛུབ་གུ་བཙུགས་ནས་བཤད་དུས་སྒང་ལ་ཁོ་ང་ལ་མིག་ལྟ་ཕོད་ཀྱི་མི་འདུག་ཧ་གོ་སོང་ཨ། ཁྱོད་ཨ་མདོ་གི་མི་དེ་ངས་ང་ཚོ་མདོ་སྟོད་ཀྱི་སྤྱི་འཐུས་ཀྱི་རྐུབ་བཀྱག་བཀག་ཆོག་གི་མེད་ད་ལབ་ནས་ལབ་དུས་སྒང་ལ་ཁོ་ཚིག་གྲག་ཕོད་ཀྱི་མི་འདུག་གཡོལ་འགྲོ་གི་འདུག་དེ་འདྲའི་གི་མི་འདི་ལ་ཁྱེད་རང་ཚོ་གི་ཀ་བར་ཨབ་བྱས་པ་རེད་ད། ནག་ཆུ་གི་བུ་མོ་འདི་བླངས་ནས་ཁྱེད་རང་ཚོ་སེམས་པ་ལ་ཞེ་པོ་ཅིག་བརྡ་ལན་སྤྲད་ཡིན། ཕྱི་རྒྱལ་ལ་ལན་རྒྱག་ཡིན། ང་ཚོ་སྤྱི་ཚོགས་ནང་ལན་རྒྱག་ཡིན། ང་ཚོ་གི་དབུས་གཙང་དེ་ཚོ་ལ་རྨ་ཁ་བཟོས་ཡིན་བསམ་གྱི་ཡོད་རེད། དོགས་ཡོང་རེད་ད་དོགས་ཡོང་། ཧ་གོ་སོང་ཨ། མདོ་སྟོད་དེ་ཚོ། མདོ་སྟོད་གི་སྤུ་གུ་སུ་དང་སུ་བླངས་ན་བླངས་ཆོག་གི་རེད། ཡིན་ན་ཡང་དེ་ནག་ཆུ་གི་བུ་མོ་དེ་དང་གསེར་རྟ་ཚུལ་ཁྲིམས་འདྲ་བོ་དེ་ཚོ་བླངས་ཆོག་གི་ཡོད་མ་རེད། ཧ་གོ་སོང་ཨ། ཐ་ན། དབུས་གཙང་གི་སྐྱེ་དམན་དེ་མདོ་སྟོད་ཀྱི་ཁྱོ་ག་མཉམ་པོ་ཆང་ས་བརྒྱབ་ནས་མདོ་སྟོད་ཁོངས་ལ་སླེབས་ཆོག་གི་ཡོད་རེད། སྤུ་གུ་ཡིན་ན་རེད། སྐྱེ་དམན་ཡིན་ན་རེད། ཁྱོ་ག་གི་སར་ནེམ་ཡིན་ན་རེད། ཁྱོ་ག་གི་ཁྱོ་ག་འདྲ་བོ་ཅིག་ཡིན་ན་རེད། ཁྱེད་ཀྱི་ཡིན་ལབ་ནས་སོ་སོ་དགའ་བོ་སྒོམ་ནས་རང་དབང་གི་ཐོག་ནས་ང་ཁྱོ་ག་གི་ཕྱོགས་ལ་འགྲོ་གི་ཡིན། ང་པ་ཕ་གི་ཕྱོགས་ལ་འགྲོ་གི་ཡིན་ལབ་ན་འགྲིག་གི་ཡོད་རེད། དེ་མ་ཟད་པ། དབུས་གཙང་ཡིན་གྱི་ཡིན་གྱི། ཨ་མདོ་ཡིན་གྱི་ཡིན་གྱི་ལ་མདོ་སྟོད་ཀྱི་སྤྱི་འཐུས་སྒང་ལ་ལངས་ཡོང་དུས་སྒང་ལ་ལངས་མཁན་གྱི་ཡ་མཚན་རེད། ལངས་མཁན་ཡ་མཚན་རེད་ད། ད་ག་རང་ལ་ཧམ་པ་ལབ་ན་ཧམ་པ་འདི་རེད། ཧ་གོ་སོང་ཨ། ཨ་ནི་ལྐུགས་པ་ཡིན་ན་མེད། སོ་སོ་གི་མདོ་སྟོད་ཆོལ་ཁ་གི་རྐུབ་བཀྱག་འདི་རྐང་བཙུགས་ནས་དབུས་གཙང་སྤྲད་དགོས། དེ་ལྐུགས་པ་རེད་བ། གཞན་པ་ཕར་བཞག་ད་སོ་སོ་གི་མིང་ཁོ་རང་མདོ་སྟོད་ཀྱི་སྤྱི་འཐུས་ལ་འོར་རྐུབ་བཀྱག་10་ཡོད་རེད། དེ་དེ་བདག་པོ་རྒྱག་ཐུབ་ཀྱི་ཡོད་མ་རེད། ཕྱི་ལོགས་ཕྱི་ལོགས་ག་བ་མཉམ་ག་འགྲོ་གི་ཡིན་པས། སྐད་ཆ་འདི་རེད། དེ་འདྲའི་བྱས་ནས་ང་ཚོ་གི་ལྐུགས་པ་གི་ལས་ཀ་རྐྱང་རྐྱང་ལས་ཀྱི་འདུག་ལབ་ནས་ལབ་དགོས་ཀྱི་རྒྱུ་མཚན་འདི་རེད། ད་འདོད་ཡིན་ནས་འགའ་ཤས་ཀྱིས་མདོ་སྟོད་ལ་ནི་ཞེ་པོ་ཅིག་ངར་ངར་ཤུགས་ཤུགས་འདྲ་བོ་ཅིག་ཨ་ནི་བད་ཁོ་རང་འདྲ་ས་ས་འདྲ་བོ་ཅིག་འདུག་ལྐུགས་པ་ཁྱོད་རང་ཚོར་ད། ད་ལྟ་གནས་སྐབས་རིང་ང་རེད། ནག་ཆུ་གི་བུ་མོ་དེ་སླེབས་ནས་ག་རེ་ཧང་སང་ཡོད་རེད། ངས་ལབ་སོང་ཨ། སྤྱི་འཐུས་མི་གཅིག་གཉིས་ཁྱོད་རང་ཚོ་གི་རྒྱབ་ཏུ་དཔུང་ལངས་ནས་ལུའི་ཝུ་ཀྲིན་དང་བར་བར་ཡིན་ལབ་ནས་ཡར་ཁྲིད་ཡོང་བ་ལ་ག་རེ་ཧང་སང་ཡོད་རེད། ཕ་གིའི་ནང་ལོགས་ལ་སྤྱི་འཐུས་45་ཡོད་རེད། གང་ག་གི་གོ་བ་དེ་གླེང་མ་ཐུབ་ན་ཆོ་ཡོད་མ་རེད། གཞན་མེད་ན་ད་ལྟ་བར་དུ་བསྡད་པའི་རིང་ང་ལ་སྤྱི་འཐུས་གང་ག་ཐོབ་ནས་རང་སླེབས་ཀྱོག་རེད། ག་རེ་འཇོན་བཞག་ཡོད། ཐ་ན། མི་མང་གང་ག་མི་གའི་རྡ་རམ་ས་ལ་ལ་བབས་ནི་བབས་སོང་། ངས་ནི་མི་གདོང་པ་ཁོ་རང་ཐུག་ཤ་ཡ་རྒྱག་ཡིན། ཨ་ནི། ཁྱེད་རང་ཚོ་གི་བདམས་བཞག་གི་སྤྱི་འཐུས་གང་ལ་གདོང་པ་ཁོ་རང་ཐུག་ཤ་རྒྱག་ཡིན། ད་མཐོང་འདུག་ཨེ། རང་དབང་མེད་པའི་རྟགས་སྟོན་ཚར་རེད། དམངས་གཙོ་མེད་པའི་རྟགས་སྟོན་ཚར་རེད། ད་ག་རེ་བྱེད་གས། ད་འདི་ཚང་མ་ཡིན་ཚར་བའི་རྗེས་ལ་ཁྱོད་རང་ཚོ་དབུས་འོས་བསྡུ་འགན་འཛིན་ཡིན་ན་རེད། རང་དབང་ཅན་གྱི་སྡེ་ཚན་ཡིན་ན་རེད། ག་རེ་དང་ག་རེ་ཡིན་པ་ཡིན་ན་རེད། ཧ་ལས་རྩ་བ་ཉིད་ནས་མེད། ཧ་གོ་སོང་ཨ། ཁྱོད་རང་ཚོ་བཟོ་ལྟ་མི་འདུག་ལབ་ནས་བཟོ་ལྟ་བཟོས་ལབ་འོ་རེད། ད་རིང་དེ་ནས་མ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ངས་ལན་སྤྲད་ཀྱི་ཡོད་ད་ཁྱེད་རང་ཚོ། ལས་ཀ་བྱེད་ཀྱི་ཡིན་ན་བྱེད། བྱེད་ཀྱི་མེད་ན་མ་རྐུབ་བཀྱག་མ་དགོངས་པ་ཞུ། ཧ་གོ་སོང་ཨ། གཅིག་གིས་གཅིག་ལ་ཁ་མཆུ་གཡོག་གཅིག་གིས་གཅིག་ལ་ཁ་མཆུ་སྦས་བྱས་ནས་ག་རེ་ཡིན་པའི་སྐད་ཆ་རེད་ཁྱེད་རང་ཚོ། ངོ་ཚ་རྒྱུ་མེད་མཁན་དེ་ཚོ། ཞབས་འདྲེན་དེ་ཚོ། རྒྱལ་བ་རིན་པོ་ཆེ་ལགས་ལ་བརྟན་བཞུགས་ཕུལ་ཡ་དེ་ག་རེ་ང་ཚོ་བོད་མི་མང་གཅིག་པོ་རེད་པས། ཁྱོད་རང་ཚོ་མ་རེད་པས། ཁྱོད་རང་ཚོ་དེ་རྐུབ་བཀྱག་ལ་ཟ་བཏུང་བསྡད། འཇོན་མེད་པ་ལ། དེ་ང་ལ་དགོས། དེ་ང་ལ་དགོས། ཚང་མ་ཁྱོད་རང་ཚོར་དགོས་ཀྱི་འདུག་བྱེད་ཀྱི་མི་འདུག་ཡ་མེད་ན་བྱེད། ཡ་མེད་ན་བློས་བཏང་། མི་གཞན་པ་ལ་སྤྲད། ངོ་ཚ་རྒྱུ་མེད་མཁན་དེ་ཚོ་ཞེ་པོ་ཡིན་བསམ་གྱི་ཡོད་རེད། ད་དེ་འདྲའི་རྐྱང་རྐྱང་བྱས་ནས་སྤྱི་ཚོགས་ལ་ག་བ་ག་ས་ནས། ད་རིང་ང་དེ་ནས་བཤད་ཀྱི་ཡོད་རེད། ཌོག་ཊར་ཏཱ་ར་ལགས་ཀྱིས་མི་གས་རྒྱ་གར་ནས་བཤད་ཀྱི་ཡོད་རེད། ད་རིང་ཡང་བསམ་འགྲུབ་ལབ་མཁན་མི་གཅིག་གིས་དེ་བྷས་ཌ་རའི་ཝར་སྒང་ལ་སྐད་ཆ་ཅིག་བཤད་ཀྱི་འདུག་བ། 2025སྐད་ཆ་རེད་འདུག་ད་ལྟ་བར་དུ་ཁོ་དྲ་རྒྱ་ལ་ཐོན་མ་སོང་། ད་རིང་ཐེངས་དང་པོ་ཐོན་ནས་བཤད་ཀྱི་འདུག་དེ་གང་ག་ག་རེ་བྱས་ནས་བཤད་ཀྱི་ཡོད་རེད། ག་ལབ་ན་ཡི་གེ་སྒྲིག་འཛུགས་ཀྱི་སྒོ་སྒང་ལ་བསྡད་མཁན་དེ་ཚོ་ཁོ་རང་ཚོ་གི་འགན་འཁྱེར་གྱི་མེད་ཡིན་ཙང་ཐོན་གྱི་ཡོད་རེད། དེ་ནས་ཕ་ཡུལ་ནས་ཐོན་གྱི་ཡོད་རེད་གནས་སྟངས། ད་དེ་འདྲའི་འདྲ་བོ་ག་ཚོད་བདག་པོ་ག་ཚོད་སླེབས་ཀྱི་ཡིན་པས། དེ་བྷས་ཌ་རའི་ཝར་གྱི་གནས་སྟངས་དེ་འོས་དེ་འགན་འཛིན་གྱི་སྐད་ཆ་མ་རེད་ལབ་འགྲིག་གི་ཡོད་མ་རེད། གང་ལྟར་མ་ལྟར་བདེ་བ་ཅན་གྱི་ག་རེ་ཡིན་ན་རེད། ག་རེ། སྡེ་ཚན་ག་རེ་དང་ག་རེ་ཡིན་པ་ཡིན་ན་རེད། ཁྱོད་རང་ཚོ་རེ་རེ་གཉིས་གཉིས་གང་ག་གི་མགོ་སྒང་ལ་འགན་ཡོད་རེད། འདི་འགན་འདི་བཞེས་ཀྱི་མེད་པའི་གི་རྟགས་འདི་སྟོན་གྱི་ཡོད་རེད་ད། ད་རིང་དེ་སློབ་གྲྭ་གི་ཁ་ནས་གཅིག་འགྲིག་མི་འདུག་ལབ་ཀྱི་ཡོད་རེད། སང་ཉིན་ཕ་གིའི་འོས་བསྡུ་གི་དེ་ནས་འགྲིག་མི་འདུག་ལབ་ཀྱི་ཡོད་རེད། ད་རིང་དེ་ནས་མར་ཆེས་མཐོའི་ཁྲིམས་ཞིབ་ཁང་ནས་འགྲིག་མི་འདུག་ལབ་ཀྱི་ཡོད་རེད། གནངས་ཉིན་ང་ཕ་གིའི་སྤྱི་འཐུས་ཀྱི་ཁ་ནས་འགྲིག་མི་འདུག་གྲོས་ཚོགས་ནས་འགྲིག་མི་འདུག་ལབ་ཀྱི་ཡོད་རེད། དེ་འདྲའི་གང་ག་ལབ་ཡོང་དུས་སྒང་ལ་ངོ་ཚ་གི་མི་འདུག་པས་ལབ་ཅོ། མཐའ་མ་མཐའ་ཤོས་སླེབས་དུས་སྒང་ལ་སྒྲིག་འཛུགས་སྒང་ལ་བབས་ཡོང་གི་ཡོད་རེད། སྒྲིག་འཛུགས་སྒང་ག་ལྷུག་ལྷུག་རེད། ངོ་ཚ་རྒྱུ་ཡོད་ཟེར་བྱེད་དགོས་རེད་ད། ཞབས་འདྲེན་དེ་ཚོ། ད་འདི་ཞེ་པོ་ཡིན་བསམ་གྱི་ཡོད་རེད། ད་རིང་འོས་བསྡུ་ཏག་ཏག་བསྡད་ཡོད་མ་རེད། ཁྱེད་རང་ཚོ་ངོ་ཤེས་ཚ་ཚ་བ་རེད། ཚ་ཚ་བ་ཡིན་ནའི་ཧང་སང་ཡ་ཅི་ཡོད་མ་རེད། མཐའ་མ་མཐའ་ཤོས་དེ་ལ་ཁྱེད་རང་ཚོ་གི་ཞབས་འདྲེན་དེ་ཁྱེད་རང་ཚོ་གི་ཞུས་ཚར་བ་རེད་དེ། བྷས་ཌ་རའི་ཝར་ལབ་ཡ་སྐད་ཆ་དེ་ངས་འདི་ཡིན་དེ། དེ་ནི་དོན་དག་གལ་འགྲུབ་མ་སོང་། སོ་ད་གནས་ཚུལ་འདི་ག་འདྲས་འགོ་བཙུགས་པ་ལབ་ན། 2025གི་ཕྱི་ཟླ་7པ་ལ་སྤུ་གུ་20ལྷག་ཅིག་མེ་སོར་ལ་ཟློས་གར་འཁྲབ་མཁན་མར་ཁྲིད་བཞག་སློབ་གྲྭ་ནས། ནས་སློབ་གྲྭ་གི་བྷས་ནང་ལོགས་ལ། བྷས་ཌ་རའི་ཝར་འདི་མ་ཤོར་ད་ཕལ་ཆེར་ད་མ་འགྲོ་བ་རེད། ད་ཡིན་ནའི་ཡར་ཡོང་དུས་དགོང་དག་མཚན་ལ་ཁོ་ཆང་འཐུང་རྗེས་ར་བཟི་དོ། ར་བཟི་ནས་མི་སྣ་ནས་ཡར་སྦེལ་ཀོབ་བར་དུ་མ་དང་ལས་བྱ། ང་གོ་ཡ་ལ་ཕྱི་ཟླ་9པ་ལ་མ་གོ་མ་སོང་ར། ཟླ་བ་གཉིས་རྗེས་ལ། འདི་གོ་བ་དང་ངས་སློབ་གྲྭ་ལ་ཡ་སློབ་སྤྱི་ལ་བཅར་བ་ཡིན་ར། སློབ་སྤྱི་ད་ལྟ་དེ་མ་སློབ་སྤྱི་རྙིང་པ་རེད། སློབ་སྤྱི་རྙིང་པ་དང་ཟླ་བ་བཀྲ་ཤིས་ལགས། སློབ་སྤྱི་གིས། དེ་ཡིན་གཅིག་མིན་གཅིག་རེད་བ། ང་ལ་བྱུང་མ་སོང་ད་ངས་བཤད་ཆོག་གི་མ་རེད་མ་རེད་བ། ང་ཚོ་ལབ་གི་ཡོད་རེད་བ། When you see something, say something ལབ་ནི། ད་ག་རང་རེད་བ། བུད་མེད་བཙན་གཡེམ་སྒང་ལ་ཡིན་ན་རེད། སྤྱི་ཚོགས་ནང་ལ་བུ་ལི་བྱེད་ས་སྒང་ལ་ཡིན་ན་རེད། ཧ་རེ་སི་མེན་ཊི་སྒང་ལ་ཡིན་ན་རེད། སེག་ཤུ་ཨལ་ཨ་སོལ་ཊི་སྒང་ལ་ཡིན་ན་རེད། ད་དེ་འདྲའི་སྤྱི་ཚོགས་ནང་ལོགས་ལ་སློབ་གྲྭ་གི་ཌ་རའི་ཝར་རབ་གསལ་ཅིག་ཡོད་པ་ཡིན་ན་རེད། སྤུ་གུ་ཡང་ལ་གཡུག་གི་རེད་བ། དེ་ང་ལ་བྱུང་མ་སོང་ད་ང་བཤད་ཆོག་གི་མ་རེད་མ་རེད་བ། སུ་གིས་ཐུག་གི་འདུག་དེ་གིས་བཤད་ཡ་རེད། སུ་གིས་མཐོང་སོང་དེ་གིས་བཤད་ཡ་རེད། སུ་གིས་བཤད་ཐུབ་གི་འདུག་དེ་གིས་བཤད་ཡ་རེད་བ། ཁྱེད་རང་ལ་བྱུང་སོང་ན་ཨ་ནི་གཞི་ནས་བཤད་ལབ་པ་ཡིན་ན་དེ་བྱུང་ས་དེ་གིས་བཤད་དགོས་ར་ཕོད་ཀྱི་ཡོད་མ་རེད། བཤད་པ་ཡིན་ནའི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་བཀག་མཁན་ག་ཚོད་ཡོད། སྡུག་ཅག་བཤད་མཁན་ག་ཚོད་ཡོད། ཧ་ལས་ཡ་ར། ང་ལ་རེ་སི་པོན་སི་སྤྲད་ལ། སྐད་ཆ་འདི་གོ་སོང་ཟེར་ནས་ཕོར་མལ་ཀོམ་པི་ལེན་ལབ་མ་སོང་ལབ་སོང་ལ། སྐད་ཆ་འདི་ང་ཅེས་བློ་བདེ་མ་སོང་ལ། ཕོར་མལ་ཀོམ་པི་ལེན་ག་རེ་རི་ཟན་དགོས་ཡ་མི་འདུག་ཨ། སྐབས་དུ་ཨེག་ཤན་ལེན་འགྲིག་འདུག་ལབ་ཡིན། ད་དེ་འདྲས་རེད། ང་ཚོའི་སྤྱི་ཚོགས་ནང་ལ་ཕོར་མལ་ཀོམ་པི་ལེན། པོ་རོ་ཕེ་ཤ་ནལ། འདི་ཚོ་ང་གད་མོ་ཤོར་གི་འདུག་ཧ་གོ་སོང་ཨ། སྔོན་མ་ནས་ལབ་ཀྱི་ཡོད་རེད། ང་ཚོ་གཞས་བཏང་མཁན་འདྲ་བོ་ཅིག་ཡིན་པ་ཡིན་ནའི་པོ་རོ་ཕེ་ཤ་ནལ་ཡིན་ན་མེད་ད། क्या फर्क पड़ता है ལབ་ཅོ། སྤྱི་ཚོགས་ཁོ་རང་འབའ་ར་གང་མ་གཏོགས་མེད་བ་ལབ་ཅོ། ཨ་ལས་དང་པོ་པོ་རོ་ཕེ་ཤ་ནལ་ལབ་ཡ་ལ། ང་རང་ཚོ་གི་སྒྲིག་འཛུགས་སྒང་ལ་ད་པོ་རོ་ཕེ་ཤ་ནལ་འདུག་པས་ལབ་ཅོ། འདི་བྱས་ནས་ཨ་ནི་རླུང་འཕྲིན་ཁང་ཡིན་མདོག་མདོག་གསར་འགོད་གསལ་བསྒྲགས་ཡིན་མདོག་མདོག་ལབ་ནས་རླུང་འཕྲིན་ཁང་གི་འདི་ཚོ་ལ་གོམ་ཆུང་ལོག་ནས་ཡུ་ཊུབ་པ་ཟ་ར་ཚོ་རེ་མང་པོ་ཐོན་ཡོང་གི་འདུག་ཨ། མི་མང་འདི་ཚོ་གི་མིག་ལྟ་ས་likes, views, share, subscribe གང་ག་ད་མི་སྐྱོ་མ་དེ་འདྲས་ལ་མང་ང་ཡོད་རེད། དངོས་ཡོད་གནས་ཚུལ་ཡོད་མ་རེད། ག་ལ་ནི་ཁྱོད་རང་ཚོ་གི་སོ་སོ་གི་འགན་དེ་བཞེས་ཀྱི་མེད་ཡིན་ཙང་མི་སྒེར་སླེབས་ཀྱི་ཡོད་རེད། ཁྱོད་རང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ལས་ཀ་དེ་ཕ་གི་ནས་བྱེད་ཀྱི་མེད་ཡིན་ཙང་ང་དེ་ནས་མ་སྤྱི་ཚོགས་དྲ་རྒྱ་ལ་བཤད་ཀྱི་ཡོད་རེད། ནོར་བུ་ལྷ་མོ་སྐད་ཤོར་གི་འདུག་ཨ། ཁ་ཤས་དེ་ཇ་ཇི་ཡིན་མདོག་མདོག་བྱེད་ཀྱི་འདུག་ལབ་ཀྱི་འདུག་རེད། ང་ཇ་ཇི་རེད། ག་ལ་སྤྱི་ཚོགས་བདག་པོ་སྤྲད་མཁན་ཡོད་མ་རེད། ངས་ཇ་ཇི་ནས་དེ་ནས་བཤད་ཀྱི་ཡོད་རེད། ཕན་ཐོགས་ན་ཡག་ཤོས་རེད། ཕན་མ་ཐོགས་ན་ད་ག་རེད། རྙོག་པ་ནང་ཉལ་བསྡད་ཨ་ནི། རྙོག་གླིང་ནང་ལ་ཉལ་ལ་ན་ཤི་ཅི་ནི། ད་ག་རང་རེད། ཡིན་པ་དེ་ཤེས་ཀྱི་ཡོད་རེད། ཁྱེད་རང་ཚོ་མགོ་ཚོས་ཀྱི་མི་འདུག་ཨ། ཕ་གི་དེ་ཌ་ར་མ་རེད། ཕ་གི་ལ་རྡ་རམ་ས་ལ་ལ་སྒྲིག་བཞག་རྒྱུ་དེ་ཚོ་ཕ་གི་གཏོར་མ་སྒྲིག་ནས་བཞག་ཡོད་རེད་མ་གཏོགས་ག་གོ་ཞིག་མ་རེད། ལས་ཀ་ཁོ་རང་ལས་ཀྱི་ཡོད་མ་རེད། སྐད་ཆ་འོ་དེ་རེད། ཧ་གོ་གི་ཡོད་ན་ད་མཐོང་གི་འདུག་ཨ། ཁོས་ཀྱི་འདི་གནས་སྟངས་དེ་ཤེས་པ་རེད། ཉི་མ་བཞིའི་སྔོན་ལ་ཤེས་པ་རེད། ཁོ་ལ་ལྟ་མཁན་ག་ཚོད་འདུག 13000། དགའ་རྟགས་ག་ཚོད་འདུག་ད་ ད་འདི་གང་ག་གི་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ་མི་མང་ག་རེ་ལབ་ན་རྙོག་དྲ་ད་རྙོག་དྲ་རེད་བ། ད་འདི་རྙོག་དྲ་རེད་བ། ཡང་ན་འདུག་ན་རྙོག་དྲ་ཅིག་རེད་བ། ད་རྙོག་དྲ་ཞིག་སླེབས་སོང་དེ་མི་མང་གང་ག་ལྟ་བ་འགྲོ་གི་ཡོད་རེད། ག་རེ་འགོ་ཚུགས་སོང་། ངས་ཀྱི་sexual assault སྒང་ལ་བཤད་དུས་སྒང་ལ་ཁྱེད་རང་ཚོ་ད་ག་ནང་བཞིན་བལྟས་པ་རེད། ལོ་4་5་ད་ག་ནང་བཞིན་བལྟས་པ་རེད། དེ་ནས་མ་བུ་ཆུང་ཁ་བཏགས་དང་དེ་བསོད་ནམས་བདེ་ཆེན་ཧོ་ཕློ་ཊི་གི་རྙོག་དྲ་ཅིག་ལབ་དུས་སྒང་ལ་ད་ག་ནང་བཞིན་ཁྱེད་ཚོ་བལྟས་པ་རེད། དེ་ག་རེ་ཟ། རྒྱ་མི་གི་སོ་པ་སྒང་ལ་དེ་ལབ་ཡིན་སོང་ངས་ཨ་བུ་དེ་ག་རེ་ཟ་ང་དཔལ་ལྡན་ཡིན་ལབ་མཁན་དེ་སྒང་ལ་ཁྱེད་རང་ཚོ་ད་ག་ནང་བཞིན་བལྟས་པ་རེད། ད་ལྟ་ཁོ་རང་གི་ཤེས་བྱ་ཡ་school bus driver གི་སྒང་ལ་ཁྱེད་རང་ཚོ་ད་ག་ནང་བཞིན་ལྟ་གི་ཡོད་རེད། ག་རེ་འགོ་ཚུགས་འདུག་མུ་ད་བེ་ཨ་ཅའོ་ག་རེ་འགོ་ཚུགས་འདུག་ཐ་མ་ཐ་ཤུ་ལ་accountability མི་འདུག་ལབ་ཡོད་རེད། ང་རང་ཚོ་གི་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཡི་གེ་རྐུབ་བཀྱག་སྒང་ལ་བསྡད་མཁན་དེ་ཚོ་གི་འགན་བཞེས་གི་མི་འདུག་ལབ་ཡོད་རེད། ད་ང་ཚོ་དེ་དོན་ནང་བཞག་ནས་གནས་སྐབས་གནས་སྐབས་ཀྱི་དོན་དག་ལ་རྒྱུག་བསྡད་ཀྱི་ཡོད་རེད་ད། ད་རིང་ང་གི་འོས་མི་འདི་ཡིན་ལབ་འགྲོ་དང་འོས་བླུག་རེད་ལབ་འགྲོ་དང་སང་ཉིན་ཕ་གི་ཁ་རེད་ཤག་ལབ་འགྲོ་ཕ་ཕ་ནི་ཕ་སྣ་རེད་ཤག་ལབ་འགྲོ་དེ་འདྲས་རྐྱང་རྐྱང་ལྟ་གི་ཡོད་རེད། དེ་ཡིན་ག་རེད། དེ་ད་དེ་འདྲ་བོ་དེ་དེ་འདྲའི་སྒང་ལ་གནས་སྟངས་དེ་འདྲའི་འདྲ་བོ་ཅིག་སྒང་གནས་སྟངས་གཅིག་སྒང་ལ་ཡག་པོ་བྱས་ནས་ཉན་པོ་བྱས་ནས་ཁྱེད་རང་ཚོ་གི་འགྲོ་ཡོད་ན་འགན་འཁྱེར་ཡོད་ན་དེ་ད་དེ་འདྲ་བོ་དེ་ཚོ་བཤད་མཁན་ཉུང་རུ་འགྲོ་གི་རེད། ག་ལབ་ན་ཁྲིམས་ཐོག་གི་སྒང་འགྲོ་འགྲོ་ག་རེད་བ་ལབ་ནས། ད་དེ་གནས་སྟངས་བྱུང་ཡ་དེ་2025གི་སྤྱི་ཟླ་7པ་ལ་བྱུང་ཤག་ཁོ་གི་ཧ་གོ་ཡ་དེ་སྤྱི་ཟླ་9པ་ལ་ཧ་གོ་ཤག་ལབ་ན་དེ་ཟླ་བ་2བར་ལ་བཤད་མཁན་ཁོ་རང་རག་ཡོད་མ་རེད། སུ་ལ་བྱུང་རེད་བ་འོ་དེ་གི་ད་བཤད་ཁོ་རང་ཕོད་ཀྱི་ཡོད་མ་རེད། ཁོ་གི་གོ་ནི་ཁོ་གི་ཨར་མ་སྟོན་ནི་ཨ་ཙི་དེ་འདྲ་བྱས་ན་དཔེ་བསགས་གི་རེད་བ། ང་ཡ་སྤུ་གུ་གསུམ་གི་པ་ཕ་ཡིན། ང་གི་སྤུ་གུ་ལ་དེ་འདྲ་བྱུང་སོང་ན་ང་བླ་ཁེལ་གི་རེད་བ། ཨ་ནི་དེ་འདྲ་ནང་བཞིན་མི་གཞན་པའི་གི་སྤུ་གུ་ལ་དེ་འདྲ་བྱུང་སོང་ན་ག་བ་ག་བ་ལ་ནི་ཁོ་རང་གི་སེམས་འཚབ་བྱས་ནས་བཤད་པ་རེད་བ། ད་དེ་འདྲས་ལ་ཁྱོད་རང་ལ་བྱུང་མི་འདུག་ཨ་ལས་ཅོ་ཨ་ལས་ལ་ཐ་མར་འགྲོ་དུས་གང་ལ་ཀེས་དེ་ག་རེ་བྱུང་ལ་དེ་གང་ལ་མི་དེ་ལ་བྱུང་མི་འདུག་མི་དེ་ད་ད་སོ་ཁོ་རང་སྐད་རྒྱག་རྒྱུ་རེད་ཤག་མ་གཏོགས་ད་ཡག་པོ་ད་རེད་རོ། ཡིན་ན་ཡང་actually ཁོ་ལ་བྱུང་མི་འདུག་ལ་ནི་ཨ་ནི་ཀེས་དེ་གུ་ཡངས་བྱ་ཡ་ཅོ། འོ་དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡར་རྒྱས་འགྲོ་གི་མི་འདུག་ལབ་དགོས་རྒྱུ་མཚན་དེ་ཐུག་གོ་རེད། ཧ་གོ་སོང་། ཐ་མ་ཐ་ཤུ་ལ་འོས་བླུགས་པ་རེད། ང་ཚོ་གི་སྤྱི་འཐུས་བླངས་པ་རེད། ལ་འགྲིག་གི་ཡོད་མ་རེད། སྒྲིག་འཛུགས་ལུག་ལུག་ཆགས་བསྡད་ཡོད་རེད། ད་དེ་འདྲས་ཀྱི་བརྡ་ལན་འདི་ཁྱོད་རང་ཚོ་རྒྱ་མི་ལ་བཏང་སྙིང་བྲོ་གི་འདུག་ན་བཏང་། ཧ་གོ་སོང་ཨ། སྐད་ཆ་འདི་རེད། མང་པོ་ཅིག་ལ་བྱས་ནས་ཁ་ཐོར་འདི་འདྲ་ཡོད་དེ། ང་ཚོ་བོད་མིའི་སྒྲིག་འཛུགས་འདི་ང་ཚོ་དཔེ་དེ་བོད་པ་སྤྱི་བོ་གནམ་བསྟན་ཡོངས་ཀྱི་ཁོ་དཔེ་དེ་ངོ་ཚབ་ཀྱི་སྒྲིག་འཛུགས་ཡིན་ཟེར་ན་ད་ལྟ་བར་དུ་བྱས་ནས་ཡོང་གི་ཡོད་རེད། ད་ནང་ལུགས་ནང་སྟངས་འདི་འདྲ་བྱས་པ་ན་རང་བཞིན་གྱི་མི་ཡིན་ན་ཁོ་བོད་མིའི་སྒྲིག་འཛུགས་ལ་ཡིད་ཆེས་བརླག་ཡ་དང་དེ་ཡོང་གི་ཡོད་རེད། ཡིན་ག་རེད། གཅིག་འདིའི་གོ་ཁྱབ་ཟེར་ད་དེ་ཡིན་ན་དེ་མ་གཏོགས་གཞུང་གི་གཅིག་རེད་ཟེར་དེ་མི་ཚང་མ་གི་ཁོ་དེ་ཡིད་ཆེས་གི་རེད་བ། གཅིག་དེ་རེད། གཉིས་ན་ནི་འོས་བསྡུ་ལས་ཁུངས་ཀྱི་ལས་ཤོག་ཡོང་ནས་ན་གཅིག་ད་ལོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90ལ་ཕེབས་ཡོད་གི་ཟེར་ནས་སྒོར་ཐུང་གི་ལོ་རེད་ཟེར་ན་ར་གཅིག་རང་ལ་དེ་སྒོར་ཐུང་གི་ལས་རྟགས་ད་དེ་བྲིས་འདུག་བ། ད་ནང་ལུགས་ནང་སྟངས་དེ་མ་རེད་བ། ད་རྒྱལ་བ་རིན་པོ་ཆེ་ལ་སྒོར་ཐུང་ལྷུང་སྲིད། རྒྱལ་བ་རིན་པོ་ཆེ་བེད་སྤྱོད་ངོ་མ་དེ་འོས་བསྡུ་ལས་ཁང་ཁོ་རང་ཚོ་གིས་བཏང་བ་རེད། ཧ་གོ་སོང་ཨ། འོས་བསྡུ་གི་དྲིལ་བསྒྲགས་ཀྱི་མཉམ་དུ་རྒྱལ་བ་རིན་པོ་ཆེ་གི་སྐུ་པར་བེད་སྤྱོད་བཏང་ཆོག་གི་མེད། ཨ་ནི་རྒྱལ་བ་རིན་པོ་ཆེ་བེད་སྤྱོད་བཏང་ཆོག་གི་མེད། ཨ་ནི་དེ་ནས་མ་བོད་རྒྱལ་དར་བེད་སྤྱོད་བཏང་ཆོག་གི་མེད་ལབ་པ་ཙམ་རེད་མ་གཏོགས་རྒྱལ་བ་རིན་པོ་ཆེ་ཁོ་རང་ཚོ་གིས་བེད་སྤྱོད་བཏང་རེད་ད། འདི་སྤེའུ་གསུམ་གྱིས་བོད་ཁོ་རང་ཚོ་གིས་རང་བེད་སྤྱོད་བཏང་རེད། ཧ་གོ་གི་ཡོད་ན། དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ང་ཚོ་གིས་བཤད་པ་ཡིན་ན་ང་ཚོ་གིས་རང་དབང་ཅན་གྱི་སྡེ་ཚན་རེ་རེ་ཁྱོད་རང་འགྲིག་མ་སོང་ད་ཁྱོད་རང་འགྲིག་མ་སོང་ལབ་ཀྱི་ཡོད་རེད་དེ། ཁྱོད་རང་ཚོ་ནང་ཁོག་ནང་ཁོག་ལ་འགྲིག་ཐབས་བྱས་ནས་ཁྱོད་རང་ཚོ་ཕར་ཚུར་བྱེ་མ་བཀབ་རེས་བརྩི་གི་ཡོད་རེད། ཨ་ནི་བྱེ་མ་བཀབ་མཁན་དེ་ཁྱོད་རང་ཚོ་གང་ག་སྒྲིག་འཛུགས་ཀྱི་སྒང་ལ་བསྡད་མཁན་དང་གཞུང་གི་ལས་བྱེད་ཡིན་མཁན་དང་གང་ག་ཡིན་དུས་སྒང་ལ་མི་མང་གིས་ཁྱོད་རང་ཚོར་མཐོང་ཆེ་བྱེད་ཀྱི་རེད་བ། དེ་འདྲས་བྱས་ཡོང་དུས་སྒང་ལ་ང་དང་ང་འདྲ་བོ་མི་དེ་ཚོ་གི་སྐད་དེ་སྐད་ཤུགས་དེ་མར་བསུབ་བཞག་གི་ཡོད་རེད། དེ་བསུབ་ནས་སུ་ལ་ཕན་ཐོགས་ཀྱི་ཡོད་རེད། ང་ད་མྱངས་སོང་མྱངས་ཚར་སོང་ང་། ང་མྱངས་ཚར་སོང་། ད་ང་ལ་ཡང་བསྐྱར་ཡང་བསྐྱར་མྱང་ཡ་ཡོད་མ་རེད། ཡིན་ནའི་མ་འོངས་པ་ལ་གཞན་པ་ཅིག་མྱང་གི་རེད། ཨ་དེ་ནས་ཡང་གཞན་པ་ཅིག་མྱང་གི་རེད། ཨ་དེ་ནས་གཞན་པ་ཅིག་མྱང་གི་རེད། དེ་འདྲའི་བྱེད་ཤོག་བར་ལ་ང་རང་ཚོ་གི་སྤྱི་ཚོགས་འདི་ནང་ལ་ཡིད་ཆེས་བརླག་གཏོང་ཤོར་གི་ཡོད་རེད། ཡིད་ཆེས་སུས་ཀྱིས་བརླག་གཏོང་བཏང་གི་ཡོད་རེད། དེ་རྐུབ་བཀྱག་སྒང་ལ་བསྡད་མཁན་རེ་རེ་གཉིས་གཉིས་ཀྱིས་བརླག་གཏོང་བཏང་གི་ཡོད་རེད། དེ་འདྲའི་བྱེད་ཀྱི་ཡོད་ཡིན་ཙང་འགྲིག་གི་མི་འདུག་ལབ་ཀྱི་ཡོད་རེད་ང་ཚོ་གིས། ང་ཚོ་སྐད་ཆ་འདི་འགོ་ཚུགས་ཀྱི་ཡོད་མ་རེད། ད་འདི་ཡའི་རྩ་དོན་འདི་བཤད་མཁན་མི་དེ་རྩ་དོན་གླིང་རེད་ཤག་རྩ་དོན་གླིང་ཁྱེད་རང་ཚོ་འདྲ་པོ་ཅིག་ཡིན་པ་ཡིན་ནའི་ཁྱེད་རང་ཚོ་རྩ་དོན་གླིང་ཡིན་ན་ཡིན། གཞི་རིམ་མི་མང་ཡིན་ན་ཡིན། ཉན་པ་ལགས་སུ་ཉན་པ་ལགས་སྤྲོད་14སྒང་འགྲོ་རང་བཙན་ཁ་སྒེར་པ་སུ་དང་སུ་ཡིན་པ་ཡིན་ན་ཡིན། དར་ནག་ཚོགས་པ་ཡིན་ན་ཡིན། ཁྱེད་རང་ཚོ་ཚང་མ་འགྲིག་ཡོད་མ་རེད། རྟག་པར་རེ་ཞིག་ཆོལ་ཁ་ཆོས་ལུགས་ཆོལ་ཁ་པར་ཊི་སིས་ཊམ་འདྲ་བོ་བཟོས་ནས་སྐད་རྒྱག་ཡ་ལྷག་ཡོད་མ་རེད། ང་རང་ཚོ་གི་ཐ་ན་གྲོས་ཚོགས་ནང་ལོགས་ལ་ཡང་པར་ཊི་སིས་ཊམ་ཡོད་མ་རེད། དེ་རྐང་བཙུགས་ནས་སོ་སོ་དགའ་མི་དགའ་ཏོག་གི་སྒང་ལ་བལྟས་ནས་ཨ་ནི། དགག་པ་རྒྱག་ཡིན་མདོག་མདོག་དགག་པ་དེ་དངོས་གནས་ཚད་ལྡན་ཅིག་རྒྱག་ཡོད་ན་ང་ཚོ་སྤྱི་ཚོགས་ཕན་གྱི་ཡོད། དགག་པ་ཚད་ལྡན་རྒྱག་གི་མེད་ཡིན་ཙང་། དེ་དགའ་མི་དགའ་ཏོག་དེ་ཆོལ་ཁ་ཆོས་ལུགས་དང་ཨ་ནི་པར་ཊི་སིས་ཊམ་ལ་འགྱུར་འགྲོ་གི་ཡོད། མ་གཏོགས་འདི་པར་ཊི་སིས་ཊམ་འདི་ང་རང་ཚོ་གྲོས་ཚོགས་ནང་ལོགས་ལ་ཡང་ཡོད་མ་རེད། ཡུ་ནི་པར་ཊི་གི་གྲོས་ཚོགས་ཅིག་ཆགས་ཀྱི་ཡོད་རེད། རེད་བ། དེ་ང་ཚོ་སྤྱི་པའི་ནང་ལོགས་ལ་ད་ཆགས་དགོས་ཡ་ཁོ་རང་ཡོད་མ་རེད། ཁྱོད་རང་ཚོ་སྤྱི་ཚོགས་ནང་ལོགས་ནས་མི་མང་དེ་ཚུགས་མེད། གྲོས་ཚོགས་ནང་ལོགས་ལ་སྤྱི་མི་དེ་ཚུགས་མེད། ང་ཚོ་སྤྱི་ཚོགས་ནང་ལོགས་ཀྱི་དཀའ་ངལ་དེ་རྫོགས་ཡ་མེད་མགྱོགས། རྫོགས་ཡ་མེད་མགྱོགས། ཨ་ནི་ལྟད་མོ་ལྟ་དགོས་རེད་ལབ་ན། ད་རིང་མི་གསར་པ་ཅིག་གིས་དཀའ་ངལ་ཅིག་བཤད་ཀྱི་འདུག་ལབ་ན་འདི་ལ་ཧང་སང་སང་ཧ་ལས་ལས་ཕྱིན། ད་ཕྱོགས་གཅིག་ནས་འདི་ག་རེ་ལབ་ན་སེམས་ཁམས་འཁྲུག་དེ་རེད། ད་ང་ལ་བྱུང་མ་སོང་། Thank God I'm safe ལབ་ཅོ། ཕ་གི་མི་འདི་ལ་བྱུང་ཤག་ལབ་ཅོ། ང་སེབ་རེད་ཀྱང་ང་ལ་བྱུང་མི་འདུག I'm lucky ལབ་ཅོ། འོ་དེ་འདྲའི་འདྲ་བོ་བྱས་ནས་རྐྱང་རྐྱང་རྒྱབ་བཤིག་རྒྱབ་ནས་འགྲོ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 ་ནས་མཐའ་མ་མཐའ་གཞུག་ལ་སྤྱི་ཚོགས་སྦོ་ལུག་ཡོང་དགོས་རེད། ཧ་གོ་སོང་ཨ། འདི་བྱས་ནས་ཚང་མ་སྒེར་དོན་རེད་འདུག་མ་གཏོགས་སྤྱི་པ་ལ་བསམ་བློ་བཏང་མཁན་དཔེ་དཀོན་པོ་རེད་ཤག་བོད་པ་ཡིན་ན་མ་འོངས་པ་ལ་བསམ་བློ་བཏང་། བོད་པ་ཡིན་ན་སྤྱི་མི་ལ་བསམ་བློ་བཏང་། བོད་པ་ཡིན་ན་སྤྱི་ཚོགས་ལ་བསམ་བློ་བཏང་། བོད་པ་ཡིན་ན་ང་རང་ཚོ་གི་སྒྲིག་འཛུགས་ལ་བསམ་བློ་བཏང་ལབ་དགོས་རེད་མ་གཏོགས། བོད་པ་ཡིན་ལབ་ནས་ཞེན་ཁོག་སྐམ་པོ་ཅིག་འཁྱེར་ནས་ངས་སྒོར་མོ་100་གཡུག་ཡིན། ང་ཞེ་པོ་དགའ་ཡིན་ལབ་ནས་འགྲིག་གི་ཡོད་མ་རེད། ཧ་གོ་སོང་ཨ། བོད་པ་ཡིན་ལབ་ནས་ངས་འོས་ཤོག་བླུགས་ཡིན་ལབ་ནས་འགྲིག་གི་ཡོད་མ་རེད། ཧ་གོ་སོང་ཨ། བོད་པ་ཡིན་ལབ་ནས་ང་རྒྱབ་ཏུ་དཔུང་ལངས་ཡིན་ལབ་ནས་འགྲིག་གི་ཡོད་མ་རེད། དངོས་ཡོད་གནས་ཚུལ་ལ་མི་གཉིས་འཁྲུག་པ་རྒྱག་གི་འདུག་ན་འཁྲུག་པ་རྒྱག་ཡ་ནི་ག་བ་སླེབས་ཀྱི་འདུག་ག་རེ་བྱས་ནས་མཐུན་གྱི་མི་འདུག་དེ་གཉིས་གཉིས་མཐུན་མ་ཐུབ་ཡ་གི་རྒྱུ་མཚན་དེ་ག་བ་གནས་ཀྱི་འདུག་ལབ་དུས་སྒང་ལ། དེ་གཉིས་གཉིས་ཀ་གི་བར་ལ་ཡོང་ནས་བར་ལམ་བྱས་ནས་སྐད་ཆ་ག་ཚོད་བཤད་ནས་འགྲིག་གི་མི་འདུག་ལབ་དུས་སྒང་ལ། དེ་སྒྲིག་འཛུགས་དེ་སྒང་ལ་སླེབས་ཀྱི་ཡོད་རེད། དེ་སྒྲིག་འཛུགས་དེ་ང་ཚོ་གི་བརྟན་པོ་བཟོ་དགོས་ཀྱི་ཡོད་རེད། ང་ཚོ་གི་བུད་མེད་ཚོགས་པ་གི་གནས་སྟངས་ཡིན་ན་ཡིན། ང་རང་ཚོ་བོད་པའི་གི་སྤྱི་ཁང་ག་བ་ག་ས་ལ་དེ་རིང་ཁ་སང་འཛམ་བུ་གླིང་ལ་ཕྱི་རྒྱལ་ཡོ་རོབ་ཁག་ལ་ག་བ་ག་ས་ལ་སྤྱི་ཁང་ཡོད་ས་གང་ག་སྤྱི་ཁང་ནང་ལོགས་ལ་ཨ་ནི་ཚོགས་པ་ཁ་ས་སྤྱི་ཁང་ལ་ལས་ཀ་བྱེད་མཁན་ཨ་ནི་ལས་བྱེད་དེ་ཚོ་རྙིང་པ་དང་གསར་པ་ལ་ནི་འཁྲུག་པ་ཤོར་གི་འདུག་བ། ག་ལ་རྩིས་སྤྲད་ཡ་ལ་འཁྲུག་པ་ཤོར་གི་འདུག་བ། ག་རེ་བྱས་ནས། དེ་གང་ག་ག་རེ་ལབ་ན་ད་འདོད་རྔམ། འདོད་རྔམ་དང་ཆགས་པ་རེད་བ། དེ་སྤྱི་པ་གི་རེད་མ་གཏོགས་ཁྱོད་རང་ཚོ་སྒེར་གྱི་མ་རེད་བ། དེ་བློས་བཏང་རྒྱུ་རེད་མ་གཏོགས། དེ་ཞར་དང་ཞོར་ལ་སུ་དང་སུ་སླེབས་ཀྱི་འདུག་ན་སྤྲད་བཏང་རྒྱུ་རེད། ཡིན་ན་ཡང་དེ་བཏང་ཕོད་ཀྱི་ཡོད་མ་རེད། དེ་ལ་འཁོན་འཛིན་འཁྱེར་བསྡད་ཀྱི་ཡོད་རེད། དེ་ལབ་དུས་སྒང་ལ་ཁྱོད་རང་ཚོ་གི་ལས་ཀ་ལས་ནས་སྤྱི་པ་ལ་ལས་ཀ་ལས་ནས་ཞབས་ཕྱི་ཞུ་ནས་ཁྱོད་རང་ཚོ་གི་ཞབས་ཕྱི་ཧུར་ཐག་པར་ཐག་བྱས་ཡོད་རེད་པས་ལབ་ན་བྱས་ཡོད་མ་རེད་ད། རྒྱུག་ཡོད་རེད་པས་ལབ་ན་རྒྱུག་ཡོད་རེད་པ་ཀ། ཡིན་ནའི་ཞབས་ཕྱི་ཧུར་ཐག་པུར་ཐག་བྱས་ཡོད་མ་རེད། སྤྱི་ཚོགས་ལ་ཕན་པ་ཅིག་བྱས་ཡོད་མ་རེད། མི་མགོ་གནོད་བསྐྱལ་ཡོད་རེད། ཁྱེད་རང་ཚོ་གི་ལྷོད་ཡངས་གུ་ཡངས་བྱེད་དགོས་ས་ལ་མ་ཕྱིན་ནི། ཧ་གོ་སོང་ཨ། ད་ག་ནང་བཞིན་གྱི་སྤྱི་ཁང་ནང་ལོགས་ལས་ཀ་ལས་མཁན་དེ་ཚོ་ལ་གཅིག་ལས་ཀ་འགྲོ་སོང་ན། ད་ང་ཚོ་ད་དེ་ལ་གཡོག་པོ་གཡོག་ན་རེད། ཡི་གེ་སྒང་ལ་སྒང་གི་མ་བྱེད་དུས་གང་ན་ང་ཚོ་ཡོང་གི་མི་འདུག་བ་ལབ་བར། ད་ཡི་གེ་སྒང་ལ་སྒང་ལ་སྒང་ལ་ང་ཚོ་གོམ་པ་དེ་ཡང་ལི་གི་བར་ད་ང་ཚོ་དང་པོ་མི་མང་ས་ལམ་བར་ནས་སྐད་རྒྱག་གི་བར། བུ་མོ་བཙན་བྱུང་སོང་། དེ་འདྲས་དེ་འདྲས་དེ་འདྲས་ཡག་པོ་མ་རེད། སྤྱི་ཚོགས་ནང་ལ་གོ་བ་སྤེལ་གི་ཡོད་རེད། ད་ནས་རྙོག་དྲ་བཤད་གི་བཤད་གི་ད་དེ་ནས་མི་རེ་རྩ་གཉིས་རྩ་ཨ་ནི་གོམ་པ་ང་ཚོ་གོམ་པ་བརྒྱབ་ནས་ཀ་མཛུ་གུ་བཙུགས་དགོས་ས་ལ་བཙུགས་གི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 ་ད་ཡ་ནས་ཡར་སླེབས་གི་བར། ཡ་ནས་ཡར་སླེབས་དུས་སྒང་ལ་ཁྱོད་རང་ད་གང་ག་ལ་རྙོག་དྲ་བཤད་གི་འདུག་ལབ་བར། རྙོག་དྲ་ཡོད་ཡིན་ཙང་རྙོག་དྲ་བཤད་གི་ཡོད་རེད་མ་གཏོགས། དེ་ལ་ཟིང་ཁ་འགྲོ་ན་དེ་ལ་མ་རེད་ཕར་རེད་ལབ་བར། ཕར་ཟིང་ཁ་འགྲོ་ན་ཕར་མ་རེད་ཕར་རེད་ལབ་བར། འདི་འདྲས་ཅིག་ཁྱོད་རང་ཚོ་གི་མཛུ་གུ་ཕར་ཚུར་བསྟན་འགྲོ་བསྡད་པ་ཡིན་ན། ང་ཚོ་ད་འདོད་ཡིན་ནའི་འདུག་རྒྱུན་མ་ཆད་ནས་དངོས་གནས་སྤྱི་པ་རང་ལ་བསམ་བློ་བཏང་ནས་འདུག་གོམ་པ་དེ་ག་ཐག་རིང་པོ་བརྒྱབ་ནས་ཡོང་ནས་ད་འདོད་ཡིན་ནའི་ཡང་ཕོ་ཀོ་སི་བརླག་མི་འདུག་ལབ་ནས་དགའ་བསུ་དགའ་བ་སྒོམ་ཡ་ལ། མོ་ད་ཚང་མ་ལ་ཤེས་ཀྱི་རེད་ལབ་ཅོ། དེ་འདྲ་ཡིན་པ་ཡིན་ན་ཁྱོད་རང་ཚོ་ལ་དགོས་ཡ་ད་ག་རང་ཡིན་པ་ཡིན་ན་ནི་ཡ་ལབ་ཅོ། ཁྱེད་ཚོ་ཡང་ད་ལྟ་བར་དུ་སླེབས་པ་རེད། ད་འདོད་ཡིན་ན་ཡང་ལབ་ཅོ། ཧ་གོ་སོང་ཨ། ད་ག་རང་རེད། ཐུགས་རྗེ་གནང་། ཧ་གོ་སོང་། གང་ལྟར་མ་ལྟར་དབུས་འོས་བསྡུ་འགན་འཛིན་གྱིས་དབུས་འོས་བསྡུ་ལྷན་ཁང་གིས་ལས་ཀ་ཡག་པོ་ཁྱོན་ལས་མ་སོང་། དབུས་འོས་བསྡུ་འགན་འཛིན་ཁོ་རང་འདྲ་བོ་ཅིག་ཡིན་ན། མི་འདི་དང་སྐྱེ་དམན་འདི། ཁ་རི་ཁ་ཐུག་དོགས་པ་ཡོད་ད། རྒྱ་མི་གི་རྒྱུག་ཁྱི་རེད་ལབ་ནི། ད་ག་ཟིག་ངས་སྐྱོན་འཛུགས་མེད་ད། ཁ་རི་ཁ་ཐུག་ཀླེམ་བྱེད་ཀྱི་ཡོད། དན་ཀི་ཀི་ཅོར་པེ་ལེགས་ད། ཁ་རི་ཁ་ཐུག་སྐྱོན་འཛུགས་བྱེད་ཀྱི་ཡོད་ད། ད་ག་ཟིག་ངས་ཁྱོད་རང་ཚོ་ལ་དགག་པ་ག་ས། བསྐོར་ནས་བཤད་ཡ་འདྲ་བོ་དང་། མ་ཉེས་ཁ་གཡོག་གི་སྐད་ཆ་ཁོ་རང་མ་རེད་ད། མ་ཉེས་ཁ་གཡོག་མ་རེད་ད་དེ། ཌའི་རེག་ཁྱེད་རང་གཉིས་རྒྱ་ཁྱི་རེད་ལབ་ངས་ཌའི་རེག་ཀླེམ་བྱེད་ཀྱི་ཡོད་ད། ཁྲིམས་ཐོག་ལ་གཏུག་གི་ཡོད། Let's see དེ། ཧ་གོ་སོང་ཨ། ད་ག་རང་ཡིན། ཐུགས་རྗེ་གནང་། ཨ་ནི་བལ་ཡུལ་ནང་ལ་ཡོད་མཁན་བོད་མི་མང་དེ་ཚོས་ཁྱེད་རང་ཚོ་གི་ཁྲིམས་ཐོག་ལ་གཏུག་དགོས་རེད་ད། ཁ་རྐྱང་རྐྱང་བཤད་ནས་ཆོ་ཡོད་མ་རེད། ཕྱོགས་གཅིག་ནས་ལབ་ན་འདི་ད་ག་སེ་འདྲ་བོ་ཅིག་ཡོད་རེད། ཕྱོགས་གཅིག་ནས་ལབ་ན་ད་རིང་གི་འདི་ཧ་ལས་པའི་གནད་འགག་ཆེན་པོ་རེད་ད། གནད་འགག་ཆེན་པོ་རེད་ལབ་ནས་དབུས་འོས་བསྡུ་འགན་འཛིན་ཁོ་རང་གིས་བཤད་ཀྱི་ཡོད་རེད། དབུས་འོས་བསྡུ་ལྷན་ཁང་ཁོ་རང་ཚོ་གིས་བཤད་ཀྱི་ཡོད་རེད། ད་རིང་གི་འོས་བསྡུ་འདི་དཔེ་གནད་འགག་ཆེན་པོ་རེད་ལབ་ནས། ད་དེ་འདྲའི་གནད་འགག་ཆེན་པོ་ཡིན་ན་ཁྱོད་རང་ཚོ་མི་3000་ལ་ཐོབ་ཐང་འཕྲོག་སོང་ལབ་འདི་སྒང་ལ། འདི་གནད་འགག་ཆེན་པོ་འདི་ལ་ཁོ་རང་ཚོ་གིས་རྒྱབ་རྒྱག་ཡོང་འདི་སྒང་ལ། འདི་དངོས་གནས་ གནད་འགག་ཆེན་པོ་དེ་བརྡ་ལན་དེ་དངོས་གནས་རྒྱ་མི་ལ་ཁོ་རང་ཚོ་གིས་སྤྲད་ཀྱི་ཡོད་རེད་ད། ཁོ་རང་ཚོ་གིས་ཁི་ཅི་རི་བཟོས་བཟོས་ནས་རྒྱ་མི་ཨ་ཞང་ལ་ཕུལ་ག་འགྲོ་གི་ཡོད་རེད། ཧ་གོ་སོང་ཨ། དེ་དེ་ང་རང་ཚོ་དམངས་གཙོ་འཕྲོག་པ་རེད། ང་རང་ཚོ་འདྲ་མཉམ་བྱུང་ཡོད་མ་རེད། དེ་དངོས་གནས་བསམ་བློ་བཏང་དགོས་ཀྱི་ཡོད་རེད་ད། དེ་ད་ག་པ་ག་མ་རེད་ད། དེ་ཧ་ལས་པའི་གནད་འགག་ཆེན་པོ་རེད། ཨོ་ཀེ། ད་ག་རང་ཡིན། ཐུགས་རྗེ་ཆེ།